ང་ཚོས་དབུ་མ་ཤེས་རབ་ལ་འཇུག་པའི་འགྲེལ་བ་ཚིག་དོན་རབ་གསལ་བཤད་བསྡད་པ་དེ་ཉིད་དེ་ནི་ཁ་རྩང་ཡིན་ཆོས་དེ་ཉིད་ལ་ཐོག་མར་དགེ་བ་ཀླད་ཀྱི་དོན་ད་དེ་ཚ་ནི་བཤད་པར་དམ་བཅའ་དེ་བཤད་ཡིན་པ། ད་བཤད་པར་དམ་བཅའ་གི་ཚིག་དངོས་གནས་ཁོ་རང་གི་འགྲེལ་བ་དེ་དེ་ནི་བདེན་པ་གཉིས་ཕྱིན་ཅི་མ་ལོག་པར་བསྟན་པ་ཟེར་དེ་ཟེར་དེ་ནི་རེད། འདིའི་སྐབས་སུ་ཡང་ཁ་རྩང་ང་ཚོ་དུས་ཚོད་ཐོག་ནས་མགྱོགས་ཚད་འདྲ་ཟེར་མ་གཏོང་ཞེན་ད་དེ་གི་བདེན་པ་གཉིས་ཕྱིན་ཅི་མ་ལོག་པ་ཟེར་དུས་དེ་ནི་ཀུན་རྫོབ་ཀྱི་བདེན་པ་དེ་སྒྱུ་མ་ལྟ་བུ་ད་དེ་དངོས་ཡོད་གནས་ཚུལ་རེད། ང་ཚོ་སེམས་ཅན་དེ་ཚོའི་སྡུག་བསྔལ་དང་དཀའ་ལས་མང་པོ་ཞིག་དེ་ནི་ཀུན་རྫོབ་ཀྱི་བདེན་པ་གཉིས་ཀྱི་དོན་དེ་ཡག་པོ་ཞིག་མ་ཤེས་ནས་དེའི་དཀའ་ངལ་འཕྲད་འདུག་རོ། དེ་ཚེ་སྙིང་རྗེ་ཕ་མ་འདྲ་བོ་ཡིན་ན་ཡང་སྤུ་གུ་ཤི་འགྲོ་ནས་དེ་ནི་དེ་སྡུག་བསྔལ་དང་སེམས་སྡུག་དཀའ་ངལ་སྤྲང་མོ་ཞིག་འདུག་བ། དེ་ག་ནང་བཞིན་ཡང་སྤུ་གུ་ད་ཡག་ག་དེ་ཚོ་རེད་ད། ཡང་སྤུ་གུ་སྡུག་ག་དེ་ཚོ་ཕ་མ་ཤི་རོགས་ཟེར་དུས་དགའ་གོ་རེད། ཡག་ག་དེ་ཚོ་ཕ་མ་ཤི་འགྲོ་དུས་ཡང་སྡུག་བསྔལ་འདྲ་བྱེད་ཀྱི་འདུག་བ། ཨོ་དེ་ཚོ་ཚང་མ་ཀུན་རྫོབ་བདེན་པའི་གི་གནས་སྟངས་སྒྱུ་མ་ལྟ་བུ་ཡིན་པ་ད་ཧ་མ་གོ་ནས་དེའི་བཟོ་འདུག་ཡོད་རེད་ཟེར་ཨ། རེད། ད་ནི་འཁོར་བ་ལ་འཁྱམས་སའི་གི་རྒྱུ་དེ་དག་ད་དོན་དམ་བདེན་པ་མ་ཤེས་ནས་ར། དེ་འདུག་ཀུན་རྫོབ་ཀྱི་ཆོས་འདི་དག་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་ལ་མཐོང་བ་ཡིན་ན། དེ་ནི་ཞེན་པ་དང་བྲལ་འགྲོ་གི་ཡོད་རེད། མཐོང་བ་ཡིན་ནི་ཟེར་མ་རེད་ད། ཁོ་རང་དངོས་ཡོད་གནས་ཚུལ་དེ་ཆགས་བསྡད་དེ་རེད། ད་གནས་ཚུལ་དེ་མཐོང་བ་སྐད་ཆ་ར། ང་ཚོས་ཅིག་སྐད་ཆ་ཕར་བཤད་བསྡད་པའི་གནས་སྐབས་སུ་ལ་དེ་ནི། ཁོ་རང་གི་གནས་ཚུལ་དེ་དེ་མེད་ན་ང་ཚོས་ལྟ་བ་དེ་འདྲ་བཟོས་བཞག་ན་ཕན་ཐོགས་པ་འདྲ་བོ་ཞིག་གོ་འགྲོ་གི་རེད། དེ་ལྟ་མ་རེད་ད། ཁོ་རང་གི་དངོས་ཡོད་གནས་ཚུལ་དེ་རྫུན་མ་དེ་འདྲ་ཆགས་བསྡད་ཡོད་རེད། དེ་འཇུག་པ་གྲུ་ཤན་ནང་ལ་དེ་ནས་འཇུག་པ་གྲུ་ཤན་མར་དུ་ནོར་སོང་། འཇུག་པ་རབ་འབྲེལ་གྱི་ནང་ལོགས་ལ་ཟླ་བ་གྲགས་པ་གི་བདེན་གཉིས་ཀྱི་ཁ་ཐོག་དེ་ཚོ་ལ་དཔེ་བླངས་ནས་བཤད་འདུག་ག། དེ་ནས་སངས་རྒྱས་ཀྱི་གསུང་དེ་ཚོ་དེ་ནས་ཨིནྡྲ་ནཱི་ལ་ནས་གཅིག་གི་ཞར་བ་འདྲ་བོ་དང་ཧ་མ་གོ་ནས་དེ་ནས་བློ་གྲོས་ཀྱི་དེ་ནས་བུམ་པ་ལྟ་བུ་དེ་རྡོ་ལ་བརྡབས་ནས་བཅག་ཤོག་གི་རེད་ཟེར་ནས་དེ་འདྲ་དཔེ་འདྲ་བླངས་ནས་བཤད་ཡོད་བ། དེ་དུས་དེ་ནས་བདེན་དངོས་སུ་གྲུབ་པ་མེད་པ་རེད། བདེན་དངོས་སུ་འཛིན་པ་དེ་ཕྱིན་ཅི་ལོག་པ་ཆགས་བསྡད་ཡོད་རེད། དེ་ཡིན་དུས། དེ་ནས་དབུ་མ་རྩ་བ་ཤེས་རབ་ཀྱི་གནས་སྐབས་སུ་ལ་ཀུན་རྫོབ་བདེན་པའི་གནས་སྐབས་སུ་ལ་དེ་ནས་དཔེ་གཅིག་ཏུ་ཟེར་ར། ཀུན་རྫོབ་བདེན་པའི་གནས་སྐབས་སུ་ལ་དེ་ནས་ཆོས་ཐམས་ཅད་ད་སྒྱུ་མ་དང་རྨི་ལམ་ལྟ་བུ་མ་གཏོགས་བདེན་དངོས་སུ་མེད་པ། ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུ་དེ་ནས་མ་གཏོགས་བདེན་དངོས་སུ་མེད་ཡ་གཏན་ལ་འབེབས་བྱེད་ཀྱི་དབུ་མའི་རིགས་པ་ཟེར་ན་ཡིན་འདྲ། འཕགས་པ་ཀླུ་སྒྲུབ་ཀྱི་གསུང་གི་ནང་ལོགས་ནས་སྟོང་ཉིད་70་པ་རེད་ཟེར་ཡ། སྟོང་ཉིད་70་པ་ནང་ལོགས་ལ་ཆོས་ཐམས་ཅད་སྒྱུ་མ་ལྟ་བུ་མ་གཏོགས་མེད་པ། ཀུན་རྫོབ་ཀྱི་ཆོས་ཐམས་ཅད་གཏན་ལ་ཕབ། ད་ལྟ་རྒྱས་པ་ད་ང་ཚོ་དེ་ན་ཡོད་འདུག་སྟེ། དེ་ནས་རྩ་བ་ཤེས་རབ་ནང་ནས་ཡང་གཏན་ལ་ཕབ་རེད་དེ། དེ་ནས་དོན་དངོས་པོའི་གནས་ལུགས་ལ་དེ་ནས་མཐའ་བྲལ་ཟེར་ཡག་དེ་ཆགས་འགྲོ་གི་རེད། དོན་དམ་བདེན་པ། དོན་དམ་བདེན་པ་ཟེར་ཡག་དེ། དོན་དམ་བདེན་པ་ཟེར་ཡག་དེ་གང་ཆགས་འགྲོ་གི་རེད་ཟེར་དུས་ད་ལྟ་ང་ཚོའི་གི་ད་ལྟ་སྣང་བ་འདི་དག་ཐམས་ཅད་གཉིས་སྣང་རེད། ད་ལྟ་མ་རེད། ད་ཀུན་རྫོབ་བདེན་པ་གཅིག་ལྷག་འདུག་དེ་ཡིན་དུས་ཀུན་རྫོབ་ཀྱི་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རེད་མ་གཏོགས་དེ་ལས་ལྷག་མ་ལུས་ས་ཞིག་ཡོད་མ་རེད་ད། ལྷག་མ་ལུས་ས་ཞིག་ཡོད་མ་རེད། དཔེར་ན་ང་རྫུན་མ་ཡིན་ལ་ཁྱེད་ཚོ་བདེན་པ་ཡིན་པ་དང་། ཁྱེད་ཚོ་རྫུན་མ་ཡིན་ལ་ང་བདེན་པ་ཡིན་པ་ལྟ་བུ་དང་། སྲིད་པ་ཁམས་གསུམ་འཁོར་བ་དེ་རྫུན་མ་ཡིན་ལ་ཞི་བ་མྱང་འདས་དེ་བདེན་པ་ཡིན་པ་འདྲ་བོ་མ་རེད་ད། གཟུགས་ནས་རྣམ་མཁྱེན་གྱི་བར་དུ་ཤེས་བྱའི་ཆོས་གང་ཡང་དེ་ནི་ལྷག་མ་ལུས་ཡ་ཡོད་མ་རེད། ཚང་མ་དེ་ནི་སྒྱུ་མ་ལྟ་བུ་རེད། རྫུན་སྣང་རེད། སྲིད་ཞི་གཉིས་པོ་དེ་ལྟོས་ནས་བཏགས་པ་ར། འཁོར་བ་འཁྲུལ་པ་རེད་ལབ་དུས་མྱང་འདས་མ་འཁྲུལ་བ་རེད་ཟེར་ནས་ལྟོས་ནས་བཏགས་པ་རེད། དེ་རེད། འཁོར་བ་མ་གྲུབ་ན་མྱང་འདས་ཟེར་ཡ་དེ་གྲུབ་གོ་མ་རེད། དེ་ནི་ལྷག་མ་ལུས་པ་ཡོད་མ་རེད། གལ་སྲིད་ལྷག་མ་ལུས་ས་ཞིག་ལྷག་ཡོང་བ་ཡིན་ན་ད་དེ་ནོར་འཁྲུལ་བྱ་བ་རེད། དེ་རེད། དེ་ནས་དོན་དམ་གཏན་ལ་ཕབ་པ་ཁ་གཞིར་བཞག་ཟེར་ནས་བཤད་པའི་སྐབས་སུ་དེ་ནས་ལྷག་མ་ལུས་པ་དེ་དངོས་སྣང་བ་དེ་ཚོ་རེད་བ། དངོས་པོར་སྣང་བ་ཟེར། སེམས་ཙམ་པ་སེམས་བྱུང་དེ་ཐད་དེ་ཡ་དེ་རེད་བ། དེ་ཡ་རེད། དེ་ནས་དབུ་མ་ཐལ་འགྱུར་པས་རང་རྒྱུད་པ་མང་པོ་དགག་བསྡད་ཡ་དེ་ཡང་ད་མདོར་ན་སྒྱུ་མ་ལྟ་བུ་ཞིག་རང་ལུགས་ལ་འཛིན་ཡག་གི་བཟུང་འདུག་ར། ལྷག་མ་ལུས་ར། དེའི་ནོར་འཁྲུལ་རེད་འདུག་ལབ་དགོས་རེད། དེ་རེད། དེ་དུས་དེ་ནི་ལྷག་མ་ལུས་ས་ཞིག་རྩ་བ་ནས་ཡོད་མ་རེད། ཚང་མ་སྒྱུ་མ་ལྟ་བུ་ཆགས་བསྡད་རེད། དེ་ནས་དོན་དམ་བདེན་པའི་གནས་སྐབས་སུ་ལ་ད་ལྟ་དེ་ད་ལྟ་ང་ཚོས་གི་ད་འདི་ང་ཚོས་ལུང་རིགས་པ་སྤྲང་མོ་མ་འཕངས་ན་འགྲིག་གོ་རེད། འདི་གི་གཉིས་སུ་སྣང་བ་ཡོངས་རྫོགས་འཁྲུལ་སྣང་རེད་བ། ཤེར་ཕྱིན་མངོན་རྟོགས་རྒྱན་གྱི་འགྲེལ་བ་དེ་ནི་རྗེ་བཙུན་ངལ་གསོའི་ནང་ལོགས་ཡོད་བ། གཉིས་སྣང་གི་ཤེས་པ་ཡིན་ན་སྤང་བྱ་ཡིན་པས་ཁྱབ་པ་ཡོད་རེད་གསུངས། དེ་འདྲ་ཞིག་ཡོད་ད་ར། གཉིས་སྣང་གི་ཤེས་པ་ཡིན་ན་སྤང་བྱ་ཡོད་པས་ཁྱབ་པ་ཡོད་ཟེར། ད་མ་མཐོ་ག་བ་ལ་ཡོད་དྲན་མ་སོང་དུ། གང་ལྟར་ཤེར་ཕྱིན་མངོན་རྟོགས་རྒྱན་གྱི་འགྲེལ་བ་དེ་ནི་རྗེ་བཙུན་ངལ་གསོའི་ནང་ན་ཡོད་རེད། དེ་རེད་ད། ད་དེ་ཡིན་དུས་དེ་ནི་གཉིས་སུ་སྣང་བ། ད་གཉིས་སུ་སྣང་བ་དེ་རེད། ད་དངོས་གནས་ཡང་དག་གི་ལྟ་བ་ཟེར་ན་ཡང་འདྲ། ང་ཚོས་ཡེ་ཤེས་ཟེར། བོད་པ་གིས་ད་ཡེ་ཤེས་ཟེར་བའི་མིང་བཏགས་འདུག་ར། དེའི་གི་གནས་སྟངས་མཐོང་ཡོང་པའི་གནས་སྐབས་སུ་ལ་ཡང་དེ་ལས་འདས་ཟེར་ན་ཡང་འདྲ། གཉིས་སྣང་བྲལ་འགྲོ་ཡག་གི་ཤེས་པ་དེ་རེད་བ། གཉིས་སུ་སྣང་བའི་ཤེས་པ་དེ་བྲལ་དགོས་གོ་རེད། དེ་རེད་མ་གཏོགས་ང་ཚོས་གི་མཐའ་བྲལ་གི་ལྟ་བ་ཡིན་དང་མིན་དང་ཟེར་ནས་ཅིག་སྐད་ཆ་འདྲ་ཅིག་བཤད་འདུག་དགོས་ཡོད། རོགས་པ་འདི་ཕན་འདུག་དགོས་ཡོད། དངོས་གནས་ཟེར་ན་དེ་དགོས་གོ་མ་རེད། དེ་རེད། འདི་གི་གཉིས་སུ་སྣང་བ་ཡོངས་རྫོགས་འཁོར་བའི་འཁྲུལ་སྣང་རེད། གཉིས་སུ་སྣང་བ་དེ་ནུབ་ཚར་བ་དེ་ནས་བཟུང་སྟེ་དེ་ནས་ཡོད་པ་དང་མེད་པ་ཟེར་ཡག་གི་སྤྲོས་པའི་མཐའ། སྤྲོས་པ་དེ་ནས་མཐའ་བཞི་དང་། དེ་ནས་གང་ཟེར་གོ་དེ་ནས་མཐའ་བཞི་དང་སྤྲོས་པ་བརྒྱད་དང་སྒྲོ་འདོགས་32་ཟེར་ཅིག་མཐའ་བྲལ་གྱི་གཏན་ལ་འབེབས་དུས་བཤད་བསྡད་ཡོད། དེ་ནས་ད་དེ་ནས་གང་ཡང་གནས་ཡ་ཡོད་མ་རེད། དེ་རེད་ད། ཁོ་ད་ལྟ་ཡོད་པ་འཛིན་དུས་ཡང་གཉིས་སྣང་ཤེས་པ་ར། མེད་པ་འཛིན་ན་ཡང་གཉིས་སྣང་གི་ཤེས་པ་ར་བ། ཡོད་མེད་གཉིས་ཀ་འཛིན་ན་ཡང་གཉིས་སྣང་གི་ཤེས་པ་ར་བ། གཉིས་ཀ་མ་ཡིན་པ་ཞིག་འཛིན་ན་ཡང་གཉིས་སྣང་གི་ཤེས་པ་ར་བ། ཚང་མ་གཉིས་སྣང་ལས་མ་འདས་པ་རེད། སྤྱིར་གཉིས་སྣང་ཟེར་ཡ་དེ་ནུབ་ཚར་བའི་གནས་སྐབས་སུ་ལ་སྤྲོས་པ་གང་ཡང་བརླག་གི་མ་རེད། བརླག་གི་མ་རེད། དེ་རེད་ད། ད་ང་ཚོས་དུས་རྒྱུན་གྱི་སྟོང་ཉིད་གཏན་ལ་ཕབ་པ་གི་གཞུང་དེ་ཚོའི་ནང་ལོགས་ནས་བཤད་བསྡད་པའི་སྐབས་སུ་ནི། དེ་ནི་གང་ཡང་མཐོང་ས་ཡོད་མ་རེད་ཟེར་ནས་བཤད་འདུག་འདུག་བ། ད་ལྟ་འདིའི་ཞབས་ནས་ལུང་ཁ་ཤས་ནང་ན་སླེབས་གི་འདུག་ལ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ལབ་ནས་དེ་ནི་མ་མཐོང་བ་ཉིད་དེ་མཐོང་བ་ཤིན་ཏུ་ཟབ་པ་མདོ་ལས་གསུངས། ཇོ་བོ་རྗེ་ཡིན་ན་ཡེ་ཤེས་སྙིང་པོ་ཡིན་ན་དྲན་མ་སོང་། ད་གང་ལྟར་ཅིག་ནང་ལ་ཡོད་ནི་ཡོད་རེད། ད་ཡེ་ཤེས་སྙིང་པོ་ཡིན་ས་ཡོད། ཡང་དང་པོ་ཇོ་བོ་རྗེ་ཡིན་ན་ཤར་སོང་། རྗེས་མ་ཡེ་ཤེས་སྙིང་པོ་ཡིན་ས་རེད། དེ་འདྲ་ཞེས་གསུངས་ཤིག་ཡོད་རེད། ཤིན་ཏུ་ཟབ་པ་མདོ་ལས་གསུངས་སོ། ད་དེ་ཟེར་ནས་བཤད་ཤིག་ད་ལེ། ད་ནི་ད་ལྟ་ཡང་གཅིག་འདི་ཡོད་བ། ད་ལྟ་དེ་ནི་ད་ང་ཚོས་བརྒྱུད་པ་ཟེར་ན་ད་འདི་ཟབ་མོ་ལྟ་བ་གི་མི་ཤེས་པ་མ་རེད། ད་གཙོ་བོ་རྒྱ་ཆེན་སྤྱོད་པས་ཤེས། དེའི་ནང་ལོགས་ནས་ད་ལྟ་ང་ཚོས་མ་མཐོང་བ་ཉིད་དེ་མཐོང་བ་ཚོ་མཐོང་བ་མེད་པ་དེ་མཐོང་བ་དམ་པ་རེད་ཟེར་བཤད་བསྡད་ཡ་དེ། བཀའ་འཁོར་ལོ་བར་པ་གི་བསྟན་དོན་རེད་བ། བཀའ་འཁོར་ལོ་བར་པ་གི་བསྟན་དོན་རེད་ད། དེ་ནས་དེའི་གི་ད་ཕ་དེ་བ་དེ་ནས་འོད་གསལ་བ་ཡིན་ན་གཅིག་མཐོང་ཡ་ཡོད་རེད་ཟེར་ཡ་ད་བཀའ་འཁོར་ལོ་དང་པོ་ཐ་མ་གི་བཤད་པ་རེད་འདུག་བ། བཀའ་འཁོར་ལོ་ཐ་མ་གི་བཤད་པ་དེ་རེད་འདུག་དེ་ཡིན་དུས་ད་ག་འདྲ་ཡོད་ང་ཚོས་ཧ་གོ་གོ་མ་རེད། དེ་རེད། གང་ཡིན་ཟེར་ན་དེ་ནས་ད་ཧ་གོ་ས་མ་ད་མཚམས་མཚམས་མ་ཟེར་ཡ་ད་ལ་ཧམ་པ་སྤྲང་མོ་ཅིག་སྤྲང་མོ་ཅིག་འདུག་བ། དེ་རེད། གང་ཡིན་ཟེར་དུས་སོ་སོ་ལ་གཉིས་སྣང་གི་ཤེས་པ་དེ་ནས་གྲ་མ་ཆག་གྲུ་མ་ཞིག་ཟོར་མ་ཉམས་མེད་ནས་ཁྱེད་སོང་ཁྲིད་ཡག་ཏུ་སོང་ནས་བྲིས་འདུག་བ། དཔེ་དངོས་འཛིན་ཤུགས་ཆེ་ཐག་ཆོད་ཡོད་དུས་ད་དུང་སངས་རྒྱས་ཀྱི་ཡེ་ཤེས་ཀྱི་མཁྱེན་སྟངས་འདི་འདྲ་ཞིག་མཁྱེན་གྱི་རེད། སངས་རྒྱས་ལ་ཡེ་ཤེས་ཡོད་རེད་མ་རེད་ཟེར་ནས་བརྟག་དཔྱད་བྱས་ནས་བསྡད་འདུག་རང་པ་དེ་ཚོ། ཧམ་པ་འདྲ་ཚ་ཐག་ཆོད་ར་མ་གཏོགས་ང་ཚོས་ཀྱི་དངོས་གནས་བློ་ཤེས་པ་གི་ནུས་པ་ལ་ཅིག་ལྟ་གྱིན་ན་ག་འདྲ་གི་ནུས་པ་སྤྲང་མོ་དམན་པ་སྤྲང་མོ་རེད་བ། ང་ཚོས་མེད་ང་ཚོ་ལ་ཚུར་རོལ་མཐོང་བ་ལབ་རེད། མཐོང་བྱེད་ཀྱི་ནུས་པ་དེ་ག་འདྲ་ཟེར་ན་དབང་པོ་ལྔ་དེ་རེད་བ། འདི་གཅིག་པུ་མཐོང་ངོ་རེད་ད། འདི་གཅིག་པུ་མཐོང་ངོ་རེད། དེའི་གནས་སྐབས་སུ་ལ་དེ་ནས་མིག་འདི་ཚོའི་ནང་ལོགས་ནས་ནུས་པ་ཆེ་ཤོས་དེ་མིག་རེད་བ། མིག་རེད། མིག་ནུས་པ་ཆེ་ཡ་རེད། དཔེར་ན་ད་ང་ཚོའི་ཁ་ལ་འགྲེལ་བཤད་རྒྱག་དགོས་ན་ཚིག་ཁ་ཤས་མ་གཏོགས་རྒྱག་ཡ་ཡོད་མ་རེད་ད། ཡིན་ནའི་ཁ་གི་བཟོ་ལྟ་དང་རི་མོ་དེ་རྩ་བ་ཉིད་ནས་འདྲ་གི་མ་རེད། ཡང་མི་འདྲ་བ་མིག་གིས་ཏག་ཏག་མཐོང་ཐུབ་གི་རེད་གོ། མིག་གིས་མཐོང་ཐུབ་གི་རེད། ཡིན་ནའི་ཁ་གི་འགྲེལ་བཤད་རྒྱག་ཡ་དང་རི་མོ་འབྲི་ཡ་དང་འདི་གཅིག་གིས་བྱེད་ཐུབ་གི་མ་རེད་གོ། དེ་རེད། མིག་དེ་ནུས་པ་ཆེ་ཤོས་རེད། ཡིན་ན་ཡང་མིག་གི་ནུས་པ་ཆེ་ཤོས་རེད་དེ་མིག་ལས་ངན་ཟེར་ཡ་དེ་ལ་ནུས་པ་གང་གང་ཡོད་མ་རེད། དེ་རེད། ད་ནུས་པ་ཡོད་ས་མ་རེད། ཅིག་ད་ང་ཚོ་ངོ་མ། དེ་ནས་ལུང་དུ་འཕེན་དུས་ང་ཚོ་མིག་དང་རྣ་བ་སྣ་ཡང་ཚད་མ་མིན། ལྕེ་དང་ལུས་དང་ཡིད་ཀྱང་ཚད་མ་མིན་ཅིག་ཟེར་ནས་ཏིང་འཛིན་རྒྱག་གི་འདུག་དུ་འཕེན་དེ་ར། ད་ལུང་ཙམ་མ་ཡིན་པ་མངོན་སུམ་དུ་བསྟན་གྱི་འདུག་སྔོན་མ་ང་ཚོ་དེ་ནས་ཚན་རིག་ཟབ་སྦྱོང་འགྲོ་བསྡད་པའི་འདི་སྐབས་སུ་དགེ་རྒན་དེ་གིས་རི་མོ་སྒོར་སྒོར་གཉིས་འདུག་དངོས་གནས་རི་མོ་སྒོར་སྒོར་གཉིས། ལྐོག་ཚོས་ལབ་གི་འདུག་དེ་ནས་ག་རེ་བྱེད་ཀྱི་འདུག་ལབ་སོང་། རི་མོ་གཅིག་བྱས་འདུག་དེ་ནས་ང་ཚོ་ད་བརྒྱ་ཆ་མང་ཆེ་བ་གི་རི་མོ་ད་གཡས་གཡོན་ག་རེ་ཡིན་ན་གཅིག་དེ་ཆེ་གི་འདུག་གཅིག་ཆུང་ཡིན་ལབ་རེད། ཡིན་ན་ཡང་དགེ་བཤེས་གཅིག་ཚེ་ག་ལ་ཡིན་ན་གཉིས་ཡིན་ན་གཅིག་གི་གཅིག་ཆེ་ཆུང་འདུག་ལབ་སོང་། གང་ཟེར་ན་ཁོས་མངོན་སུམ་མིག་གིས་མཐོང་རྒྱུ་རེད་མི་འདུག་ད། ཚོད་དཔག་ཟེར་ནས་ཁོས་ལབ་སྟངས་ཟེར་དེ་ཏན་ཏན་ཆེ་ཆུང་ཡོད་ས་མ་རེད་ཟེར་ནས་རིག་པ་བཏང་ནས་ཁོས་ལབ་རྒྱུ་རེད་འདུག་པ། དང་མིག་གིས་དངོས་གནས་མཐོང་རྒྱུ་རེད་མི་འདུག་ད་དེ་རེད། ད་དེ་འདྲ་ཟེར་ད་ང་ཚོ་ཚང་མས་ཆེ་ཆུང་ཡོད་རེད་ལབ་རེད། ད་དངོས་གནས་ཤོག་གུ་ཕར་ནང་ཚུར་ནང་ཟེར་གཅིག་བསྒྲིགས་ཡོང་པ་གནས་སྐབས་སུ་ཆེ་ཆུང་གཅིག་པ་གཅིག་རྐྱང་། ཀམ་པུ་ཊར་གཅིག་གི་ནང་ནས་གཏོང་རྒྱུ་རེད་འདུག་ཆེ་ཆུང་གཅིག་པ་གཅིག་རྐྱང་རེད། དེ་རེད། ཡིན་ནའི་མིག་ལས་ངན་དེ་འདྲ་ཞིག་འཕྲོ་འགྲོ་ཡ་དེ། གཅིག་དེ་རི་མོ་དབུ་མ་གི་རི་མོ་སྒོར་སྒོར་དེ་ཕྱི་ལོགས་དེ་གཉིས་ལ་རི་མོ་དེ་ལས་ཆེ་ཙམ་གི་བསྐོར་འདུག་བ། དེ་ཆེ་ཙམ་བསྐོར་ཡོང་པ་གནས་སྐབས་སུ་ལ་དེ་ལས་བལྟས་ན་ཁོ་ཆུང་ཆུང་མཐོང་འགྲོ་གི་ཡོད་རེད་བ། དབུ་དེ། ཅེ་རི་མོ་ད་ལྟ་ང་ཚོས་ཁོ་དེ་ནས་ཆེ་གི་འདུག་ཟེར་བསྡད་ཡ་དེ་དེ་ཡོང་ནས་ཁོ་ལས་ཆུང་ཙམ་གི་རི་མོ་སྒོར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 ་གི་བསྐོར་བཞིན་འདུག་བ། དེ་ལ་ལྟ་དུས་ཁོ་ཆེན་པོ་མཐོང་འགྲོ་གི་ཡོད་རེད་པ། ལྟ་དུས་དངོས་གནས་མངོན་སུམ་འདྲ་པོ་འདུག་ད། ཅ་ཅ་ཅ་ལྟ་བུ་མངོན་སུམ་ནང་བཞིན་ཞིག་འདུག་ཡིན་ན་ཡང་ཤོག་གུ་ཕར་ནང་ཚུར་ནང་རི་མོ་བསྒྲིགས་ཡོང་པ་ནི་ག་ཚོད་ཆེ་ཆུང་གཅིག་པ་གཅིག་རྐྱང་རེད་འདུག་དེ་རེད། ན་དེ་ཡིན་དུས་མིག་ལ་དེ་འདྲ་གཅིག་ཡོད་རེད། དེ་ནས་ད་ལྟ་ངས་རྟག་པར་ལབ་བསྡད་ཡོད་རེད། ཁྱེད་ཚོ་ལ་ལབ་ཡོད་མེད་གང་ཤེས་ཧ་གོ་མི་འདུག་ཁ་ཤས་ཤིག་ལབ་ཡོད་ས་རེད། ཁ་ཤས་ད་ཅག་ལབ་ཡོད་ས་མ་རེད། དེའི་གནས་སྐབས་སུ་ལ་དེ་ནས་རྫས་ཤིག་ཡོད་རེད། ཁོ་ཚོས་ལབ་སོང་། རྫས་ཤིག་ཡོད་རེད། དེའི་གི་རྫས་དེ་དེ་ནས་ང་ཚོས་དེ་ནས་རོ་ལ་དབྱེ་བའི་གནས་སྐབས་སུ་ལ་མངར་ཆ་ཁ་ཚ་ལན་ཚྭ་ཀ་ དེ་ནས་རོགས་ལ་གྲོགས་ཐམ་པ་ཡིན་ན་ཡོད་རེད་ཟེར་ཅེས་བཤད་འདུག་གོ། ད་དེ་སུ་ཡིན་ཁྱོན་ནས་ཧ་གོ་གོ་མ་རེད། སུ་གཅིག་གིས་ཧ་གོ་གོ་མ་རེད། ཧ་གོ་གོ་མ་རེད་ལབ་སོང་། ད་ང་ཚོ་གཏན་ལ་ཕབ་དུས་དཔེར་ན་ཁག་ཏི་ཡིན་ན་གཅིག་ལ་བོད་སྐད་ལ་དེ་སྲན་མའི་རེད་ལབ་གི་འདུག་བ། ཁ་ལག་ཟ་ཡ་འདུག་བ། དེ་ཁག་ཏི་དེ་རེད་ཟེར། བུ་རམ་མངར་མོ་རེད་ཟེར་བ་ང་ཚོ་ཚང་མ་གཏན་འཁེལ་ཡོང་གི་རེད་བ། ཡོངས་རྫོགས་གཏན་འཁེལ་སོང་ཡོང་གི་རེད། གལ་སྲིད་དེ་འདྲ་ཧ་མ་གོ་མཁན་གྱི་མི་ཞིག་ཡོད་ན་དེ་སྨྱོན་པ་འདྲ་བོ་ལྐུགས་པ་འདྲ་བོ་ཡང་ན་རྩ་མ་ཚང་རྒྱུ་ལ་ང་ཚོ་བརྩི་ཤོག་རེད་བ། གང་ནས་ཟེར་ན་ག་རེ་བདེན་པ་ཡིན་ཅེས་དཔང་རྟགས་ཡོད་མ་རེད། ད་ཡིན་ནའི་མི་མང་ཉུང་ཏོག་སྟོབས་ཤུགས་ཆེ་ཆུང་ཏོག་དེ་འདྲ་བཟོ་ཤོག་རེད་བ། དེ་མ་གཏོགས། དེ་འདྲའི་སྟེང་བ་དེ་ད་ལྟ་དེ་རྩ་བ་ནས་སེལ་ཐུབ་ཀྱི་མ་རེད་ལབ་སོང་། དེ་ནས་ཁོ་ཚོ་མཛད་བཞིན་འདུག་དེ་ལྷེབ་ལྷེབ་ཞིག་གི་མགོ་ལ་གཅིག་བཀོག་ནས་ད་གཅིག་པ་གཅིག་རྐྱང་བརྐུས་ཡོད་རེད། ད་ང་ཚོ་སྤྲད་སོང་དེ་རེད། ང་ཚོ་ལ་སྤྲད་པའི་གནས་སྐབས་སུ་ལ་ཁ་ཤས་ཀྱིས་ནི་མངར་མོ་འདུག་ལབ་བསྡད་ཀྱི་འདུག་ཅིག་མངར་མོ་འདུག་ལབ་འདུག་ཁ་ཤས་ཀྱིས་ནི་ཁག་ཏི་རེད་འདུག་ལབ་འདུག་ང་ལ་ནི་བྲོ་བ་ཅི་ག་མི་འདུག་མངར་མོ་ཡང་མི་འདུག་ཁག་ཏི་ཡང་མི་འདུག་གང་མི་འདུག་དེ་རེད། དེ་དངོས་གནས་མྱོང་གི་མི་འདུག་ངས་ལབ་ཡིན་ནས་ཁོ་ཚོས་ལབ་འདུག་ཁྱོད་ཅང་མི་མྱོང་བའི་གི་རྒྱུ་མཚན་དེ་ཁྱོད་རང་ན་ཚ་ཡོད་ས་རེད་ལ། ང་ནད་རོགས་བརྩི་གི་འདུག་ཁོ་ཚོའི་རོགས་པ་དེ་ཚོས་ཟེར་ནས་རྒྱག་མཁན་ཡོད་རེད་བ། ཁོ་ཚོ་ལ་ཁ་ཤས་མངར་མོ་འདུག་ཁ་ཤས་སྐྱུར་མོ་འདུག་མ་རེད་ད་ཁག་ཏི་འདུག་ལབ་སོང་། དེ་ང་ལ་གང་མི་འདུག་ལབ་དེ་ཁྱོད་ན་ཚ་ཡོད་ས་རེད་ལབ་སོང་། ད་དངོས་གནས་ག་ཚོད་བདེན་པ་ཡིན། དེ་ཁོ་ཚོ་དགེ་རྒན་དེ་ག་ལབ་འདུག་ད་མ་རེད་པ། ད་མི་དཔེ་མང་པོ་ལ་བཟོས་རེད། ཁ་ཤས་ལ་ནི་ཁག་ཏི་ཤར་རོ་རེད། ཁ་ཤས་ལ་ནི་མངར་མོ་ཤར་རོ་རེད། ཁ་ཤས་ལ་ནི་གང་ཡང་ཡོད་མ་རེད། དོན་དག་རྡོག་རྡོག་འདིའི་ག་དེ་ནི་རོགས་དེ་ག་རེ་ཡིན་པ་གཅིག་གིས་ཐག་ཆོད་གོ་མ་རེད་དེ་རེད་ད། རྒྱུ་མཚན་གཅིག་གིས་ཐག་ཆོད་གོ་ཡོད་མ་རེད་ཁོ་དེ་རེད། ད་དེ་འདི་ད་ང་ཚོ་མཐོང་ཟིན་དེ་ནུས་པ་དེ་ཚོ་རེད་ད། དེ་ཚོ་རེད་ད། དེ་ཚོ་རེད། དེ་ནས་དགྲ་ལ་ག་འདྲ་ཡོད་མེད་ཧ་གོ་ར། ང་གི་འདི་གཞས་དེ་ལ་ཤི་མ་ཤི་སྙན་པོ་འདུག་ལབ་དུས་སྐུ་མཁྱེན་དེ་བཏང་མ་ཡོང་དུས་དེ་ཨམ་ཅོག་ཚ་ཟིག་དེ་ད་གང་རེད་ཟེར་རོགས་པ་དེ་ཚོ་བཀའ་བཀྱོན་བཏང་འདུག་རོགས་པ་དེ་ཚོ་དཔེ་དགའ་ནས་གཞས་བཏང་འདུག་པ་གནས་སྐབས་སུ་ང་ནི་རྩིག་པ་ཟིན་ཕར་རོགས་དེ་ཕར་སྒོ་རྒྱག་མ་རྒྱག་གང་ཡིན་ན་བསམ། དེ་འདྲ་རེད་ད། དེ་འདུག་དེ་ཡིད་ཆེས་ཟེར་ད་ནུས་པ་གང་གང་ཡོད་མ་རེད། ང་ཚོ་དབང་པོ་རྣམ་པ་ལྔ་རེད། ད་དེ་ཡིན་དུས་དེ་ནས་གང་གང་ཐུབ་ཡོད་མ་རེད། ད་དེ་ལས་ང་ཚོ་གཉིས་སྣང་གི་ཤེས་པ་གི་ནུས་པ་ལ་དེ་ཚོ་ཚོ་ཡོད་རེད་བ། ད་དེ་ལས་འདས་རེད་བ། ད་ཆོས་ཉིད་ཀྱི་གནས་སྐབས་སུ་ད་ག་འདྲ་ཡོད་ཧ་གོ་གོ་མ་རེད། དེ་རེད་ད། དེ་ནས་གཙོ་བོ་དེ་ནས་བཀའ་འཁོར་ལོ་བར་པ་ནས་བཤད་པ་ནང་བཞིན་གང་ཡང་མཐོང་ཡ་མེད་པ་ཞིག་ཡིན་ན་གང་ཤེས། བཀའ་འཁོར་ལོ་ཐ་མ་ནས་བཤད་པ་ནང་བཞིན་ཅིག་འོད་གསལ་བ་ཡིན་ན་ཆོས་ཉིད་གསལ་བའི་ངོ་བོ་མཐོང་ནས་སུ་ཅིག་ཡོད་ན་གང་ཤེས། གང་ལྟར་འདས་ཚར་རེད་ད། ང་ཚོའི་ར་བ་ནས་ཡོངས་རྫོགས་འདས་རེད། ག་ནས་སླེབས་འགྲོ་གི་ཡོད། གང་རེད་འགྲོ་གི་ཡོད། ང་ཚོ་ཧ་གོ་གོ་མ་རེད། གང་ཟེར་ན་དེའི་གི་གནས་སྟངས་ཁོ་རང་ནས་འདས་རེད་བ། དེའི་གི་ཕར་ནང་ལ་འགྲོ་ཆོག་རེད་དེ་རེད། འོ་དེ་ཡིན་དུས་ད་དེ་ལ་དེ་ནས་ད་འཛིན་པ་ཐམས་ཅད་དང་བྲལ་འགྲོ་ཡག་གི་ཁོ་རང་གནས་སྟངས་དེ་འདྲ་ཆགས་འདུག་ང་ཚོ་གཉིས་སྣང་ཡོངས་རྫོགས་དེ་འཁྲུལ་སྣང་རེད་བ། དེའི་གི་ང་ཚོ་ལ་གཉིས་སྣང་ཤེས་པ་མ་གཏོགས་ད་ལྟ་ཡོད་མ་རེད་བ། ད་དེ་ལས་འདས་རེད་བ། དེ་འདས་འགྲོ་དུས་དེ་ལས་འདས་སོང་བ་དེ་ཉིད་ལ་མིང་མཐའ་བྲལ་ཟེར་ནས་བཏགས་ར། ད་མཐོང་ཡ་ཡོད་ན་འདྲ། མེད་ན་ཁྱད་མཚར་ཅིག་ཡོད་ན་འདྲ། གང་ལྟར་ཧ་གོ་གོ་མ་རེད། དེ་ལས་འདས་སོང་། དེ་ཡང་དག་ག་ཟེར་ན་ཡང་འདྲ། དོན་དམ་བདེན་པའི་སྐད་ཆ་བཤད་དང་ར། ད་དེ་ད་ནས་སུན་འབྱིན་མ་ལོག་ཟེར། ད་དེ་དངོས་ཡོད་གནས་སྟངས་རེད། ད་ཡང་དེ་དངོས་གནས་རེད་མ་གཏོགས་པ་གི་དབུ་མ་པ་གི་ཁ་བདེ་བོ་དང་མཁས་པ་ཟེར་ནས་བཤད་བཞག་རྒྱུ་གི་སྐད་ཆ་གང་ཡང་མ་རེད། དངོས་ཡོད་གནས་ཚུལ་དེ་ཤེས་མ་ཤེས་གི་སྐད་ཆ་རེད་བ། དེ་འདྲའི་ཞིག་བཤད་བཞག་པ་དེ་ད་དེ་ལ་དེ་ནས་ཟབ་རྒྱས་གཉིས་ཀྱི་སྒོ་ནས་འཇུག་ཚུལ་རེ་བཤད། འདིའི་གི་ནང་ལོགས་ལ་ཟབ་པ་ཟེར་ཡ་དེ་ད་སྟོང་ཉིད་རེད། སྟོང་ཉིད་ཀྱི་སྐོར་དེ་དབུ་མའི་གཞུང་ནང་ནས་བཤད་འདུག་ཡོད་རེད། རྒྱ་ཆེ་བ་དེའི་ནང་ལོགས་ལ་འདི་གི་ས་ལམ་གྱི་རྣམ་གཞག་དེ་ཅི་མ་བཤད་ནས་བཤད་ཡ་འདུག་མ་གཏོགས་འདི་ནང་ན་ཞེ་དྲག་ཏུ་མི་འདུག་རྒྱ་ཆེ་བ་དེ་ཉིད་ལ་དེ་ནི་སྒོམ་པས་ཉམས་སུ་གི་ལེན་པའི་ཚུལ་དང་། ད་ནི་སྤྱོད་པས་སྤང་བླང་བྱ་བ་དང་། འབྲས་བུ་གཞན་དོན་བྱེད་པ། ད་དེ་ཚོ་གི་སྐོར་དེ་ཚོ་ཐམས་ཅད་ཡོད་རེད། དེ་ཚོ་གི་སྐོར་དེ་ཚོ་བཤད་གི་ཡིན་ཟེར། ཁ་སང་དེ་ནས་དོན་དག་རྡོག་རྡོག་དེ་རེད། ད་ལྟའི་དབུ་མ་ཤེས་རབ་ལ་འཇུག་པ་ཟེར་ཡ་དེའི་གི་འགྲེལ་བ་དེ་རེད་ད། ང་ཚོས་ད་ལྟ་ཁྲིད་བསྡད་ཡ་དེ་དབུ་མ་ཤེས་རབ་ལ་འཇུག་པ་ཟེར་ཡ་དེ་ཁྲིད་འདུག་ཡོད་རེད་ད། ཁ་སང་ཡང་ཁ་ཤས་ཅིག་གིས་དེ་ནས་མཁན་པོ་ཚུལ་ཁྲིམས་ཉི་མ་ལ་ཞུས་འདུག་དེ་ནས་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་གསར་བ་ཞིག་བྲིས་ནས་དེ་ཁྲིད་འདུག་ཟེར་ཞུས་བཞིན་འདུག་དེ་འདི་དབུ་མ་རྩ་བ་ཤེས་རབ་མ་རེད་ད། དབུ་མ་ཤེས་རབ་ལ་འཇུག་པ་ཟེར་ཡ་དེ་རེད། དེ་རེད། ད་འདི་དེ་ནས་བོད་ཡུལ་ལ་ད་ཁྲིད་མྱོང་ཡོད་མེད་ང་ཚོས་ཧ་གོ་མ་རེད། སྔོན་མ་ཁྲིད་མྱོང་རྒྱུ་རེད་མ་བསྒྱུར་དུས་གང་ཡོད་མེད་ཧ་གོ་མ་རེད། ད་ད་ལྟ་གནས་སྐབས་སུ་ལ་དེ་ནས་རྒྱ་འགྲེལ་གྱི་འགྲེལ་བ་ནི་མཐོང་ཡ་ཡོད་མ་རེད། བོད་འགྲེལ་གྱི་འགྲེལ་བ་ནི་མཐོང་ཡ་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་རྒྱལ་ཚབ་རིན་པོ་ཆེ་ང་ལ་བྲིས་ཤོག་ཟེར་བཀའ་གནང་སྟེ་ད་ངས་གཅིག་བྲིས་རེད། ད་ག་འདྲ་ཆགས་ཡོད་ཧ་གོ་མ་རེད། ཡིན་ནའི་འདི་གི་ཚིག་མང་པོ་ཞིག་ནི་འཇུག་འགྲེལ་གྲུ་ཤིང་ནང་ནས་ཚུར་བླངས་འབྱོར་ཟེར་རེ་རེ་བཞིན་དུ་ལབ་སོང་ང་། དེ་རེད། ད་འདི་ཚོའི་སྐོར་ལ་མཚམས་མཚམས་ལ་ཡོད་རེད། མཚམས་མཚམས་ལ་ཡོད་མ་རེད། གང་ཟེར་ན་འགྲེལ་བ་འབྲི་དགོས་རེད། འགྲེལ་བ་འབྲི་དགོས་དུས་འཇུག་འགྲེལ་གྲུ་ཤིང་ནང་ནས་ཚིག་ཇི་མ་ཇི་བཞིན་འཇུག་པ་རྩ་བ་དང་ཁོ་རང་གཉིས་མི་འདུག་དེ་ལེན་ཡ་ཡོད་ལེ་མེད་ལེ་ཆགས་ཀྱི་རེད་བ། དེ་རེད། ཡིན་ན་ཡང་ཏོག་ཙམ་ཡག་པོ་རེ་ཆགས་མེད་འགྲོ་བསམ་བསམ་འདྲ་བོ་རེད། ཚིག་གི་འགྲོ་སྟངས་དེ་ཚོ། དེ་ནས་མ་གཞི་རྐུ་མ་བརྒྱབ་ནི་དེ་འདྲ་མ་གཏོགས་ཡོད་མ་རེད། གང་འདུག་ཟེར་དུས་འདིའི་གི་དེ་ནས་ཚིག་གི་འགྲོ་སྟངས་དེ་ཚོ་ལ། དེ་ནས་མི་ལོ་300 400་སྔོན་ལ་མི་ཞིག་གིས་བྲིས་ཆོག་འདྲ་བོ་ཞིག་འདུག་ལབ་སོང་། ཚིག་སྦྱོར་འགྲོ་སྟངས། དེང་སང་གི་ཚིག་སྦྱོར་འགྲོ་སྟངས་ད་ཁྱོན་ནས་མེད་པ། དང་པོ་འདིའི་ནང་ལོགས་ལ་ཚིག་སྦྱོར་ཁ་ཤས་ཤིག་ཡོད་སྲིད་པ་རེད། དེ་རེད། ཡིན་ན་ཡང་ངས་འདི་བྲིས་ཚར་བའི་རྗེས་ཐོག་ལ་ང་རང་གི་ཆད་ལྷག་གང་རེད་འདུག་རྩ་བ་ནས་ཧ་གོ་གི་མི་འདུག་དེ་ནས་ང་རང་སྤུན་ཀྱག་ཡིན་བཤད་སྟབས་བདེ་བོ་འགྲོ་ཡོད་ལས། ད་ཁོ་རྣམ་རྟོག་ཚ་བོ་འགྲོ་ཡོད་དུས་ལིང་ཐོང་ལ་གཅིག་ལྟ་རོགས་གྱིས་ལ། ལིང་ཐོང་གི་གཅིག་བལྟས་ནས་ ཅེས་དགག་པ་མང་པོ་ཞིག་བརྒྱབ་ནས་བཏང་བཞིན་འདུག་དཔེ་མང་པོ་ཞིག་བརྒྱབ་ནས་བཏང་སོང་། ང་ལ་དེ་བཏང་སོང་། ཨོ་དེའི་གནས་སྐབས་སུ་ལ་ཚིག་ཁ་ཤས་བསྒྱུར་བཞག་པ་རེད། ཁོས་ལབ་གི་འདུག་ཚིག་དེ་ཚོ་ཕར་བསྒྱུར་བཞག་ན་ཡག་ས་རེད། ཚིག་རྙིང་པ་ལ་བསྒྱུར་ནས་མ་གཏོགས་གང་ཡིན་ཟེར་དུས་དེའི་ནང་ན་ནད་ཀྱི་ནང་ན་ཡུག་པོ་སྲིད་སྐྱོང་དུ་ཆགས་འདུག་ཟེར་ལབ་སོང་། དེ་ནས་བསྒྱུར་བཞག་པ་རེད། མང་པོ་ཞིག་བསྒྱུར་རེད། ཨོ་དེ་འདྲའི་འདི་རྙིང་པ་འདྲ་བོ་ཞིག་ཆགས་ཡོད་པའི་རེ་བ་རེད། ད་གང་ཡིན་ཧ་མ་གོ། ད་གང་ལྟར་དེ་ནི་བསྟན་པར་དམ་བཅའ་བའོ་ཟེར་ཟེར། ད་བཤད་པར་དམ་བཅའ་རེད། དེ་རེད། དེ་འདི་གི་དམ་བཅའ་དེ་བརྟན་པོ་དྲང་མོ་ཞིག་དགོས་འདུག་ང་ཚོ་ལས་ཀ་གང་འདྲ་ཞིག་བཟོས་པ་ཡིན་ནའི་དམ་བཅའ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནི་དམ་བཅའ་བརྟན་པོ་ཟེར་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་ང་ཚོས་གི་སྡོམ་པ་ཞུ་གི་ཡོད། དེ་ཚོ་ཚང་མ་དམ་བཅའ་རེད་ད། དེ་ནས་བདག་ཇི་སྲིད་འཚོ་བའི་བར་དུ་ཟེར་དུས་ནས་ང་མ་ཤི་གི་བར་དུ་ཟེར་ནས་ང་ཚོས་གི་དགེ་ཚུལ་སློང་སྡོམ་པ་ཞུ་གི་ཡོད། ད་འདོད་པ་ཡོད་ཀྱང་འདྲ་མེད་ཀྱང་འདྲ་ཞུ་གི་ཡོད། ཁྱེད་ཚོ་མང་པོ་ཞིག་ལ་རྒྱལ་ཚབ་རིན་པོ་ཆེས་གནང་ཡོད་ཀྱི་རེད། དེ་ནས་མང་ཆེ་ལ་ང་ཡོད་དུ་དེ་གྲས་ལ། ད་ང་ཚོས་དེ་རིང་ཞིག་གནང་གི་འདུག་ཡོད་ར། ད་དེ་གནས་སྐབས་སུ་ལ་100%་ཁས་ལེན་དམ་བཅའ་བྱེད་དགོས་རེད། ད་དེ་ཡང་དམ་བཅའ་རང་རེད། དེ་རེད། དེ་ནས་ད་ག་ནང་བཞིན་གི་དེ་ནས་ཅིག་འགྲིག་ཏུ་ཟིན་ནས་ལོ་གསུམ་ཕྱོགས་གསུམ་ལ་ང་ཚོས་སྒྲུབ་པ་ལ་ཞུགས་འགྲོ་རེད་བ། སྒྲུབ་ཁང་ནང་ཞུགས་འགྲོ་རེད་བ། ད་སོ་ཡང་ང་དེ་མ་རེད་གོ་དེ་ལ་ལོ་གསུམ་སོ་སོ་མ་ཚང་གི་བར་དེ་ཉིད་ལ་མ་གཏོང་གི་མིན་ཟེར་ནས་དམ་བཅའ་བྱེད་དགོས་རེད་ད། དེ་ཡང་ཚང་མ་དམ་བཅའ་ཟེར་དགོས་རེད། ད་སོ་དཔེ་གལ་ཆེན་པོ་ཡིན་པ་འདྲ། ད་ལྟ་གཅིག་དེ་གལ་ཆེན་པོ་ཡིན་པ་འདྲ་ཟེར་ཡ་དེ་ཞྭ་དམར་དཀོན་མཆོག་ཡན་ལག་གི་ཐུན་བཞི་དམིགས་འཛིན་ནང་ལོགས་ལ་བྲིས་ཡོང་པའི་གནས་སྐབས་སུ་ལ་ཡང་། ད་ཁོང་གི་ལམ་ནས་དེ་ནས་ད་འཁོར་བ་གི་སྡུག་བསྔལ་དེ་ཚོ་མཐོང་། དེ་ལས་ཐར་འདོད་ཟེར། རང་གི་རྒྱུད་ལ་བྱིན་རླབས་འཇུག་དགོས་འདུག་བྱིན་རླབས་འཇུག་པའི་ཐབས་ལ་བླ་སྒྲུབ་ཡག་པོ་རེད་བསམ་པ་བསམ་བློ་བཏང་ཚར་བའི་རྗེས་ཐོག་ལ། དེ་ནས་ང་འདི་གི་ཉམས་ལེན་གྱི་བར་དེ་ནས་མཐའ་མ་ཞོག་གི་བར་དུ་རྐྱེན་ཅི་ལ་ཐུག་ཀྱང་ལྡང་བར་མི་བྱ་བསམ་པ་དམ་བཅའ་གི་སྒོ་ནས་ཐུན་ལ་བསྡད་དགོས་རེད་ལབ་འདུག་ག་ཆུང་ཆུང་ཟེར་ན་ཐུན་ལ་བསྡད་དུས་ཡང་དེ་འདྲ་དམ་བཅའ་རེད་འདུག་དེ་འདྲ་བརྟན་པོ་ཡོད་དགོས་ད་དཔེ་གལ་ཆེན་པོ་རེད། འདིའི་གནས་སྐབས་སུ་ལ་བཤད་པ་དམ་བཅའ་བ་ཟེར་རེད། ད་ང་ཚོ་ལ་འཆད་ཉན་གྱི་དམ་བཅའ་བ་ཟེར་ཡ་དེ་གོ་ཡ་ཡོད་པ་ཆགས་ཀྱི་ཡོད་རེད། དེ་འདྲ་ཟེར་བྱ་བ་རེད། ད་འདི་ཡིན་ཆུ་དེ་ཉིད་ལ་དེ་ནས་ཐོག་མར་དགེ་བ་ཀླད་ཀྱི་དོན་ཟེར་ཡ་དེ་སོང་རོ། ད་ཐོག་མར་དགེ་བ་ཀླད་ཀྱི་དོན་བཤད་ཡ་ལ་དེ་ནས་ཉམས་བཤད་ཉུང་བཤད་འདི་ཟེར་མེད། ད་མང་ནས་ནི་ཉི་མ་10་ཐམ་པ་འགྲོ་ཚར་འདུག་ཐོག་མར་དགེ་བ་ཀླད་ཀྱི་དོན་ད་ཉུང་ཉུང་ཟེར་ནས་ནི་ཆུ་ཚོད་10་ཟིན་ན་མ་ཟིན་ལ་རེད་གོ་དེ་རེད། དེ་འདྲའི་ཤེས་འགྲོ་དོ། ད་དེའི་ནང་ལོགས་ནས་ཕལ་ཆེ་བ་དེ་ཚོ་ད་བཤད་དགོས་པ་དེ་ཚོ་རེད། ད་དེ་འདི་བཤད་པ་དེ་དེ་ནི་བཤད་པ་བསྡུས་པ་ཡང་མ་རེད། བཤད་པ་འབྲིང་པོ་ཙམ་རེད། བཤད་པ་རྒྱས་པ་ཡང་མ་རེད། དེའི་ནང་ནས་ཁ་སང་དེ་ངས་དེ་ནི་དཔེ་ཆ་བརྩམས་སྟངས་ཀྱི་ཉམས་མྱོང་བཤད་ཡིན་ཁུལ་ཟེར་དུས་དེ་ཏོག་ཙམ་མང་སོང་རེད་འདུག་ཉོབ་ཉོབ་ཏུ་ཆགས་འདུག་གཞན་དག་དེ་ཚོ་ལ་ད་ཕལ་ཆེར་ཕལ་ཆེར་འགྲིག་ས་རེད་བསམ་བསམ་འདུག་དེ་ནས་ངས་ཁ་སང་གཅིག་དེ་མ་ཡང་གསལ་པོ་གཅིག་བཤད་མི་འདུག་དེ་ནི་དཔེ་ཆ་བཤད་པའི་ཉམས་མྱོང་ང་ལ་མེད་ལབ་རེད་བ། དངོས་གནས་ཟེར་ན་ང་དཔེ་ཆ་ཤེས་ཡོན་རིང་ཤོས་རེད་བ། ཡིན་ནའི་བཤད་པའི་ཉམས་མྱོང་ང་ལ་བཤད་ཡ་མེད་ལབ་རེད། དེ་རེད། དངོས་གནས་མེད། དེ་ནས་དཔེ་ཆ་ལྟ་བུ་ཉམས་མྱོང་ང་ལ་བཤད་ཡ་ཡོད། དེ་འདྲ་བལྟས་ན་ཡག་གི་རེད་ཟེར། དཔེ་ཆ་དེ་ནི་རྩོམ་པའི་ཉམས་མྱོང་ང་ལ་བཤད་ཡ་ཡོད་རེད། དཔེ་ཆ་བཤད་པའི་ཉམས་མྱོང་ང་ལ་བཤད་ཡ་ཡོད་མ་རེད། དེ་རེད། གང་ཡིན་ཟེར་དུས་དཔེ་ཆ་མ་དགེ་རྒན་གྱི་སློབ་ཁྲིད་ཟེར་སྟངས་ཀ་དེ་ནི་ཁ་ཤས་ཤིག་ཅིག་བཤད་འདུག་བ། དེང་སང་ཉམས་ཞིབ་ན་ཟེར་ནས། དེ་ནང་ནས་ད་ལྟ་ངས་བཤད་ལེ་རེད་ཟེར། རྟ་རྒྱུག་ལེ་རེད་ཟེར་བཤད་ཤོད་ཡ་དེ་བཤད་སྟངས་སྡུག་ཤོས་རེད་འདུག་བ་ཁོ་དེ། རྟ་རྒྱུག་ལེ་འདྲ་ཟེར་མ་བཤད་ཤག་རེད། གོ་ན་གོ་མ་གོ་ན་མ་གོ་ཇུས་གཏོགས་ཁོ་རང་ཡོད་མ་རེད། མ་བཤད་ཤག་རེད། དེ་དངོས་གནས་ཟེར་ན་དཔེ་ཆ་གོ་གི་ཡོད་འདུག་ལྟ་གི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 ་བཤད་དགོས་རྒྱུ་རེད་འདུག་མ་གཏོགས་ང་རང་བློ་ལ་གང་ཡོད་པ་ད་ཕར་བཤད་དེ་ཚེ་དེ་ཏག་ཏག་ཟེར་འཕྲུལ་ཆས་བཞག་ལེ་ཟེར་སྐྱོར་ཤོག་ཡ་ད་ཡག་པོ་རེད་མི་གདའ་བ། ཨོ་དེ་འདྲ་ཡིན་པ་སོང་ཙང་དེ་ནི་ང་ཉམས་མྱོང་ཞེ་དྲག་བཤད་ཡོད་མ་རེད། ད་ཡིན་ནའི་ང་ཚོ་དེ་འདྲ་མ་ཟེར་རང་ཟེར་རེད། དུས་ཚོད་ཀྱི་འདང་གི་མ་རེད། ཡ། ད་རླུང་རྟ་རྒྱུ་བ་བཤད་ལ་ད་བར་དུ་དགེ་བ་གཞུང་གི་དོན་ལ་ཐོག་དོ་རུ་གཉིས་པ་བར་དུ་དགེ་བ་གཞུང་གི་དོན་ལ་ཟེར། ད་འདི་ཚོའི་གི་སྐོར་དེ་ཚོ་དེ་ནས་ས་བཅད་དེ་ཚོ་མིང་གཞན་དག་བྲིས་ན་ཡང་ཡིན། དེ་ནས་ཆོག་ད་ཆོག་པོ་འདུག་ཆོག་སུ་ཆོག་གི་འདུག་དེ་ཡིན་ནའི་ཁ་སང་ངོས་ནས་ཞུས་པ་འདི་གི་འདི་ཚོའི་ཚིག་དེ་ཚོ་དཔེ་ཡག་པོ་དངོས་གནས་གི་དགེ་བ་ཟེར་ཡ་དེ་ལེགས་པའང་དེ་ནས་ཞི་བ་དང་འཇམ་པོ་ཞིག་གི་གོ་གི་ཡོད་རེད་བ། ནང་ཆོས་ཟེར་ཡ་དེ་དངོས་གནས་རེད་འདུག་བསམ་བསམ་གྱི་འཇིག་རྟེན་པའི་གི་ལུགས་སྲོལ་མང་པོ་ཞིག་གི་ནང་ནས་ང་སོང་ནས་དེ་ནས་ཉམས་མྱོང་ཐེབས་སོང་དངོས་གནས། དེ་འདི་དེ་ནས་འདིའི་ཚིག་དེ་ཚོ་ཇི་མ་ཇི་བཞིན་ཐོག་མར་དགེ་བ་དང་བར་དུ་དགེ་བ་དང་ཐ་མར་དགེ་བ་ཟེར་ནས་སྔ་མོའི་རྙིང་པ་དེ་ཚོ་བསྐྱར་ཟློས་ཟེར་ནས་ངས་བཞག་པ་ཡིན། དེ་གི་གཞུང་གི་དོན་ལ། མདོར་བསྟན་པ་རྒྱས་པར་བཤད་པ་དོན་བསྡུ་བའོ་གསུངས། ད་དེ་དེ་འདྲ་ཟེར་སྲོལ་འདྲ་འདུག་བ། དེ་ནས་གང་ཟེར་ན་དང་པོ་མདོར་བསྟན་ཞེས་འདི་ག་དུས་ཡིན་ན་འདི་སྐད་ཆ་དེ་བཤད་པའི་གནས་སྐབས་སུ་ལ་དེ་འདྲ་ཟེར་ན་དཔེ་ཡག་པོ་ཡོད་རེད་ཟེར། དང་པོ་མདོར་བསྡུས་བསྡུས་ཞེས་བཤད་ཤོག་དུས་ད་གོ་ལས་སླ་བོ་ཆགས་ཀྱི་ར། ད་རྩ་བ་སྡོམ་འདྲ་བོ་བཟུང་ཡ་ཡོད་རེད། ཡང་བར་ཐག་ལ་རྒྱས་བསྡུས་ཟེར་ནས་མ་བཤད་ན་དེ་དོན་དག་དེ་ཧ་གོ་གི་མ་རེད། རྒྱས་བསྡུས་ཟེར་བཤད། དེ་ཡང་མིན་གནས་སྐབས་སུ་ལ་ཡང་དོན་དག་དེ་ཚོ་རྡོག་རྡོག་རུག་རུག་ཏུ་བཟོས་པ་ཡིན་ན་མཐའ་འཁྱོལ་པོ་གནས་སྐབས་སུ་གཅིག་བཟུང་ཡག་ཞིག་དང་། དང་པོ་འགོ་འཛུགས་པའི་གནས་སྐབས་སུ་ལ་ཡིད་ལ་གཅིག་ཉར་ཡག་ཞིག་ཡོད་རེད། དེ་རེད། བཤད་གཞི་དངོས་གནས་དེ་རྒྱས་པར་བཤད་པ་དེ་རེད། དེ་འདི་དེ་ནས་དུས་རྒྱུན་དུ་བཟོ་རེད། ཡང་ཞེ་ད་དེ་མདོར་བསྟན་པ་རྒྱས་པར་བཤད་པ་དོན་བསྡུ་བའོ། ད་དེ་ན་དེ་ནས་དང་པོ་དེ་ད་དང་པོ་མདོར་བསྟན་པ་ད་རེད་ད། ད་ ད་འདི་གི་ལུང་དེ་ད་ག་ས་ག་ལ་འཕེན་བསྡད་གི་རེད། ད་ལྟ་འཇུག་འགྲེལ་གྲུ་ཤན་ནང་ལ་འདི་འཕངས་བཞིན་ཡོད་ལྟར། དེ་ནས་མི་ཕམ་ཚང་གི་དབུ་མ་རྒྱན་འགྲེལ་གྱི་ནང་ལོགས་ལ་འདི་འཕངས་ནས། འདི་ནི་ཟབ་དོན་དབུ་མའི་ཟབ་དོན་དབུ་མའི་གཞུང་ཀུན་གྱི་ཟབ་དོན་སྙིང་པོར་དྲིལ་བ་རེད་ཟེར་བསྡད་ཡ་དེ་ཡང་དོན་འདི་ཚོ་ལུང་འཕངས་ནས་བཤད་བཞིན་ཡོད་ལྟར། འདི་ག་ས་ག་ལ་འཕངས་བཞིན་ཡོད་རེད། དགག་སྒྲུབ་གཉིས་ཀ་དགག་པ་ཞིག་དངོས་ལ་དགག་སྒྲུབ་གང་ཡང་མེད། དེ་རེད། ད་དེ་གི་ལྟ་བ་རེད། དེ་ལྟ་བུ་ནི་གོམས་ཟེར་ན་ཟེར་ཡ་དེ། དེ་ནས་དེ་གི་གནས་སྐབས་སུ་ལ་ག་རེ་བསྟན་དགོས་རེད་ཟེར་དུས། དེ་ནས་སྒོམ་པས་ཉམས་སུ་ལེན་པ་དེ་དང་སྤྱོད་པས་བླང་དོར་བྱ་བ་གཉིས་དེ་བསྟན་དགོས་རེད། དེས་ན་ནི་དེ་ལྟ་བུ་ནི་གོམས་ཟེར་ན་ཟེར་ཡ་དེ། འདི་ཕུན་སུམ་ཚོགས་པ་ཐོབ་པར་སུ་འགྱུར་ཟེར་དེ་ཡ་དེ་གི་དེ་ནས་འབྲས་བུ་གཞན་དོན་ཟེར་བ་དེ་བསྟན་དགོས་རེད། དེ་རེད། ད་དེ་ཚོ་འབྲི་དགོས་མ་རེད། ད་འོག་ནས་སླེབས་དགོས་རེད། ད་ས་བཅད་ཁོ་རང་ནང་ན་བྲིས་ཤོག་རེད། ངས་དེ་ལབ་བསྡད་དགོས་རེད། ཁྱེད་ཚོས་མཆན་མ་བརྒྱབ་ན་འགྲིག་གི་རེད། དེ་རེད། ཕུན་སུམ་ཚོགས་པ་ཟེར་རང་དོན་ཕུན་ཚོགས་དེ་སངས་རྒྱས་ཀྱི་གོ་འཕང་གཟུགས་སྐུ་ཐོབ་རེད་བ། གཞན་དོན་ཕུན་ཚོགས་དེ་འཕྲིན་ལས་ཀྱི་གཞན་དོན་བཟོས་པ་རེད་བ། འོ་དེ་ཐོབ་པ་རེད། ཐོབ་པར་འགྱུར་རོ་ཞེས་པ་སྟེ་ཟེར། ད་འདི་ནང་དེ་ནས་མཚམས་མཚམས་ང་དེ་རྩ་ཚིག་སྟེང་ནས་ཡང་འགྲེལ་བཤད་འདི་རྒྱག་དེ་བྱེད་ཀྱི་ཡོད། ཡིན་ནའི་ངས་རྩ་ཚིག་སྟེང་ནས་འགྲེལ་བཤད་རྒྱག་ཡ་མེད། གང་ཡིན་ཟེར་དུས་ཁ་སང་སྔོན་ནས་ཞུས་པ་ནང་བཞིན་འདིའི་གི་ཞབས་དེ་ཉིད་ལ་ཐ་ན་འབྲུ་སྒྲ་ཞིག་ག་ལྷག་མེད། ད་ལྷག་སྐད་ཞིག་དང་འབྲུ་སྒྲ་ཞིག་ག་ལྷག་མེད། དེ་རེད། ད་རེ་རེ་བཞིན་དུ་བྲིས་ནས་ཁ་ཤས་ལབ་གི་འདུག་རོགས་པ་དེ་ཚོ་ཁ་ཤས་ལབ་པའི་གནས་སྐབས་སུ་ལ་རྩ་བའི་ཚིག་དེ་ཏོག་ཙམ་ཆེ་རུ་བཏང་། གཞུང་ཁ་ཤས་ལ་སྔས་མ་བོད་པའི་ཟེར་སྲོལ་ཡོད་ར། དེ་ནས་འགྲེལ་བའི་གི་ཚིག་དེ་ཏོག་ཙམ་ཆུང་དུ་བཏང་ནས་དེ་འདྲ་བྱས་ན་ཡག་པོ་ཡོད་ས་རེད་ལབ་འདུག་དེ་ངས་ཁས་ལེན་བྱས་མེད། དེ་རེད། གང་ཞིག་ལ་མཚམས་མཚམས་ཚིག་ཆེ་ཆུང་དེ་ཚོ་མ་རེད་ནས་དོན་དག་ཅང་མེད་ས་ལ་དེ་ནས་ཡི་གེ་ཆེན་པོ་ཟེར་དགོས་པ་དེ་ཆུང་ཆུང་ཆགས། ཆུང་ཆུང་ཟེར་དགོས་པ་དེ་ཆེན་པོ་ཆགས། དེ་ནས་ལྷག་པར་དུ་མ་མཛེས་པ་དང་དེ་ཆགས་འགྲོ་གི་འདུག་ལ། དེ་ནས་རྩ་བ་ཁོ་རང་དངོས་སུ་བཞག་རྒྱུ་ཡོད་རེད་བ། རྩ་བ་ཁོ་རང་དངོས་སུ་བཞག་བཞིན་ཡོད་རེད། དེ་གཅིག་གྱིས། དེ་ནས་ད་ལྟ་འདི་ལ་འཆར་གཞི་ལ་དང་པོ་དེ་ཉིད་ལ་རྩ་བ་གི་གཞུང་ཁོ་རང་དངོས་སུ་བཞག་བཞིན་ཡོད་རེད། དེ་མ་ཚད་འདིའི་མཇུག་དེ་ཉིད་ལ་དེ་ནས་ས་བཅད་ཁོ་རང་བཞག་བཞིན་ཡོད་རེད། ཡང་འགྲེལ་བ་ལ་མ་བལྟ་ནས་གཞུང་དང་ས་བཅད་གཉིས་ཀ་མཉམ་དུ་བསྡུས་བསྡུས་ཟེར་ནས་བསྒྲིགས་ན་འགྲིག་ཡ་ཡོད་པ་བཟོས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ནས་ངས་ཡི་གེ་ཆེ་ཆུང་དུ་གཏོགས་མེད་ན་ད་ལྟ་གནས་སྐབས་སུ་ལ་ཡང་ནས་རྩ་བ་འགྲེལ་བཤད་དེ་རྒྱག་མ་དགོས་པ་ཟེར། གང་ཞེ་ན་འགྲེལ་བ་ཁོ་རང་ནང་ནས་ཞིབ་ཕྲ་བྲིས་ཞུས་ཡོད་ཟེར་དེ་བཤད་ཞེས་པ་སྟེ། རིན་ཆེན་ཕྲེང་བ་ལས། ད་རིན་ཆེན་ཕྲེང་བའི་ལུང་མང་པོ་འཕངས་རེད། ད་སྲོག་བཅད་ནས་ནི་གོམས་འདྲིས་ཟེར་ཡག་གི་ཆེད་དུ་རེད། སྲོག་བཅད་ནས་དེ་རིན་ཆེན་ཕྲེང་བ་དེ་ལ་དཔེ་ཆ་ཡག་པོ་ཞིག་འདུག་བ། ངས་དེ་ནི་སྔས་མ་ཐེངས་ཁ་ཤས་ཀློག་མྱོང་། དེ་གི་དེ་ནི་ཡག་པོ་འདྲ་འདུག་ཟེར་དྲངས་ཡོང་རེད། དེ་རེད། ད་རིན་ཆེན་ཕྲེང་བ་ལས་ཇི་ལྟར་སྒྱུ་མའི་གླང་པོ་ལ་ཟེར། ད་སྒྱུ་མ་རྒྱ་གར་ལ་སྐབས་དེའི་གནས་སྐབས་སུ་ལ་སྒྱུ་མ་གི་གོ་རྟོགས་དེ་དེ་ནས་སྟོན་མཁན་སྔགས་རྒྱག་ནས་སྒྱུ་མ་སྟོན་མཁན་དཔེ་མང་པོ་ཡོད་དུས་མི་ཚང་མ་ལ་རྒྱུས་མངའ་དྲང་མོ་ཡོད་ཟེར་ར། སྒྱུ་མ་གི་སྐོར་དེ་ཉིད་ལ་ང་ཚོ་ཞེ་དྲག་མེད་བ། ང་ཕ་ཡུལ་ལ་བསྡད་བསྡད་པའི་སྐབས་སུ་དེ་ནས་མི་ཞིག་འདུག་ཁོས་སྒྱུ་མ་སྔགས་རྒྱག་ཤེས་རེད། སྒྱུ་མ་བསྟན་ཤེས་རེད་ལབ་སོང་། ད་ངས་སྦྱང་གི་འདུག་དྲན་སོང་། དངོས་གནས་དངོས་གནས་སྦྱང་བསམ་སོང་། ཀ་ད་ང་མི་དྲན་དགུ་དྲན་སྤྲང་མོ་ཞིག་ཡོད་ར་ཁྱད་མཚར་འདྲེ་འདྲ་བོ། དེ་འདུག་དེ་མ་གཏོགས་ཁོ་གིས་ང་ལ་སྔགས་དེ་སློབ་རོགས་བྱེད་ཀྱི་མི་འདུག་དེ་ངའི་རོགས་པ་ཁྱེད་ནས་བླ་མ་ཞིག་གི་སྲས་ཤིག་ཡོད། ཁོས་ལབ་ན་100%ཐམ་པ་ཟེར་རོགས་བྱེད་ཀྱི་འདུག་གང་ཡིན་ཟེར་ན་ཁོ་རང་བླ་མ་དེ་ཁོའི་བླ་མ་རེད་འདུག་ངས་ལབ་རྒྱུ་བཟོས། ཁོས་ལབ་རྒྱུ་བཟོས། ད་ངས་སྒྱུ་མ་བསྟན་དགོས་འདུག་བསམ་སོང་། ད་ལྟ་འགྲིག་སོང་བསམ་སོང་། ཁོ་ནི་དེ་བསྟན་རྒྱུ་བཟོས། དེ་སྐྱབས་རྗེ་བཀྲ་ཤིས་ནོར་བུ་ཟེར་བ་ཞིག་ཡོད་རེད། དེ་ག་ཧ་གོ་འདུག་དེ་ཁོས་ལབ་འདུག་དགའ་བ་ཁྱོད་སྒྱུ་མ་ལབ་ཡ་ཡིན་པས་ལབ་འདུག་ལབ་ཡ་ཡིན་ལབ་ཡིན། ད་ཁོ་ད་ཁོ་འདི་སེམས་ཅན་ནི་གསོད་མ་རེད། སྡུག་ཡ་ནི་བྱེད་མི་འདུག་ལབ་ཡིན་ཟེར། ཁྱོད་སྨྱོ་རེད་ལབ་འདུག་གང་བྱས་ནས་ལབ་ཡིན། ད་ངས་སྡུག་ཡ་ཅང་མི་འདུག་དེ་གང་བྱས་ནས་ལས་ཀ་ཟེར་ག་ཟེར། སྒྱུ་མ་ལབ་ནས་གང་གང་ཕན་ཐོགས་ཡོད་མ་རེད། དེས་མ་ཚད་པ་གི་རྗེས་མ་ཁྱོད་རང་ཡི་དམ་ལྷ་གི་བསྙེན་པ་ཞོག་དགོས་ན། བསྙེན་པ་དེ་ཚོ་ཁྱོན་ནས་མི་འགྲུབ་པ་ཆགས་འགྲོ་ཟེར། དེ་ཚོ་ངན་སྔགས་རེད། ངན་སྔགས་ཡིན་དུས་ཁ་ལྕེ་འཕྲོ་བརླག་ལ་འགྲོ་ཤོག་རེད། ཁ་དང་ལྕེ་ཚོ་འཕྲོ་བརླག་འགྲོ་ཟེར། དེ་ནས་རྗེས་མ་ཡི་དམ་ལྷ་གི་བསྙེན་པ་བཞག་ནས་སྔགས་བཟླ་དགོས་པའི་གནས་སྐབས་སུ་ནུས་པ་རྩ་བ་ནས་མེད་པ་ཆགས་འགྲོ་རེད་ལབ་སོང་། དེ་རེད། དེ་ནས་ད་རྣམ་རྟོག་ཟ་སོང་། ད་ལྟས་ངན་དེ་གང་བྱེད་ཀྱི་རེད་བསམ། གང་ཟེར་ན་སྒྱུ་མ་སློབ་ནས་སྒྱུ་མའི་སྒོ་ནས་སོག་པོ་ནི་ཆགས་ཀྱི་མི་འདུག་བ། སྒྱུ་མ་སྟོན་མཁན་མང་ཆེ་སྤྲང་གོང་དུ་གང་འདུག་མ་གཏོགས་པ་གི་ཁོ་སོག་པོ་དེ་འདྲ་ཡ་མེད། སྒྱུ་མ་སྟོན་མཁན་འདི་སོག་པོ་རེད་ཟེར་བ་གཅིག་ག་མི་འདུག་བ། ཁོས་སྒྱུ་མ་སྟོན་རེད་ཟེར། ཁོ་དེ་ནས་ཅང་མི་འདུག་ཚེ་ཕྱི་མ་ཕན་ཐོགས་ཟིན་ནི་ཡོད་མ་རེད་བ། ད་གང་ཞིག་ང་འཕྲོ་བརླག་ཐབས་ཟེར། དེ་ནས་གཡོག་ཤ་ནི་ཅང་མེད། ངས་ག་འདྲ་ཞིག་གཏོང་དགོས་ཡོད་ཧ་མ་གོ། བོད་ལ་གང་ལྟར་ཤེས་མཁན་ཏོག་ཙམ་འདུག་ནི་འདུག་མ་གཏོགས་པ་གི་དེ་འདྲ་རྒྱ་གར་ནང་བཞིན་སྒྱུ་མ་སྟོན་མཁན་མང་པོ་ཞིག་ཡོད་མ་རེད། དེ་འཛམ་བུ་གླིང་དུ་ག་ས་ག་ལ་འདུག་བ། རྒྱ་གར་ལ་མང་པོ་ཡོད་ཡིན་ཟེར་ར། དེ་དཔེ་བླངས་འདུག་བ། ཇི་ལྟར་སྒྱུ་མའི་གླང་པོ་ལ། སྐྱེ་དང་འཇིག་པ་ཉིད་སྣང་ཡང་ཟེར། དེ་ཚོ་བསྟན་ནས་དེ་ནས། ཨོ། དེ་ནས་མཚམས་མཚམས་ཏོག་ཙམ་བསྡད་ཡ་བསྡད་བསྡད་གི་ཟེར། ད་ཉི་མ་ཁ་ཤས་ཙམ་བསྡད་གི་འདུག་ཟེར་བཤད་ཡ་འདུག་སྒྱུ་མ་སྟོན་ཤོག་དེ། དེ་ནས་ཉི་མ་དེ་ནས་ད་ལྟ་ཡངས་པ་ཅན་ཟེར་ཞྭ་དམར་གི་དགོན་པ་ཡོད་ས་ས་ཆ་དེ་བཞིན་ག་ལ་ཨ་མདོ་ངོས་ནས་ཡིན་པ་མི་ཞིག་གིས་སྒྱུ་མ་བསྟན་ཤེས་ཡོད་ཟེར་ར། སྒྱུ་མ་བསྟན་ཤེས་ནས་དེ་ནས་ད་ལྟ་དེ་ཕལ་ཆེར་རྒྱལ་ཚབ་གཉེར་པ་དམ་ཆོས་མཁས་གྲུབ་ཟེར་བ་ཡོད་རེད། ཁྱེད་ཚོ་ཤེས་ཤེས་ཡོད་ན་མེད་ན་ཕལ་ཆེར་ཤི་ཚར་ཡིན་འགྲོ་ད། གཅིག་ཡོད་རེད། དེ་ཁོ་ཚོའི་ནང་དུ་ཕལ་ཆེར་ཡིན་པ་འདྲ། དེ་ནས་ད་བཤད་ནི་དམ་ཆོས་མཁས་གྲུབ་ལ་བཤད་ཡ་ཡོད་རེད། དེའི་གི་དེ་ནས་ཆུ་ཡག་པོ་ཁྲིད་དུ་ཟེར་ཡ་སྒྲོག་ཆུ་ཧོབ་ཧོབ་ཟེར་མཁན་དེ་ང་སྒྲ་གདངས་ནི་ཡང་མཚམས་མཚམས་རེད། དེ་ཟེར་ནས་དེ་བཙོང་རེད་ཟེར། དུད་ཚང་དེ་ལ་བཙོང་། ཁོས་ཁ་ལག་ཐོབ་དགོས་ཟེར་ར། བཙོང་། ད་དེ་མངོན་སུམ་རོ། དེ་བཙོང་། བཙོང་ཚར་བའི་རྗེས་ཐོག་དེ་ནས་ཁོ་འགྲོ་ཚར་རེད་ཟེར། འགྲོ་ཚར་དུས་ཉི་མ་གཉིས་གསུམ་ཞིག་ལ་ཆུ་དེ་གི་ཁ་ལག་ཟ་འདུག་ཡོད་པ་འདྲ་བོ་ཚང་མ་འདུག་ཟེར། ད་ཉི་མ་གཅིག་ཚུར་འགྲོ་རེད་དུས་ཆུ་དེ་སྐོར་རྒྱུག་འདུག་ཟེར། བརླག་སོང་ཟེར། ད་དེ་ནས་རྣམ་རྟོག་ཟ་ནས་བླ་མ་ལ་བསང་མོ་ཞུས། རིམ་གྲོ་དཔེ་མང་པོ་བསྒྲུབས་ཡིན་ཟེར། ཁོ་ཚོ་བཤད་ཡ་འདུག་དེ་རེད། དངོས་གནས་ཟེར་རིམ་གྲོ་སྒྲུབ་དགོས་ཡ་ད་ཅང་མ་རེད། ད་ཉི་མ་གསུམ་བཞི་ཙམ་ལ་བསྡད་གི་འདུག་ཟེར། ད་ཁོ་ཕར་འགྲོ་ལོག་ཡག་གི་ཆེད་དུ་གང་ཟེར་ན་ཡུན་རིང་ཐུང་དུ་ཅི་འདྲ་མི་འདྲ་བྱེད་ཡ་ཡོད་ཟེར། ན་དེ་ཡོད་པ་དང་མེད་པ་དང་ཚང་མ་སྣང་ཡ་ཡོད་རེད། སྐྱེ་དང་འཇིག་པ་གཉིས་སྣང་ཡ་ཟེར། དང་པོ་སྐྱེ་བ་ཟེར། ཐ་མ་འཇིག་པ་ཟེར། ཚང་མ་སྣང་ཡ་ཡོད་རེད། དེ་ལ་དོན་གྱི་ཡང་དག་ཅིག་སྐྱེ་དང་འཇིག་པ་གཉིས་མེད་ལྟ་ཚུལ་དེ་གཞི་ཁོ་རང་རྩ་བ་ནས་གྲུབ་པ་མ་རེད། སྒྱུ་མའི་རྟེན་བཞག་པ་དེ། གལ་སྲིད་སྒྱུ་མའི་རྟེན་བཞག་པ་དེ་ཏག་ཏག་ཡོད་པའི་དབང་དུ་བསམ་བློ་བཏང་ན། ད་དེང་སང་འཛམ་བུ་གླིང་པེ་ཤག་གི་དོན་དག་ལ་སྲོག་བློས་གཏོང་རང་སྲོག་བློས་གཏོང་ཟེར་བའི་དུས་ཚོད་རེད། པེ་ཤག་ཕར་སྤྲོད་ནས་དེ་ག་རང་བེད་སྤྱོད་བཏང་དེ་ནི་ཁོ་རང་ཚོ་པེ་ཤག་སྒྱུ་མ་བཟོ་ནས་བཟོ་བཞིན་དུ་དེ་བེད་སྤྱོད་བཏང་ནས་འགྲིག་གི་ཟེར། འགྲིག་གི་རོ། ཡིན་ནའི་དེ་འགྲིག་གི་ཟེར་མ་རེད། སྒྱུ་མ་གཏོང་མཁན་གཅིག་ག་དེ་པེ་དེ་དེ་སྒྱུ་མ་བསྟན་ནས་པེ་ཤག་ལེན་གི་འདུག་མ་གཏོགས་པ་གི་སྒྱུ་མའི་པེ་ཤག་བཟོ་ནས་ལས་ཀ་རྩ་བ་ནས་བྱེད་གི་མི་འདུག་བ། ང་ཚོ་པ་ད་དེ་དེ་ཡིན་མདོག་ཁ་བོ་འདྲ་འདུག་དེ་ང་ཚོ་མགོ་སྐོར་བཏང་ནས་ང་ཚོའི་ལག་པ་ནས་པེ་ཤག་ལེན་ནས་ཁོ་ཚོ་དེ་བེད་སྤྱོད་བཏང་གི་འདུག་བ། ཨོ་དེ་འདུག་ཅག་ཚང་མ་དེ་ཟེར་དེ་གཞི་གྲུབ་པ་མ་རེད། དེ་རྒྱུ་མཚན་དེ་ནི་དང་པོ་སྐྱེ་བ་དང་བར་དུ་གནས་པ་དང་ཐ་མ་འཇིག་པ་དེ་ཚོ་ཡོད་མ་རེད་ཟེར། ད་ལྟ་རྒྱ་གར་གྱི་གང་ཟག་དེ་ཚོའི་གི་ངོ་ལ་དཔེ་གསལ་པོ་ཆགས་ཡོད་རེད་མེད་ད། དེ་གའི་སྒྱུ་འཕྲུལ་འཇིག་རྟེན་ལ་ཟེར། ད་ང་ཚོ་འཁྲུལ་སྣང་རེད། ད་ལྟ་དེ་སྒྱུ་མ་དེ་དེ་ནི་མིག་གི་མིག་འཕྲུལ་གྱི་ཤོར་ཟེར། སྒྱུ་མ་གི་གནས་སྐབས་སུ་ལ་མིག་འཕྲུལ་གྱི་ཤོར་ཡོད་རེད་ཟེར། དེ་རེད། སྔགས་རྒྱག་ནི་མིག་འཕྲུལ་གྱི་ཤོར་ཟེར། ད་ལྟ་ང་ཚོའི་གི་གནས་སྐབས་སུ་ལ་མ་རིག་པ་ཟེར་ཡ་དེ་འཕྲུལ་རེད་བ། གཉིད་འགྲོ་བའི་གནས་སྐབས་སུ་ལ་རྨི་ལམ་རྨིས་འདུག་བ། གཉིད་ཀྱི་རྐྱེན་ལ་བརྟེན་ནས། དེ་ག་ནང་བཞིན་མ་རིག་པའི་རྐྱེན་ལ་བརྟེན་ནས་འདི་ཚོ་ཐམས་ཅད་འཕྲུལ་དགོས་ཡོད་རེད། དེ་གའི་སྒྱུ་འཕྲུལ་འཇིག་རྟེན་ལ་སྐྱེ་དང་འཇིག་པ་གཉིས་སྣང་ཡང་། དམ་པ་དོན་དུ་སྐྱེ་བ་མེད་ཟེར། དོན་དམ་དོན་དམ་བདེན་པ་ཟེར་ན་ཡིན་འདྲ། དངོས་ཡོད་གནས་ཚུལ་གྱི་དབང་དུ་བཟོས་པ་ཡིན་ན། དེ་ནས་དང་པོ་སྐྱེ་བ་དང་ཐ་མ་འཇིག་པ་དེ་ཚོ་ཐམས་ཅད་ཡོད་མ་རེད་གསུངས་ཏེ་བཤད་རེད། དེ་ནས་དེ་རེད། འོ་ཡ་ཡོད་མ་ཡིན། ཇི་ལྟར་ཡང་དཔེ་ཞོར་དུ་ཇི་ལྟར་སྒྱུ་མའི་གླང་པོ་ནི་གང་ནས་མ་འོངས། སྒྱུ་མ་ཟེར་ཡ་དེ་སྐྱེ་འཇིག་མེད་ཡ་རྒྱུ་མཚན་ཁོ་དང་པོ་ཡོང་ས་ཡོད་མ་རེད་བ། སྒྱུ་མ་ཡོང་ས་ཡོད་མ་རེད་བ། དེ་རེད། གོང་ནས་མར་ཡོང་ཡག་ག་དེ་ཡོད་མ་རེད། དེ་ནས་ང་ཚོ་འདྲ་བོ་ཡིན་ན་སྐྱེ་བ་སྔོན་མ་གཅིག་ནས་ཡོང་རེད་ཟེར་ཅིག་བཤད་ཡ་ཡོད་ར། ད་ཧ་གོ་མ་གོ་ཤེས་མ་ཤེས་ཙམ་ཞིག་རེད་མ་གཏོགས་པ་དེ་དོན་དུ་གོང་ནས་མར་རིམ་པ་བཞིན་དུ་ཡོང་རྒྱུ་རེད་བ། དེ་ཡིན་དུས་སྒྱུ་མ་ཟེར་ཡ་དེ་ད་དེ་གང་ནས་ཀྱང་མ་འོངས། དེ་འདས་པ་སྐད་ཆ་རེད། གར་མི་འགྲོ་ཟེར་དུས་གང་ལ་ཡང་འགྲོ་གི་མ་རེད་ཟེར་དུས་མ་འོངས་པ་སྐད་ཆ་རེད། ཁོ་མིག་འགྲོ་བའི་གནས་སྐབས་སུ་ལ་དེའི་གི་མིག་འཕྲུལ་བཞག་པ་དེའི་གི་ནུས་པ་དང་ཕར་རྫོགས་འཇོག་ཙམ་ཞིག་རེད་མ་གཏོགས་པ་གི་དེ་གཞན་དག་གང་གཅིག་ལ་འགྲོ་གི་ཡོད་མ་རེད། དེ་རེད། དེ་ནི་སེམས་རྨོངས་ཙམ་དུ་ཟད་པས་ན་ཟེར་དུས་ད་ལྟ་དེ་ནི་སྔགས་ཀྱི་ནུས་པ་ལ་བརྟེན་ནས་མིག་འཕྲུལ་གྱིས་དེ་གི་སེམས་རྨོངས་པ་ཆགས་ནས་མེད་པ་ལ་ཡོད་པར་སྣང་བ་ཤར་འགྲོ་གི་རེད་བ། དེ་ཟད་པས་ན་ཡང་དག་ཉིད་དུ་གནས་པ་ཡོད་མ་རེད། སྒྱུ་མ་དེ་དཔེ་བཞག་ད་དེ་བཞིན་དུ་དཔེ་དེ་བཞིན་དུ་འདི་ཚོ་གོ་ཡང་དཔེ་བདེ་བོ་འདུག་དེ་ནི་ང་ཚོས་བདེན་པར་གྲུབ་པ་ཡོད་མ་རེད། འཁྲུལ་སྣང་རེད་བ། ད་དེ་བཞིན་སྒྱུ་མའི་འཇིག་རྟེན་ནི་གང་ནས་མ་འོངས་ཟེར། ཚུར་ཡོང་ས་ཡང་ཡོད་མ་རེད། ཕར་འགྲོ་ས་ཡང་ཡོད་མ་རེད་ཟེར། སེམས་དེ་ནི་ཡོད་པའི་རྒྱུ་སེམས་ཀྱི་རྒྱུད་ལ་ཡོད་པའི་གློ་བུར་གྱི་སྒྲིབ་པའི་འཁྲུལ་སྣང་ཙམ་ཞིག་རེད་བ། སྒྲིབ་པའི་འཁྲུལ་སྣང་སེམས་རྨོངས་ཙམ་དུ་འདི་ག་དེ་ནི་ད་གཉིས་སྣང་གི་བག་ཆགས་རེད། དེ་ཙམ་དུ་ཟད་པས་ན་ཡང་དག་ཉིད་དུ་གནས་པ་མེད། དོན་དག་བདེན་པ་བཞི་སྦྲགས་ཟེར་ན། དེ་ནི་གང་ནས་གོང་ནས་མར་ཡོང་བ་ཡང་ཡོད་མ་རེད། རྗེས་མ་འགྲོ་ཡ་ཡང་ཡོད་མ་རེད། ད་ལྟ་ཡོད་སྣང་ཤར་བསྡད་པ་དེ་ཡང་རྨི་ལམ་གྱི་སྣང་བ་ལྟ་བུ་རེད་མ་གཏོགས་ཅི་ག་ཡོད་མ་རེད་གསུངས་ཏེ་གནས་པ་མེད་ཅེས། དེ་ལུང་འཕངས། ཇི་ལྟར་ཆོས་རྣམས་ཀྱི་གནས་སྟངས་དེ་ཅི། ཆོས་རྣམས་ཀྱི་རང་བཞིན་སྐྱེ་གནས་འཇིག་པ་སྤྲོས་པ་དང་བྲལ་བ་ཡིན། ཡིན་ན་ཡང་ཟེར་ཏེ་ཆོས་ཐམས་ཅད་ཀྱི་རང་བཞིན་དེ་ཐོག་མར་སྐྱེ་བ་དང་བར་དུ་གནས་པ་དང་ཐ་མ་འཇིག་པ་དང་བྲལ་བ་ཚང་མ་འཇིག་པ་དང་བྲལ་བ་ཆགས་ཏེ་ཡོད་རེད་ཟེར། ད་དེ་གནས་ཚུལ་རེད་ད། གནས་ཚུལ་གྱི་དབང་དུ་བཟོས་རེད། དོན་དམ་ཆོས་ཉིད་ཀྱི་དབང་དུ་ཟེར་ནའི་འདྲ། དངོས་པོའི་གནས་ཚུལ་གྱི་དབང་དུ་བཟོས་པ་རེད། དེ་ལྟ་བུ་ཡིན་ནའི། ད་སྣང་ཚུལ་གྱི་དབང་གིས་ད་འདི་འདྲ་ཟེར་ནས་སྣང་གི་ཡོད་རེད། ད་ཞེད་སྣང་ཚ་བོ་དེ་ཚོ་སྣང་གི་ཡོད་རེད། ང་ཚོ་རྒྱ་ཆེན་རོལ་པའི་མདོ་ལས། སྲིད་རྩེའི་མ་རིག་དབང་གིས་སྐྱེ་བོ་རྣམས་ཟེར། སྲིད་ཟེར་ཡ་དེ་སྲིད་པ་ཁམས་གསུམ་འཁོར་བ་ལ་གོ་ར། སྲིད་ཟེར་ཡ་དེ་ད་འཁོར་བ་ལ་འཁྱམས་སའི་ཚང་མ་ཞེན་ཆགས་ཀྱི་དབང་གིས་རེད་ཟེར། ང་ཚོས་ཞེན་ཆགས་ཀྱི་སྤྲང་མོ་གཅིག་བཟུང་བསྡད་ཀྱི་འདུག་ག་འཇིག་རྟེན་གྱི་ཁམས་འདིའི་ནང་ལོགས་ལ་གནས་བསྡད་ཡ་དེ་ཞེན་ཆགས་ཀྱི་དབང་གིས་བཟུང་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཕ་མ་བུ་རྒྱུད་དེ་ཚོ་མཉམ་དུ་གནས་བསྡད་ཡ་དེ་ཡང་ཞེན་ཆགས་ཀྱི་དབང་གིས་བཟུང་བསྡད་ཀྱི་ཡོད་རེད། ཕོ་མོ་ཆང་ས་རྒྱག་ནས་ལྷན་ཅིག་ལ་གནས་བསྡད་ཡ་དེ་ཡང་ཞེན་ཆགས་ཀྱི་དབང་གིས་བཟུང་བསྡད་ཀྱི་ཡོད་རེད། དེ་ནས་དགོན་པ་གྲྭ་ཚང་ལ་གྲྭ་པ་དེ་ཚོ་གནས་བསྡད་ཡ་དེ་ཡང་ཕལ་མོ་ཆེ་ཞེན་ཆགས་ཀྱི་དབང་གིས་བསྡད་བསྡད་རོ། ཞེན་ཆགས་ཀྱི་དབང་གིས་བསྡད་བསྡད་ཀྱི་འདུག་སངས་རྒྱས་དེ་ནས་ད་རྒྱལ་པོ་ཁྲི་ཁྲིས་ལུང་བསྟན་པའི་མདོ་ཟེར་བ་ཞིག་ཡོད་རེད། ཁ་ཤས་ཀྱིས་ནི་བརྩམས་རེད་ལབ་འདུག་ཁ་ཤས་ཀྱིས་ནི་དངོས་གནས་མདོ་རེད་ལབ་འདུག་གང་ལྟར་སྔོན་མ་རྒྱ་གར་ལ་དེ་ནས་ཉན་ཐོས་སྡེ་པ་18་དེ་ཚོ་ཤོག་ཁག་ལ་གྱེས་ནས་ཁོ་ཚོ་དཔེ་འཁྲུག་པ་དྲང་མོ་བརྒྱབ་རེད། དམག་དང་དམག་བྱས་ནས་འཁྲུག་པ་བརྒྱབ་དེ་ཚོ་བཟོས་རེད། ཁོ་རང་ཚོ་ནང་དུ་དེའི་གི་འཁྲུག་པ་བར་འདུམ་ཟེར་ཡག་གི་ཆེད་དུ་རྒྱལ་པོ་ཁྲི་ཁྲི་མུ་སྟེགས་ཟེར་བ་ཞིག་རྨི་ལམ་10་ཐམ་པ་བཤད་བསྡད་ཡ་ཡོད། དེའི་གནས་སྐབས་སུ་ལ་ཡང་གླང་པོ་ཆེ་ཞིག་སྒེའུ་ཁུང་ནང་ནས་ཚུར་དོན་དུས། གཟུགས་པོ་ཡོངས་རྫོགས་གཏོང་ཚར་དུས་མཇུག་མ་ཁྲ་བོ་དེ་སྒེའུ་ཁུང་ལ་འཐོར་ནས་མ་ཐར་བ་སྐད་ཆ་བཤད་དེ་ཡོད། དེ་གང་རེད་ཟེར་དུས་སངས་རྒྱས་ཤཱཀྱ་ཐུབ་པ་གྲྭ་དེ་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་སླེབས་དགོས་ཡོད་རེད་ད། ཡིན་ནའི་དགོན་པ་བློས་མི་ཐོངས་ནས་བསྡད་བསྡད་ཀྱི་རེད་ལབ་ར། རྔ་མ་འཐོར་བསྡད་པ་ནང་བཞིན་འཐོར་དེ་རེད་ལབ་དེ། དེ་ཞེན་ཆགས་ཀྱི་དབང་གིས་གནས་འདུག་ད་ལྟ་ཚང་མ་ཞེན་ཆགས་ཀྱིས་ཟིན་འདུག་གོ་རེད། དེ་འདི་སྲིད་ཟེར་ཡག་དེ་ཞེན་ཆགས་རེད། ད་དེ་ཞེན་ཆགས་དེ་དེ་འདྲ་ཡོང་དགོས་ཡག་གི་རྐྱེན་དེ་ག་རེ་ཟེར་ཡོད་ཚེ་མ་རིག་པའི་དབང་གིས་བྱེད་དགོས་རེད། དེའི་གི་རྐྱེན་ལ་བརྟེན་ནས་མ་རིག་པའི་དབང་གིས་ལ་བརྟེན་ནས་འཁྲུལ་སྣང་དེ་ཚོ་སྐྱེ། འཁྲུལ་སྣང་དེ་ཚོ་ལ་སྤང་བླང་ཟད་པའི་རྒྱུ་མཚན་ལ་བརྟེན་ནས་ཞེན་ཆགས་ཀྱི་སྤང་བླང་ཟད་པའི་རྒྱུ་མཚན་བརྟེན་ནས་ལས་བསགས། དེ་ནས་ཉོན་མོངས་དང་ལས་གཉིས་འཛོམས་ཚར་བའི་གནས་སྐབས་སུ་ལ་དེ་ནས་ལས་དེ་ནས་རྒྱུ་ཀུན་འབྱུང་བདེན་པར་གྲུབ་ར། རྒྱུ་ཀུན་འབྱུང་བདེན་པར་གྲུབ་ཡོང་ན་འབྲས་བུ་སྡུག་བསྔལ་བདེན་པ་དང་མྱོང་ཡག་ཡིན་ག་རེ་དེ་ནས་མར་སླེབས་ཡོང་རེད། དེ་རེད། དབང་གིས་སྐྱེ་བོ་ན། དེ་ནས་མི་དང་ལྷ་གནས། ད་འདིའི་གནས་སྐབས་སུ་ལ་འགྲོ་བ་རིགས་ལྔ་ཟེར་དུས་དེ་ནས་ལྷ་མ་ཡིན་ཏེ་གཞན་དག་ལ་དེ་ནས་བརྩིས་ཀྱང་མང་ཆེ་ལྷ་ཡི་ནང་ན་བསྡུ་ཤོག་རེད། ད་ཡིན་ན་ཡང་ཁ་ཤས་ཀྱི་ནང་ལོགས་ལ་སྐད་ཆ་བཤད་ཡོང་པའི་གནས་སྐབས་སུ་ལ་དེ་ནས་ལྷ་མ་ཡིན་ལ་སྟོད་སྨད་འདྲ་ཡོད་ཟེར་བ། དེ་ཡིན་དུས་སྟོད་དེ་ལྷ་དང་ཆ་མཚུངས་པ་ཡོད་རེད་ཟེར། རྒྱལ་ཆེན་སྡེ་བཞི་དང་། རྒྱལ་ཆེན་སྡེ་བཞི་དང་ཆ་མཚུངས། དེ་ནས་ཁ་ཤས་33ཟེར་མདོ་ཁམས་ཀྱི་ལྷ་ཡི་ནང་ན་བསྡུ་ཤོག་གོ་རེད། སྨད་དེ་ཀླུ་དང་མཉམ་དུ་ཡོད་རེད་ལབ་འདུག་ཁ་ཤས་ནི་ཀླུའི་བུ་མོ་མཉམ་དུ་ཆང་ས་ཡང་རྒྱག་གི་རེད་ཟེར་ནས་དེ་ནས་མདོ་དྲན་པ་ཉེར་བཞག་ནང་དུ་བཤད་འདུག་བ། ཁོ་ཚོ་འདྲ་བོ་འདྲ་བོ་འདྲ་ཡོད་ས་རེད། དེ་ཡིན་དུས་ཀླུ་ཡི་ནང་དུ་བསྡུ། ཀླུ་ཡི་ནང་དུ་བསྡུ། ཀླུ་དེ་དུད་འགྲོའི་གི་ཟེར་གྲགས་རེད་བ། དེ་ཡིན་དུས་དུད་འགྲོའི་ནང་ལོགས་ལ་བསྡུ། དུད་འགྲོ་ཟེར་ཡག་མ་སྐྱེས་ནས་དེ་ནས་འགྲོ་བ་རིགས་ལྔ་ཟེར་ཤོག་གི་རེད། ད་འདི་གནས་སྐབས་སུ་ལ་དུད་འགྲོ་ཟེར་བསྡུས་ལ་བ། ལྷ་གནས་ངན་སོང་ལམ་གསུམ་པོ་ཟེར། ངན་སོང་དུ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་སོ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 ་ལ་བཤད་ད་བ། དེ་ཡིན་དུས་འགྲོ་བ་ལྔ་པོ་དག་དང་མི་འགལ་བ། འཁོར་ཟེར་མི་འགལ་འདི་ཡག་དེ། དོན་དག་དེ་དོན་དམ་ཆོས་ཉིད་ཀྱི་བདེན་པ་ལ་མི་འགལ་བ་རེད། ཤེས་པས་སྲིད་ལ་མི་གནས་ཟེར་དུས་སྟོང་ཉིད་རྟོགས་དགོས་ར། དེ་རྟོགས་པ་གི་བློ་དེ་མེད་པ་དབང་དུ་བཟོས་རེད། དེ་ལྟ་བུ་མི་འགལ་དང་ནི་འཁོར་ཟེར། དཔེར་ན་རྫ་མཁན་འཕང་ལོ་བསྐོར་བ་བཞིན་ཟེར་ནས་རྫ་མ་བཟོ་མཁན་དེ་ཚོ་གི་དེ་ནས་འཁོར་ལོ་ཞིག་འོག་དེ་འཕང་ལོ་ཟེར་ཡ་དེ་འཁོར་ལོའི་མིང་གི་རྣམ་གྲངས་རེད་བ། ཅེས་བཞག་དེའི་སྟེང་དེ་ནས་བཞག་ཚེ་ཅིག་བསྐོར་རུང་དུ་དེ་ཏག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 ་ཟེར་ཅིག་ཁོ་ན་ཁོ་ཡུན་རིང་པོ་ཞིག་འཁོར་བསྡད་ཀྱི་འདུག་བ། དེ་ངས་མ་དེ་ནས་དཔེ་རྫ་མཁན་གྱི་འཁོར་ལོ་དེ་རྒྱ་གར་ལུང་པ་ལ་སྐད་གྲགས་ཆེན་པོ་ཞུ་བ་ཡིན་ཟེར། དབུ་མ་འཇུག་པ་ནང་ལོགས་ནས་སངས་རྒྱས་ཀྱི་འཕྲིན་ལས་སེམས་ཅན་གྱི་དོན་དུ་འཇུག་སྟངས་དེ་ཡང་དང་པོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དུས་རྩོལ་བ་དང་བཅས་པ་ཟེར་དུས་རྗེས་མ་རྩོལ་བ་མེད་པའི་སྒོ་ནས་རྫ་མཁན་གྱི་འཕང་ལོ་ནང་གི་སེམས་ཅན་གྱི་དོན་ལ་དེ་ནས་རང་བཞིན་གྱི་འཕྲིན་ལས་འཇུག་འགྲོ་གི་རེད་ཟེར་ནས་དཔེ་བླངས་ནས་བཤད་འདུག་འདིའི་གནས་སྐབས་སུ་ལ་དབང་མེད་དུ་འཁོར་བ་གི་དཔེར་ཟེར། དཔེར་ན་རྫ་མཁན་འཁོར་ལོ་བསྐོར་བ་བཞིན་ཟེར་དུས་འགྲོ་བ་རིགས་དྲུག་འདིའི་ནང་ལོགས་ལ་འཁོར་བསྡད་ཀྱི་རེད་བ། འཁོར་བསྡད་ཀྱི་རེད། ང་ཡང་ག་ས་ག་ལ་ད་མ་ཤི་བ་ཡིན་པ་སོང་ཙང་། དེ་ནས་ག་ས་ག་ལ་འགྲོ་འགྲོ་ཟླ་བ་བཞི་ལྔ་ལྔ་དྲུག་ག་དུས་ཡིན་ན་ཡང་ཚུར་སླེབས་ཡོང་གི་འདུག་བ། ད་ལོ་ཡང་སི་ཀེམ་ནང་ལོགས་ནས་འགྲོ་ནས་ཟླ་བ་བཞི་ལྔ་ལྔ་དྲུག་ཅིག་ཆགས་སོང་ནས་གང་ཧ་གོ་མ་སོང་། གང་ཡར་རྒྱ་གར་ལུང་པ་ལ་ཡར་འགྱངས་མར་འགྱངས་དེ་འདྲ་ཟེར་དུས་ཚོད་རྫོགས་སོང་འདུག་དེ་ཡིན་ན་ཡང་བསྐྱར་ཚུར་སླེབས་ཡོང་གི་འདུག་དེ་འདྲ་སེ་འཁོར་ཡོད་རེད། ད་ཆུང་ས་ནས་བསམ་བློ་བཏང་ན་ང་ཚོ་མི་དེ་ཚོ་དེ་འདྲ་སེ་འཁོར་ཡོང་གི་འདུག་བ། ཆེ་ས་ནས་བསམ་བློ་བཏང་ན་འགྲོ་བ་རིགས་དྲུག་གི་སེམས་ཅན་དེ་ཚོ་དེ་འདྲ་སེ་འཁོར་འདུག་གི་ཡོད་རེད། ཁོ་དེ་འཁོར་ལོ་འཁོར་བ་ནང་བཞིན་འཁོར་འདུག་ཤེས། ད་དེའི་གི་དོན་དག་ཚིག་རེ་རེ་བཞིན་དུ་རྒྱ་ཆེན་རོལ་པོ་མདོ་དང་འབྲེལ་ཡོད་མ་རེད། དེའི་དོན་དག་དེ་ཏག་ཏག་སྦྱར་རྒྱུ་ཡོད་རུང་། དེ་ནང་ལ་སེམས་ཅན་རྣམས་ལ་དེ་རེད། ད་ང་ཚོ་འཁོར་ཡག་དང་རྨོངས་བསྡད་ཡག་དེ་སེམས་ཅན་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རེད། དེ་རེད། ད་འདི་སེམས་ཅན་དང་སངས་རྒྱས་ཟེར་ང་ཚོ་གཉིས་བཤད་འདུག་རེད་བ། དེ་ཡིན་དུས་སེམས་ཅན་དང་སངས་རྒྱས་གཉིས་པོ་དེ་ས་བཅུ་རྒྱུན་མཐའ་ལ་རྒྱུན་གྱི་ཐ་མ་ནས་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་དུ་གཅིག་མ་གཅིག་རེད། དེ་རེད། སེམས་ཅན་དེ་ཚུན་ཆད་དུ་སེམས་ཅན་རེད། དཔེར་ན་དེ་ནས་བྱང་ཆུབ་སེམས་དཔའ་ས་བཅུ་པ་རྒྱུན་མཐའ་ལ་བཞུགས་པའི་སྤྱན་རས་གཟིགས་དང་རྒྱལ་ཚབ་བྱམས་པ་མགོན་པོ་དེ་ཚོ་འདྲ་པོ་ཞིག་ཡིན་ན་ཡང་སངས་རྒྱས་རེད་དང་སེམས་ཅན་རེད་ཟེར་ན་དེ་ཚོ་སེམས་ཅན་རེད་མ་གཏོགས་སངས་རྒྱས་མ་རེད་ད། གང་ཡིན་ཟེར་ན་དེ་ཚོ་གི་རྒྱུད་དེ་ཉིད་ལ་མ་རིག་བག་ཆགས་ཀྱི་ས་ཟེར་ནའི་འདྲ། ཀུན་གཞི་རྣམ་ཤེས་ཟེར་ནའི་འདྲ། དེའི་སེམས་དེ་བསྡད་དུ་ཡོད་རེད་བ། དེ་ཡིན་དུས་སེམས་ཅན་དེ་དེ་རེད། ད་དེ་ཚུན་ཆད་ལ་རེད། ད་འདི་གཙོ་བོ་དེ་དེ་ནས་ཡང་ང་ཚོས་སྟོང་ཉིད་རྩ་བ་ནས་མ་རྟོགས་པའི་དེ་ནས་སེམས་ཅན་ཐ་མལ་པ་དེ་ཚོ་གཙོ་བོ་ཟེར་ནས་བཤད་དགོས་རེད་བ་ཡ། དེ་ཡིན་དུས་སེམས་ཅན་རྣམས་ལ། མ་རིག་པའི་དབང་གིས་ཟེར། མ་རིག་པའི་དབང་གིས་ཟེར་དུས་ད་ཆུང་ས་ཟེར་ན་འདྲ། རགས་པ་ཕྲ་བོ་གི་ཆ་ནས་བསམ་བློ་བཏང་ན་དོན་དམ་ཆོས་ཉིད་ཀྱི་བདེན་པ་གནས་ཚུལ་དང་མ་མཐོང་བ་རེད། ཆེ་ས་ནས་བསམ་བློ་བཏང་བ་ཡིན་ན་ཀུན་རྫོབ་ཀྱི་དེ་ནས་དགེ་སྡིག་སྤང་བླང་གི་གནས་དེ་ཚོ་མ་རིག་པའི་སྐད་ཆ་རེད། དེ་ཟེར་ནས་དེ་གི་མ་རིག་པའི་དབང་གིས་དེ་ནས་སེམས་ཅན་དེ་ཚོ་ཐམས་ཅད་ལ་དེ་ནས་གནས་ཟེར། ས་ཆ་འདྲ་བོ་ཞིག་སྣང་གི་རེད་བ། ང་ཚོ་ད་ལྟ་ས་ཆ་དེ་ནང་དུ་ག་བ་ཡིན་ནའི་ས་ཆ་མེད་ས་དེ་ཕལ་ཆེར་མེད་ཟེར་རེད་བ། དེ་ནས་ད་ལྟ་ཅི་འགྲོ་བ་གི་ནང་ལོགས་ནས་གནས་ཡོད་མ་རེད་ཟེར་ཡ་དེ་གཟུགས་མེད་ཀྱི་གནས་རེད་དེ། ཡིན་ནའི་གཟུགས་མེད་དེ་ཚོ་དེ་ནས་ག་བ་ལས་ཤི་ན་དེ་ན་གནས་བསྡད་ཀྱི་རེད་ལབ་བསྡད་ཀྱི་འདུག་བ། ཁོ་རང་གི་འདི་ལ་སྣང་བ་དེ་ཉིད་ལ་རགས་པ་ང་ཚོ་ནང་བཞིན་ཡུལ་སྣང་མེད་པ་རེད་མ་གཏོགས་གཏན་ནས་མེད་པ་ཞིག་ཡིན་ས་མ་རེད། ཡུལ་སྣང་ཕྲ་བོ་འདྲ་བོ་ཞིག་ཏན་ཏན་ཡོད་ས་རེད་ཟེར་ས་རེད། དེ་རེད། དེ་ལུས་གནས་ཟེར་དུས་ས་གནས་ཞིག་རེད། དེ་ལུས་ནི་སོ་སོ་གི་ལུས་མ་འདྲ་བ་མ་འདྲ་བ་ཟེར་ནས་སྣང་བསྡད་ཀྱི་ཡོད་རེད། དེ་ནས་ལོངས་སྤྱོད་ནི་ད་ཡག་ག་ལ་ཡག་ག་སྡུག་ག་ལ་སྡུག་ག་སྣང་གི་རེད། ང་ཚོ་མིའི་འགྲོ་བ་ལ་དེ་ནས་ང་ཚོའི་མི་ཡི་གི་ལོངས་སྤྱོད་བདེ་འགྲོ་ཡིན་པ་སོང་ཙང་གང་ལ་གང་འཚམ་ཡག་པོ་སྣང་གི་ད་ལེ། ཡིན་ན་ཡང་ད་ཁ་ཤས་ལ་ནི་ཅིག་སྡུག་ཅག་གི་སྣང་ད་ཅིག་དཀའ་ལས་ཟེར་ནས་ཐ་ན་ཆུ་ཡང་འཐུང་ཡག་མེད་ནས་བ་སོག་གི་གཅིན་པ་འཐུང་བསྡད་ས་འདྲ་ཅིག་གི་པར་དེ་ཚོ་ང་ཚོས་ད་ཐེངས་མཐོང་འདུག་བ། དེ་འདྲའི་གི་དཀའ་ དཀའ་ལས་ཁག་པོ་ཟེར་དུས་སུ་དེ་འདྲ་འདུག་བ། དེ་ནི་དེ་འདྲ་ཞིག་འདྲ་མི་འདྲ་སྣ་ཚོགས་པ་ཞིག་སྣང་གི་འདུག་བ། དེ་ཡིན་དུས་ལུས་དེ་ལུས་ཟེར། གནས་དེ་ས་ཆ་བཟོས། ལོངས་སྤྱོད་དེ་ཉེར་མཁོའི་ལོངས་སྤྱོད་རེད། དེ་རེད། དེ་སྣ་ཚོགས་པ་ཞིག་སྣང་བ་ལ་ཟེར། ད་སྣང་བྱེད་ཀྱི་དེ་རྒྱུ་དེ་མ་རིག་པ་བཟོས། སྣང་རྒྱུ་དེ་ལུས་དང་ལོངས་སྤྱོད་དེ་ཚོ་སྣང་བ་རེད། དེ་རེད། ད་དེ་ལ་སྲེད་པས་བླང་དོར་ཟེར་དུས་སྲེད་པ་ཟེར་ཡ་དེ་འདོད་ཆགས་ཀྱི་མིང་གི་ར་འགྲེང་བུ་ཅན་དེ། དེ་ཡིན་དུས་འདིའི་གནས་སྐབས་སུ་བླང་དོར་ཟེར་དུས་ཞེན་ཆགས་འདི་གི་བླང་དོར་ཟེར་ཟེར་བའི་གནས་སྐབས་སུ་ལ་ད་ལྟ་མ་རིག་པ་དེ་དངོས་སུ་སླེབས་འདུག་བ། འདི་གི་སྲེད་པས་ཟེར་ཡ་འདི་གི་བླང་དོར་ཟེར་ཟེར་བའི་གནས་སྐབས་སུ་དེ་ན་ཆགས་སྡང་གཉིས་ཀ་ཡོད་རེད། དེ་རེད། སྲེད་པ་ཟེར་དུས་ག་ཆགས་སྡང་གཉིས་ཀ་གང་འདྲ་ཟེར་གོ་དགོས་རེད་ཟེར་དུས་དེ་ནི་ང་རང་གི་བློ་ལ་མི་འགྲོ་བ་དེ་སྤང་འདོད་ཀྱི་ཞེན་ཆགས་བཟོས་ར། ཞེན་པ་བཟོས་ར། དགྲ་ཡིན་ནས་མཐོང་མི་ཡོང་ཤོག་ཁོ་ཤི་འགྲོ་ཤོག་ཟེར་ང་ཚོ་ཆུང་དུས་སྨོན་ལམ་རྒྱག་ཆེ་ས་ནས་དམག་རྒྱག་ནས་དེ་ནི་མི་དེ་ཚོ་བསད་བསྡད་ཀྱི་འདུག་ག་དགྲ་དེ་ཚོ། འོ་དེ་ལ་སྤོང་འདོད་ཀྱི་བློ་སྐྱེས། ད་དེ་ནས་ཡིད་དུ་འོང་བ་གི་དངོས་པོ་དེ་ཚོ་ཐོབ་འདོད་བཟོས་ནས་དེའི་གི་དོན་དག་ལ་ཚོང་བརྒྱབ་ནས་ཨ་འདྲ། དམག་བརྒྱབ་ནས་ཨ་འདྲ། དེ་འདྲ་མི་འདྲ་གཉིས་དེ་ཟེར་ནས་ཐབས་ཤེས་ཡོད་དགུ་རྩལ་སྤྲུགས་ཟེར་ཡག་དེ་ཟེར་ནས་ཐོབ་ཐབས་ཟེར་འདུག་དོ། འོ་དེ་ཡིན་དུས་སྤང་བླང་གཉིས་ཀ་བཟོས་དུས་ད་མདོར་ན་སྤང་བ་གི་བློ་སྐྱེ་ཡག་དེ་ཉིད་ལ་ཞེ་སྡང་ལབ་རེད། ཐོབ་འདོད་ཀྱི་བློ་བླང་བ་གི་བློ་སྐྱེ་ཡག་དེ་ཉིད་ལ་དེ་ནི་འདོད་ཆགས་ལབ་རེད། དེ་ཡིན་དུས་དེ་ནི་ཉོན་མོངས་དུག་གསུམ་ཚང་རེད་བ། ཉོན་མོངས་དུག་གསུམ་གྱི་ལས་ཀ་ཟེར་ཚེ་དེ་ད་དེ་ད་འཁོར་བ་ལ་སྐྱེ་སྲིད་ཀྱི་རྒྱུ་དེ་ནི་མི་དགེ་བའི་ལས་ཟེར་ཡག་དེ་ཆགས་རེད། ལས་ཉོན་གཉིས་ཀ་ཚང་དུས་དེ་འཁོར་བ་ལ་སྐྱེ་སྲིད་ཀྱི་རྒྱུ་སོང་བ་རེད། འོ་དེ་ཡིན་དུས་སྲེད་པས་བླང་དོར་ཟེར། སྲེད་པ་ཟེར་དུས་ཅི་དེ་ལ་ཡིད་དུ་འོང་བ་དེ་ཉིད་ལ་བླང་འདོད་ཀྱི་བློ་སྐྱེ། ཡིད་དུ་མི་འོང་བ་དེ་ཉིད་ལ་དེ་ནི་སྤང་འདོད་ཀྱི་ཞེན་པ་བཟོས་པ་རེད། དེ་རེད། འོ་བླང་དོར་ཟེར་བས་ལས་ཉོན་གྱིས། དེ་འཁོར་བ་ལ་སྐྱེ་ཟེར་འདི་དེ་ནས་སངས་རྒྱས་ལ་ཞུས་ར། འཁོར་བ་ཐོག་མ་དང་ཐ་མ་ག་རེ་རེད་ཟེར་དུས་འཁོར་བ་ལ་ཐོག་མཐའ་ཡོད་མ་རེད་བསམ་ལན་གནང་རེད། དེ་ང་ཚོས་འཁོར་ནི་སྔོན་མཐའ་དངོས་རྣམས་ཞེས་ཞུས་ཚེ་ཐུབ་པ་ཆེན་པོས་མེད་ཞེས་གསུངས་གསུངས་འདུག་ཡ། དེ་རེད། འོ་ཡ་མ་དང་མེད་པར་རྫ་མཁན་གྱི་ཕ་ལམ་བཞིན་དུ་ད་དེ་ཁོ་རང་དཔེ་ན་བཤད་དོ། ཕ་ལམ་བཞིན་དུ་འཁོར་བ་རྣམས་ཀྱི་འཁྲུལ་པ་ཟེར་ད་དེ་རེད། ཡིན་གྱི་ད་དེ་འདྲ་ཟེར་ནས་མ་རིག་པ་དང་འདོད་ཆགས་དང་ཞེ་སྡང་དེ་ཉོན་མོངས་དུག་གསུམ་ལ་བརྟེན་ནས་སེམས་ཅན་དེ་ཚོ་འཁྲུལ་འགྲོ་རོ། ད་འཁྲུལ་རིན་པོ་དེ་འཁྲུལ་སྟངས་དེ་ག་འདྲ་ཟེར་འཁྲུལ་རེད་ཟེར་དུས་འཁྲུལ་སྟངས་འདི་འདྲ་ཟེར་འཁྲུལ་རེད། ད་མེད་པ་ལ་ཡོད་པ་མཐོང་རོ། རྒྱལ་ཚབ་ཟམ་པ་མགོན་པོ་དཔེ་སེམས་པ་སྐྱོ་ཡིན་ཟེར་རོ། དེ་ནས་མདོ་སྡེ་རྒྱན་གྱི་ཚིག་དེ་གང་ཞིག་ཡོད་པ་མི་མཐོང་མེད་མཐོང་བ། འདི་འདྲ་མུན་ནག་རྣམ་པ་འདི་ཅི་ཞིག་ཟེར་བ་ཞིག་ཡོད། སེམས་ཅན་གྱི་གནས་སྟངས་ལ་ཧོན་འཐོར་ཐག་ཆོད་ནས་ཡོད་པ་དེ་ནི་ཆོས་ཉིད་ཀྱི་བདེན་པ་ཟེར་ན་འདྲ། རི་ཁ་བདེ་བར་གཤེགས་པའི་སྙིང་པོ་ཟེར་ཡག་དེ་མཐོང་ཡག་ཕར་ཞོག་མིང་ཙམ་ཡང་ཐོས་ཡག་དཀའ་ལས་རེད་བ། ཧ་གོ་མ་རེད། ང་ཚོ་ལ་འགྲེལ་བཤད་རྒྱག་བསྡད་མཁན་མིའི་ངོ་ལ་ཤར་ཡག་མེད་པ་ལ་འགྲེལ་བཤད་རྒྱག་མཁན་རྩ་བ་ནས་མེད་ན་ད་རྩ་བ་ཉིད་ནས་ཐུག་གི་མ་རེད། ཡོད་པ་མ་མཐོང་ཟེར། མེད་མཐོང་བ་ཟེར་ཏེ་དེ་མ་ཡིན་པ་གནས་ལུགས་ལོངས་སྤྱོད་རྣམ་པ་སྣ་ཚོགས་པ་ཕྱིན་ཅི་ལོག་པ་སྤྲང་མོ་ཞིག་མཐོང་རོ། དེ་འདྲ་ཞེད་སྣང་ཚ་བོ་ཞིག་མཐོང་བ་རེད། འོ་དེ་འདྲ་ཞིག་མཐོང་སྟངས་དེ་ཤེས་དགོས་རེད། དེ་ནས་འཁྲུལ་པ་ལམ་ཤེས་ལས། ལང་ཀར་གཤེགས་པའི་མདོ་ན། སྲིད་པ་གསུམ་ནི་བཏགས་པ་ཙམ་ཟེར། ད་འདི་ནས་སྲིད་པ་གསུམ་དེ་དེ་ནས་ས་འོག་དང་ས་སྟེང་དང་ས་བླ་རྣམ་པ་གསུམ་ལབ་ར། ས་འོག་དེ་ངན་འགྲོའི་སྲིད་པ་ལབ་རེད། དེ་ནས་ངན་འགྲོ་དེ་ཚོ་ལ་ས་དང་ས་འོག་ལབ། ས་སྟེང་དེ་མིའི་སྲིད་པ་ལབ། དེ་ལ་མི་བཞག་ས་བླ་དེ་ནས་ལྷ་གི་སྲིད་པ་ཟེར། དེ་ཡན་ཆོད་ཐམས་ཅད་ལ་ཡར་ཐོས་ཟེར། སྲིད་པ་གསུམ་ཟེར་བཏགས་བཞག་ར། སྲིད་པ་གསུམ་ནི་བཏགས་པ་ཙམ་རེད། མིང་བཏགས་པ་ཙམ་མ་གཏོགས་འཁྲུལ་སྣང་ཙམ་མ་རེད། ངོ་བོ་ཉིད་ཀྱིས་དངོས་པོ་མེད་ཟེར། ད་ང་ཚོས་ཀྱི་ཕར་འཁྲུལ་སྣང་ལ་སྣང་ནས་ཕར་སྒྲོ་བཏགས་པ་ཙམ་རེད། སེམས་དང་ངག་གི་སྒྲོ་བཏགས་པ་ཙམ་རེད་མ་གཏོགས་པ་གི། དེ་ནས་ངག་དང་སེམས་ཀྱི་སྒྲོ་མ་བཏགས་པ་ཁོ་རང་གི་ངོ་བོའི་སྟེང་ནས་འཚོལ་བ་ཡིན་ན་རྩ་བ་ནས་རྙེད་གི་མ་རེད་ལབ་རེད། དེ་རེད། ད་ང་ཚོས་དེ་ནས་ཕར་རགས་པ་ཙམ་ཞིག་ཟེར་ན་མ་བརྟགས་ཉམས་དགའ་ཙམ་དུ་ཟེར་ཤོར་དུས་ང་ཚོ་ཡོད་རེད། ལུས་ཡོད་རེད། ཚང་མ་ཡོད་རེད། ཡིན་ན་ཡང་དངོས་གནས་ལུས་དྲན་པ་ཉེར་བཞག་དང་སེམས་དྲན་པ་ཉེར་བཞག་ལ་སོགས་པ་སྤྱོད་འཇུག་དེ་ཚོའི་ནང་ནས་བཤད་ཡོད། དེ་ཚོའི་གི་སྒོ་ནས་ཅིག་བརྟག་དཔྱད་བྱས་པ་ཡིན་ན་ལུས་འདི་རེད་ཟེར་ནས་མཛུབ་མོ་བཙུགས་ས་རྙེད་གི་མ་རེད། སེམས་འདི་རེད་ཟེར་ནས་མཛུབ་མོ་བཙུགས་ས་རྙེད་གི་མ་རེད། ལུས་སེམས་ཀྱི་ཁྱད་པར་ཡོད་མ་རེད། མཐོ་ད་སྲིད་པའི་རྩེ་མོ་ནས་བཟུང་སྟེ་དམའ་མནར་མེད་དམྱལ་ཁམས་ཀྱི་བར་དུ་སྣོད་བཅུད་ཀྱི་དངོས་པོ་འདི་ད་མདོར་ན་འཁོར་བ་གི་སྣང་ཞིང་སྲིད་པའི་ཆོས་གང་འདྲ་ཞིག་ཡིན་པ་ཡིན་ན་ཡང་ནི་འདི་རེད་ཟེར་བ་ཞིག་གི་ད་དོན་དམ་དཔྱོད་བྱེད་ཀྱི་རིགས་པ་སྤྱད་ན་གཅིག་ག་རྙེད་གི་མ་རེད། དེ་རེད། འོ་དེ་དུས་གང་ཡིན་ཟེར་ན་རྙེད་གི་མ་རེད་ཟེར་ན་ཁོ་རང་དངོས་པོ་མེད་ངོ་བོ་མེད་པའི་རྒྱུ་མཚན་ལ་བརྟེན་ནས་ངོ་བོ་ཉིད་ཀྱི་དངོས་པོ་ཡོད་མ་རེད། ད་དེ་འདྲ་ཞིག་རེད་དུ་ཡོད་ན་ཡོད་པའི་དབང་དུ་བཏང་ན་འོ་ན་འདི་གི་ཀ་བ་བོད་པ་ཁ་འཆམ་དེ་ཚོ་ག་འདྲ་ཞིག་ཆགས་རེད་ཟེར་དུས་དེ་བཤད་རོགས་རེད། སྤྱིར་བཏང་བཏགས་པ་ཙམ་མ་གཏོགས་ཁོ་རང་དོན་དངོས་ཀྱི་གནས་ཚུལ་ལ་མེད་པ་ཡིན་ན་ཡང་དངོས་པོའི་ངོ་བོ་ཞིག་ཡོད་རེད་ཟེར་ཡ་དང་རྟོག་གེ་པ་ཟེར་ན་ཡང་འདྲ། མདོར་ན་དངོས་འཛིན་ཅན་གྱི་གང་ཟག་དེ་ཚོས་བཏགས་རེད་བ། སྤྱིར་བཏང་དངོས་འཛིན་ཅན་གྱི་གང་ཟག་རེད། སྤྱིར་བཏང་དེའི་ནང་ནས་ལྷག་པར་དུ་འདི་རྟོག་གེ་པ་ཟེར་དུས་དེ་ནི་ཀུན་བརྟགས་གྲུབ་མཐའ་ལ་དེ་ནི་ཕྱིན་ཅི་ལོག་པ་ག་ཞེན་ཆགས་སྤྲང་མོ་ཞིག་ཅིག་བཏགས་ཡ་སྤྲང་མོ་ཞིག་འདུག་བ། དཔེར་ན་ད་ནི་དཔེར་ན་དེ་ནི་རྒྱ་གར་གྱི་ཧིན་དུ་གི་ཆོས་ལུགས་དེ་ཚོ་དཀོན་མཆོག་གི་ལྷ་མ་རེད། ད་དཀོན་མཆོག་ཟེར་ཡ་འོ་མ་རེད། ལྷ་གི་ཟེར་བ་རེད་ཟེར་ནས་དབང་ཚོགས་དེ་ཚོ་ཐམས་ཅད་ཟེར་ཤ་ཟེར་བརྒྱ་ཆ་100་ཐམ་པ་ཁོ་ཚོ་ཡིད་ཆེས་ནས་དེ་འདྲ་ཟེར་ནས་དཔེ་འབྲི་རྒྱུ་དེ་ཚོ་ཞེད་སྣང་ཚ་བོ་རྒྱག་ཡ་ཡོད་རེད། དེ་ག་ནང་བཞིན་གྱི་ད་མ་ཟད་པ་ཡིན་ན་ཡང་དེ་ནི་བདག་ཟེར་ཡ་དེ་ཡོད་རེད། དེ་མེད་དུ་མི་རུང་བ་རེད་ཟེར་ནས་ཁོ་ཚོ་ལ་ཞེན་ཆགས་ལ་ཧ་ལས་ཡ་སྤྲང་མོ་རྒྱག་ཡ་འདུག་བ། དེ་དེ་ག་ནང་བཞིན་དེ་ནས་ཆོས་ལུགས་འཛམ་བུ་གླིང་གི་ཆོས་ལུགས་གཞན་དག་དེ་ནས་ཡེ་ཤུ་དང་ཁ་ཆེ་ལ་སོགས་པ་དེ་ཚོ་གིས་ཀྱང་སྲོག་བློས་གཏོང་ཐུབ་ཡག་གི་དེ་འདྲའི་ཞེན་ཆགས་དང་འགྲེལ་བཤད་དེ་ཚོ་རྒྱག་གི་འདུག་བ། ཁོ་ཚོ་དེ་རེད། འོ་དེ་ཚོ་བ་དང་དེ་ཀུན་བཏགས་དེ་ཚོ་གི་ཆ་རེད། ལྐོག་པའི་བར་དག་རྟོག་པར་འགྱུར་གི་ཡོད་རེད། དོན་དངོས་ཀྱི་སྟེང་དེ་ཉིད་ལ་རང་བཞིན་མེད་ཅིང་ཟེར། རང་བཞིན་ཟེར་དུས་ཆོས་ཐམས་ཅད་ལ་དངོས་པོའི་རང་བཞིན་སོ་སོ་གི་ཀ་བ་རང་བཞིན་བུམ་པ་རང་བཞིན་ཟེར་ཡ་ནང་གི་དེའི་གི་རང་བཞིན་གྱི་མཚན་ཉིད་དེ་ཉིད་ལ་དབུ་མ་རྩ་བ་ཤེས་རབ་ནང་ནས་དེ་ནི་རང་བཞིན་དག་ནི་བཅོས་མིན་དང་གཞན་ལ་ལྟོས་པ་མེད་པའོ་ལབ་བོ། དེ་ཡིན་དུས་དེ་ནི་གཞན་ལ་ལྟོས་མ་དགོས་པ་དང་གཞན་གྱིས་བཅོས་བསྒྱུར་ཟེར་མ་བཞག་པ། བཅོས་མིན་ལྟོས་མིན་གྱི་ཁྱད་ཆོས་ཤིག་དགོས་རེད་ལབ་སྟེ། བཅོས་བསྒྱུར་ཟེར་མ་བཞག་པ་གཞན་ལ་ལྟོས་མ་བཞག་པ་གི་དངོས་པོ་ཞིག་གི་རང་བཞིན་ཞིག་ཤེས་བྱ་ལ་སྲིད་གི་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་གང་ཟག་རྟེན་འབྱུང་མ་ཡིན་པའི་ཆོས་ཀུན་ཡོད་པ་མ་ཡིན་ནོ་ཟེར་ཡ་དེ་ཁྱབ་པ་རེད་བ། དེ་རེད། འོ་ད་རང་བཞིན་མེད་ཅེས་ཟེར། སྤྱིར་ཆོས་ཀྱི་རང་བཞིན། དེའི་ནང་ནས་རྣམ་རིག་མེད་ཟེར་ཡ་སེམས་ཙམ་པ་རྣམས་ཀྱི་གཉིས་སྟོང་གི་ཤེས་པ་རྣམ་རིག་ཅིག་བདེན་པ་ལ་ཡོད་རེད་ལབ་དེ་རེད། དེ་ཡོད་མ་རེད་ལབ་རེད། དེ་རེད། དེ་ག་ནང་བཞིན་དེ་ནི་ཀུན་གཞི་མེད་ཟེར་ཏེ་ཀུན་གཞི་རྣམ་པར་ཤེས་པ་ཞེས་བྱ་བ་དེ་ནི་བག་ཆགས་ཁམས་གསུམ་པོའི་གི་ཚང་མ་གི་བག་ཆགས་སོགས་པའི་གི་སྟེང་དེ་ལས་བག་ཆགས་ཚུར་ལངས་ཡོང་པའི་གནས་སྐབས་སུ་ལ་ཁམས་གསུམ་འཁོར་བ་སྣང་འགྲོ་གི་རེད་གསུངས་ནས། སྤྱིར་ཐེག་པ་ཆེན་པོའི་མདོ་དང་ལྷག་པར་དུ་དེ་ནི་འཁོར་ལོ་ཐ་མ་གི་མདོ་དེ་ཚོའི་ནང་ལོགས་ནས་ཞིབ་རྒྱས་དུ་བཤད་བསྡད་ཡག་གི་ཀུན་གཞི་རྣམ་ཤེས་ཟེར་བ་ཞིག་ཡོད་རེད་བ། དེ་ཚོ་ཐམས་ཅད་ཡོད་མ་རེད་ཟེར། ཀུན་གཞི་མེད། དེ་ག་ནང་བཞིན་གྱི་དངོས་པོ་མེད་དངོས་མེད་ན་ཟེར་ནས་ད་དེ་ཚོ་ཕར་བཞག་བཞག་པ་ང་ཚོའི་གི་སྣང་བསྡད་ཡག་གི་དངོས་པོ་ཀ་བ་བུམ་པ་ཁང་ཁྱིམ་ལ་སོགས་པ་ཡོད་གཟུགས་སྒྲ་དྲི་རོ་རེག་གསུམ་དངོས་པོ་ཞིག་ཡོད་རེད་བ། དེ་ཚོ་ཐམས་ཅད་ལ་ཧོ་རེད། དེ་རེད། དངོས་པོ་དེ་ཚོ་ཐམས་ཅད་མེད་ཟེར། དངོས་པོ་མེད་ན་ཟེར་ཡོད་ད་ཡོད་མ་རེད་ད་དེ་རེད། ཡིན་ན་ཡང་ནི་སུས་བཏགས་བསྡད་ཀྱི་རེད་ཟེར་ན་དངོས་པོ་མེད་རེད་དེ། དོན་དངོས་ལ་མེད་ནས་བཏགས་བསྡད་དེ་སྲིད་པ་ངན་པ་རྟོག་གེ་བ་ཟེར་དུས། དེ་ནས་སྤྱིར་དེ་ནི་བླང་དོར་གྱི་གནས་ལྷག་པར་དུ་ཆོས་ཉིད་ཀྱི་དོན་མ་ཤེས་པ་གི་བྱིས་པ་སོ་སོ་སྐྱེ་བོ་དེ་ལ་ལབ་དགོས་རེད། སྲིད་པ་ངན་པ། དེ་ཡང་ཕྱིན་ཅི་ལོག་ཏུ་ཀུན་བཏགས་ཟེར་མཁན་རྟོག་གེ་བ་རོ་དང་འདྲ་བས་འདི་དག་བཏགས་ལབ་རེད། རོ་གི་གནས་སྐབས་སུ་ལ་རྣམ་ཤེས་བྲལ་ཚར་བ་རེད་བ། དེའི་གནས་སྐབས་སུ་ལ་འདི་འདྲའི་ཟེར་ནས་ཀུན་བཏགས་ཟེར་ནས་བཏགས་བསྡད་མཁན་དེ་ཚོ་ཐམས་ཅད་ལ་ཡང་དག་གི་ཤེས་པ་གི་བློ་དེ་བྲལ་ཚར་རེད། སྲོག་ནང་བཞིན་དེ། རྣམ་ཤེས་ནང་བཞིན་དེ་བྲལ་ཚར་རེད། བླང་དོར་གྱི་གནས་དངོས་གནས་བླང་དོར་གྱི་གནས་ཟེར་ན་འདྲ། ཆོས་ཉིད་ཀྱི་དོན་རྟོགས་པ་གི་ད་ནི་ཡུལ་ཅན་གྱི་ཤེས་རབ་དེ་བྲལ་བའི་རྒྱུ་མཚན་ལ་བརྟེན་ནས་འདི་ན་ནི་རོ་དང་འདྲ་བ་ཟེར་ནས་མིང་བཏགས་པ་རེད། འདི་དག་ཐམས་ཅད་བཏགས་ཞེས་པ། ཞེས་བདེན་དངོས་སུ་ཡོད་པར་སྒྲོ་བཏགས་པ་ལ་རེད། ད་དེ་ཡིན་དུས་ད་ལྟ་དེ་ནི་དུག་གསུམ་ལ་བརྟེན་ནས་ཁམས་གསུམ་འཁོར་བའི་སེམས་ཅན་ཐམས་ཅད་ཀྱི་ད་ནི་འཁོར་ནས་འཁྲུལ་འགྲོ་གི་རེད་ཟེར། ད་འཁྲུལ་སྟངས་དེ་ག་འདྲ་ཞིག་བཏགས་འཁྲུལ་རོགས་ཟེར་ན་བདེན་དངོས་སུ་ཡོད་པར་སྒྲོ་བཏགས་ནས། ཚང་མ་ཡོད་པ་ཟེར། ད་ལྟ་ང་ཚོའི་འདི་ཡི་གི་ཁང་པ་ལ་ཡོད་པ་ཟེར་ནས་སྒྲོ་བཏགས་ད་རུང་ད་ལྟ་བདེན་དངོས་སུ་སྒྲོ་བཏགས་ཀྱི་རེད་ཟེར་ཡ་དེ་ཅིག་སྤྱིར་འཇིག་རྟེན་པ་ཡིན། ལྷག་པར་དུ་དེ་ནས་ང་ཚོའི་གི་བློ་ཞེ་དྲག་མི་ཡོང་བ་ག་དེ་ནས་ཧིན་དུ་དང་ཁ་ཆེ་དང་ཡེ་ཤུ་ཁོ་ཚོ་སྐད་ཆ་མ་རེད་ད། འདི་གི་བཏགས་བསྡད་ད་ལྟ་ང་ཚོས་ཡང་བཏགས་ནས་བསྡད་དེ་ཡོད་རེད། དེ་རེད་ད། ང་ཚོས་ད་ལྟ་འདི་ནི་ཁང་པ་ན་བསྡད་བསྡད་ཡ་དེ་བདེན་དངོས་སུ་སྒྲོ་བཏགས་ནས་བསྡད་དེ་ཡོད་རེད་མ་གཏོགས། འདི་རྫུན་པ་ལ་མཐོང་ན་ཁྱེད་ཚོ་བསྡད་རོགས་ཟེར་གྱི་མ་རེད། ང་ཟ་འགྲོ་གི་རེད་ལབ་ནས་བསྡད་རོགས་ཟེར་གྱི་མ་རེད། དེ་ག་ནང་བཞིན་ཁྱེད་རང་ཚོས་ཉན་བསྡད་ཡ་དེ་ཁྱོད་ཚོས་ང་ལ་བདེན་དངོས་སུ་སྒྲོ་བཏགས་ནས་ཉན་བསྡད་དགོས་རེད། ངས་ད་ལྟ་ཐང་ཆད་ནས་ཨག་ཨག་ཨག་ཟེར་བྱས་དེ་ནི་ཁ་བཏགས་ནང་བཞིན་སྐད་གྲགས་བསྡད་ཡ་དེ་ཡ་ཁྱེད་ཚོ་ལ་བདེན་དངོས་སུ་སྒྲོ་བཏགས་ནས་བཤད་འདུག་ཡོད་རེད་ད། ཁྱེད་ཚོ་རྫུན་མ་རྨི་ལམ་ནང་བཞིན་མཐོང་ན་ངས་ནམ་ཡང་བཤད་གི་མ་རེད། དེ་རེད་དེ། རྫུན་མ་རེད་མཐོང་ན་ད་ཁོ་སྒྲོ་བཏགས་རེད་བསམ་ནས་གང་རེད་བསམ་དེ་ནས་འཁྲུལ་སྣང་རེད་བསམ་ནས་སྨྱོན་པ་ལ་བརྩིས་ནས་ཐོག་ཏག་སྐད་ཆ་བཤད་གི་མ་རེད་བ། ཁོ་དེ་རེད། འོ་དེ་དུས་ད་ལྟ་ང་ཚོའི་གི་འཛིན་སྟངས་འདི་ཡང་རེད། ད་ཕ་ག་ལ་དེ་ནས་སྐད་ཆ་བཤད་མཁན་ཡོད་རེད། ཚུར་ག་ནས་ང་ཉན་ཡོད། ངས་དཔེ་ཆ་ལ་བལྟས་ཡོད་བསམ་དེ་འདི་བདེན་འཛིན་ལྷན་སྐྱེས་རེད། དེ་རེད། ང་ཚོའི་གི་ད་བྱིས་པ་སོ་སོ་སྐྱེ་བོ་བཏགས་དེ་ར་བདེན་དངོས་སུ་སྒྲོ་བཏགས་ཟེར་ཡ་དེ་འདི་རེད། བདེན་དངོས་སུ་སྒྲོ་བཏགས་པར། བདེན་དངོས་སུ་ཡོད་པར་སྒྲོ་བཏགས་པ་ད་དེ་སྒྲོ་བཏགས་དེ་རེད། ད་དེ་དེ་ནས་ད་དབུ་མ་པ་རྣམས་ཀྱི་དེ་ནས་དགག་བྱ་ཟེར་ནས་འདྲ། དབུ་མ་པ་རྣམས་ཀྱི་ལོག་རྟོག་སེལ་རྒྱུ་གི་སྒྲོ་བཏགས་དེ་དེ་རེད། དེ་རེད། སྒྲོ་བཏགས་པ་སེལ་བའི་ཐབས། ད་དེའི་ཐབས་དེ་ཉིད་ལ་ག་རེ་བསྟེན་དགོས་ཟེར་ན་ཡང་དངོས་ཡོད་གནས་ཚུལ་བསྟེན་དགོས་རེད། ད་ཡང་གཞན་ཞིག་བསྟེན་ཡག་གི་སྐད་ཆ་མ་རེད། ད་དེ་རེད། ཁོ་རང་དངོས་ཡོད་གནས་ཚུལ་གང་ཡིན་པ་དེ་དེ་བསྟན་པ་རེད། དེང་སང་དེ་ནས་སྨན་པ་དེ་ཚོས་ལབ་བསྡད་ཀྱི་འདུག་བ། དེ་ནས་དངོས་གནས་དེ་ནས་ན་ཚ་གསོ་ཡག་གི་ནུས་པ་དེ་གཟུགས་པོ་ཁོ་རང་ལ་ཡོད་རེད་ཟེར། དེ་ལ་རོགས་པ་ཞིག་ཟེར་ཡ་མ་གཏོགས་སྨན་གྱིས་དེ་ནས་ན་ཚ་བཅོས་ཐུབ་ཀྱི་མ་རེད་ཟེར། འདི་ལ་རོགས་པ་ཟེར་ཡ་ཙམ་མ་གཏོགས་དངོས་གནས་བཅོས་ཡག་དེ་གཟུགས་པོ་ཁོ་རང་གིས་བཅོས་བསྡད་ཀྱི་ཡོད་རེད་ཟེར། བཅོས་ཡག་ནུས་པ་ཁོ་ལ་ཡོད་རེད་ཟེར། དེ་ནང་བཞིན་ཞིག་གི་ད་ལྟ་ང་ཚོས་སྒྲོ་བཏགས་བསྡད་ཡག་གི་ནུས་དེ་ཕར་སིལ་སིལ་དེ་ཡང་ཁོ་རང་དངོས་ཡོད་གནས་ཚུལ་ཁོ་རང་ལ་ད་ལྟ་སྒྱུ་མ་ལྟ་བུ་དང་ཐ་སྙད་ཀུན་རྫོབ་བདེན་པ་བསམ་བློ་བཏང་ན་ནི། དོན་དམ་བདེན་པ་ལ་བསམ་བློ་བཏང་ན་ནི་ཁོ་མཐའ་བྲལ་གྱི་གནས་སྟངས་དེ་ཁོ་རང་དངོས་གནས་ཆགས་འདུག་རོ། དེ་གི་ཟེར་ཡག་དེ་དབུ་མས་ཤེས་ནས་སྒྲོ་བཏགས་སེལ་རྒྱུ་མ་རེད། དངོས་ཡོད་གནས་ཚུལ་ཁོ་རང་ལ་དེ་འདྲ་ཡིན་པ་སོང་ཙང་ང་ཚོས་སྒྲོ་བཏགས་དེ་སེལ་རོགས་རེད། དེ་ཡིན་དུས་ཐབས་ཟབ་མོ་སྟོང་པ་ཉིད་ཀྱི་དོན་སྟོན་པ་སྟོན་པས། ད་ལྟ་དེ་མ་དེ་ནི་སེམས་ཅན་འཁྲུལ་སྟངས་ཀྱི་སྐོར་དུ་ཟེར་འགྲེལ་ཡང་ད་ངས་ནི་དངོས་གནས་འདི་ནས་འགྲེལ་དགོས་ཡོད་ས་རེད་བ། ད་ལྟ་འདིའི་ནང་ལོགས་ལ་དགག་སྒྲུབ་གཉིས་ཀ་དགག་འབའ་ཞིག་ཟེར་ནས་བཤད་སོང་བ། འོ་དེ་འདི་ད་ལྟ་འདི་ནས་ད་ཚིག་ཁོ་རང་དངོས་གནས་དེ་ནས་འགྲེལ་དགོས་འདུག་བ། སྟོན་པའི་རིགས་པ། དངོས་པོ་མེད་པར་དགག་པ་དང་ཟེར་དུས་དབུ་མ་གི་དེ་ནས་འོག་ནས་དེ་ནས་རིགས་པ་ལྔ། དབུ་མ་རིགས་ཆེན་ལྔ་ཟེར་ཡ་དང་། ཐལ་འགྱུར་ཐུན་མོང་མ་ཡིན་པ་རིགས་པ་བཞི་རེད་ལབ་པ་རེད། གང་ལྟར་ཐུན་མོང་རེད་ལབ་པ་རེད། རིགས་པ་དེ་རིགས་པ་དྲུག་ལྡན་གྱི་ཡོད་རེད། དེ་ཐམས་ཅད་མང་ཆེ་བ་མེད་པར་དགག་པ་རེད། དེ་ལྟ་བུ་དངོས་པོ་མེད་པར་དགག་པ་དེ་དང་གཅིག། དེ་ནས་སྟོང་ཉིད་ཡིན་པར་སྒྲུབ་པ་ཚོ་ཤེས་བྱའི་ཆོས་ཐམས་ཅད་སྟོང་ཉིད་ཡིན་པར་སྒྲུབ་ནས། དེ་ནས་གཙོ་བོ་ནི་དེ་རྟེན་འབྲེལ་གྱི་རིགས་པ་གིས་སྟོང་ཉིད་ཡིན་པར་སྒྲུབ་དགོས་རེད་བ། འོ་དེ་ཡིན་དུས་སྟོང་ཉིད་ཡིན་པར་སྒྲུབ་པ་གང་གི་ལྟར་ན་ཡང་ཟེར་ནས། དེ་ནི་དངོས་པོ་ཡོད་མ་རེད་ཟེར་ཕར་དགག་པའི་དབང་དུ་ཟེར་ན་ཡང་འདྲ། ཆོས་ཐམས་ཅད་སྟོང་པ་ཉིད་ཡིན་ཏེ་ཟེར་ནས་ཚུར་སྒྲུབ་པའི་དབང་དུ་བསམ་བློ་བཏང་ན་ཡང་འདྲ། གང་ལྟར་དེ་ནི་ཚང་མ་དགག་པ་རེད་ཟེར་ཏེ། སྟོང་པ་ཉིད་རེད་ཟེར་ན་ཡང་དགག་པ་རེད། ཡིན་གྱི་འོ་དེ་ཚིག་གི་ལབ་པའི་གནས་སྐབས་སུ་ལ་སྟོང་པ་ཉིད་རེད་ཟེར་བའི་གནས་སྐབས་སུ་ལ་སྒྲུབ་པ་འདྲ་བོ་ཤོར་རེད། དོན་མེད་པ་རེད། དེ་ནི་དེ་ཡོད་མ་རེད་ལབ་པའི་གནས་སྐབས་སུ་ལ་མེད་པ་རེད་བ། གང་གི་ལྟར་ན་ཡང་དོན་དགག་པ་རིགས་པ་ལས་འདའ་བ་མིན་ཏེ། དེ་དགག་པ་རིགས་པ་ལས་མ་འདའ་བའི་རྒྱུ་མཚན་དེ་ག་རེ་ཟེར་ན། དེ་དངོས་ཞེན་ལྡོག་པའི་སྐབས་སུ་དངོས་པོའི་ཞེན་འཛིན་ཡོད་དེ་བ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་ར། དེའི་གི་ཞེན་ཆགས་དེ་ལྡོག་པའི་སྐབས་ཡིན་པའི་ཕྱིར་ཟེར། དེ་ལ་ཡིན་པའི་ཕྱིར། དེ་ཉིད་དཔྱོད་པའི་རིགས་པས་ཟེར། དོན་དེ་དེ་ཉིད་དཔྱོད་པ་ཟེར། དེ་ཁོ་ན་ཉིད་དོན་དམ་དཔྱོད་བྱེད་ཀྱི་རིགས་པ་ལབ་རེད་དེ། ཐ་སྙད་དཔྱོད་བྱེད་ཀྱི་རིགས་པ་དང་དོན་དམ་དཔྱོད་བྱེད་ཀྱི་རིགས་པ་གཉིས་ང་ཚོས་སློབ་སྦྱོང་བྱེད་ལུགས་ཡོད་རེད་བ། དེ་ཡིན་དུས་འདི་ཐ་སྙད་དཔྱོད་བྱེད་ཀྱི་རིགས་པ་མ་རེད། དོན་དམ་གཏན་ལ་འབེབས་བྱེད་ཀྱི་རིགས་པ་རེད། དེ་ཉིད་དཔྱོད་པའི་རིགས་པས་ད་དབུ་མའི་རིགས་པ་དེ་ཚོ་རེད། དེ་གི་རིགས་པས་ད་ནི་ཐ་སྙད་དུ་དགག་པར་ཟད་ཀྱང་ལབ་རེད། ཕར་ཐ་སྙད་ཀྱི་གནས་སྐབས་སུ་ལ་དགག་པ་བརྗོད་པ་འདྲ་བོ་ཞིག་ཡོད་རེད། ཡིན་ན་ཡང་དེ་ཁ་སང་ཞིག་བཤད་ཡ་རེད། དབུ་མ་འཇུག་པ་ན་བཤད་རེད། དེའི་གནས་སྐབས་སུ་ལ་ང་ཚོས་ཕྱིན་ཅི་ལོག་པར་སྒྲོ་བཏགས་བསྡད་པ་གི་འཛིན་པ་དགག་དགོས་རེད་མ་གཏོགས་པ་གི། དེའི་གི་ཕར་ཀ་ལ་འཛིན་ཤོར་ཡ་གི། དེ་ནས་བུམ་པ་བདེན་པ་རེད་བསམ་པ་ཡོད་ན་འདྲ། ཀ་བ་བདེན་པ་རེད་བསམ་པ་ཡོད་ན་འདྲ། ག་ར་བདེན་པ་རེད་བསམ་པ་ཡོད་ན་འདྲ། དེའི་གི་ཡུལ་ཀ་བ་དང་བུམ་པ་དང་ར་ལ་སོགས་པ་དེ་ཚོ་ཐམས་ཅད་དགག་དགོས་མ་རེད། ཅེས་གི་གང་ཟག་ཁོ་ཡོད་མ་རེད། ང་ཚོས་ཕར་བཏགས་རྒྱུ་རེད་མ་གཏོགས་ཕ་གི་གི་ངོ་བོ་དེ་ཉིད་ལ་ཡོད་མ་རེད། དེ་རེད། འོ་ཡ། དེ་ཡིན་དུས་རིགས་པས་ཐ་སྙད་དུ་དགག་པར་ཟད་ཀྱང་དོན་དམ་པར་དགག་སྒྲུབ་གང་ཡང་ཟད་མེད་དེ། གང་ཡང་རྨི་ལམ་གྱི་གནས་སྐབས་སུ་ལ་དེ་ནི་ང་ཚོ་སྒྲ་སྒྲོགས་བྱས་ནས། དེ་ནི་མཚམས་མཚམས་དེ་ནི་ཁྱེད་ཚོ་དེ་ནི་རྨི་ལམ་བཏང་མྱོང་ཡོད་མེད་གང་ཤེས། ང་བཏང་མྱོང་ཡོད། མཚམས་མཚམས་དེ་འདྲེ་གི་སྐད་བཙལ་སོང་ནས་རྨི་ལམ་བཏང་ནས། དེ་ནི་ང་གསོད་གྲབས་ཟེར། དེ་ནི་ངས་ཀྱང་ཕར་ལྷ་འདྲེ་ལ་སོགས་པ་ལ་བསྒོམས་ནས། དེ་ནི་ཕར་དེ་སྐད་བཙལ་ནས་ཕར་བསད་བཞག་པ་འདྲ་ཟེར་རྨི་ལམ་བཏང་མྱོང་ཡོད། ད་རྨི་ལམ་བཏང་མྱོང་ཡོད། མང་པོ་བཏང་མྱོང་ཡོད། དེ་རེད། ཡིན་ནའི་དེའི་གནས་སྐབས་སུ་ལ་རྩ་བ་ནས་བསད་ཡོད་མ་རེད། དེ་རེད་ད། བསད་མཁན་ང་ལྷ་བསྒོམས་ནས། དེ་ནས་ངས་སྐབས་ཤིག་དེ་ཡི་གེ་དེ་འདྲ་དྲངས་ནས་བྲིས་ཡིན་ཟེར་ར། ཁ་དེ་མ་བཏང་ཡིན་ཟེར་ར། སྐད་ཆ་ང་མི་ལབ་དགོས་ལ་རེད་བ། དེ་ནས་སྐབས་ཤིག་དགྱེས་པ་རྡོ་རྗེ་སྐོར་བྱས་ནས་སྟོང་གསུམ་གྱི་མཁའ་འགྲོ་མ་ཐམས་ཅད་ཟེར་གྱི་རྣམ་པ་རྨི་ལམ་བཏང་སོང་ཟེར་བ་ཞིག་བྲིས་འདུག་ཟེར། རོགས་པས་ལབ་གི་འདུག་ང་རང་ཡི་གེ་ག་རེ་བཏང་ཡིན་ཟེར་ཁྱོན་ནས་དྲན་གི་མི་འདུག་དེ་རེད། ཡིན་ནའི་དེའི་གནས་སྐབས་སུ་ལ་དགྱེས་པ་རྡོ་རྗེ་སྐོར་འདུག་གི། དགྱེས་པ་རྡོ་རྗེ་ཡང་ཡོད་མ་རེད་ལ། སྟོང་གསུམ་གྱི་མཁའ་འགྲོ་མ་ཟེར་གྱི་གནས་དེ་ཡང་ཡོད་མ་རེད། ཁོ་རྨི་ལམ་རེད། འཁྲུལ་སྣང་རེད། ཡོད་མ་རེད། དེ་རེད། རྨི་ལམ་ངོ་ནས་ཡོད་རེད་ད། ཡིན་ནའི་དོན་ལ་ཡོད་མ་རེད། དེ་རེད། ད་ལྟ་ཐ་སྙད་ཀྱི་སྐབས་སུ་ང་ཚོ་སྐད་ཆ་བཤད་དུས་བདེན་པ་ཡོད་མ་རེད། ལྷན་སྐྱེས་ཡོད་མ་རེད། ཀུན་བཏགས་ཡོད་མ་རེད། ཡེ་ཡོད་མ་རེད། མེད་ཡོད་མ་རེད་ཟེར་ཅིག་བཤད་ཡ་འདྲ་ཡོད་རེད། རིགས་པ་བཏང་སྲིད་ཡོད་རེད། དོན་ཁོ་རང་ལ་ཡོད་མ་རེད་ཟེར་ཀྱང་དོན་དམ་པར་དགག་སྒྲུབ་གང་ཡང་ཟད་མེད་དེ། རྩོད་ཟློག་ལས་ཟེར། རྩོད་ཟློག་འདི་དེ་ནི་དབུ་མ་རིགས་ཚོགས་ལྔ་གི་ནང་ནས་གཅིག་རེད། ད་དེ་མེད་པའི་རྒྱུ་མཚན་འདི་ལ་ཐུག་རེད། ད་ཡང་དབུ་མ་པ་ལ་ཁས་ལེན་ཀུན་བྲལ་རེད་ལབ་གི་འདུག་བ། ཁས་ལེན་ཀུན་བྲལ་རེད་ཟེར་བའི་གནས་སྐབས་སུ་ལ་ཡང་ན་མ་རབས་འཁྲབ། རེད་བ། ཡིན་ལ་མིན་ལ་ཟེར་ནས་མ་རབས་འཁྲབ། ཡང་ན་མགོ་གྲུང་པོ་ཟེར་ནས་ཅི་ག་རེ་ཟེར་གི། ང་རང་མགོ་ཐོན་ཐབས་ཀྱི་སྐད་ཆ་མ་རེད་ད། རྒྱུ་མཚན་འདི་ལ་ཐུག་གོ་རེད། དེ་རེད། ཁས་ལེན་ཟེར་ཟེར་བའི་གནས་སྐབས་སུ་ལ་གཅིག་ད་ག་རེ་ཟེར་དགོས་རེད། ཕར་སྤང་ཡ་དང་མདོར་ན་དགག་སྒྲུབ་ཟེར་ཟེར་བའི་གནས་སྐབས་སུ་ལ་གཅིག་ཐོབ་དགོས་རེད། ཡོད་དགོས་རེད་བ་ད། ཚུར་བླངས་ནས་ཚུར་སྒྲུབ་ནས་ལེན་ཡག་ཞིག་ཟེར་ན་ཡང་ཡོད་དགོས་རེད། ཕར་དགག་ནས་མེད་པ་ཞིག་ཟེར་ཡ་ཡིན་ན་གཅིག་ཡོད་དགོས་རེད་བ། དེ་རེད། ཡིན་ནའི་དོན་དམ་དཔྱོད་བྱེད་ཀྱི་བརྟག་དཔྱད་བྱེད་ཡིན་པའི་གནས་སྐབས་སུ་ལ་རྩ་བ་ནས་རྙེད་དགོས་མ་རེད། ཕར་སྤང་ཡག་ཞིག་ག་རྙེད་དགོས་ཡོད་མ་རེད། ཚུར་སྒྲུབ་ཡག་ཞིག་ག་རྙེད་དགོས་མ་རེད། ཆོས་གང་ཡང་མ་རྙེད་པའི་རྒྱུ་མཚན་ལ་བརྟེན་ནས་དོན་དམ་དཔྱོད་བྱེད་ཀྱི་རིགས་པ་བརྟག་ཡིན་པའི་གནས་སྐབས་སུ་མ་རྙེད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་མཐའ་བྲལ་གྱི་ལྟ་བ་ཟེར་ཡ་དེ་དང་ཁས་ལེན་ཀུན་བྲལ་ཟེར་ཡ་དེ་འགྲོ་ཆོག་གོ་རོ། མ་སོང་རང་སོང་རེད་དེ། ང་ཚོ་དེ་ནས་དགའ་ན་འདྲ་སྡུག་ཀྱང་འདྲ་ཐ་མ་ཤི་ས་ལ་མ་འགྲོ་རང་འགྲོ་རོ། མི་ག་རེ་མ་དགོས་ག་རེ་ཡིན་ན་འགྲོ་ས་ལམ་དེ་མ་གཏོགས་ཡོད་མ་རེད། ཁོ་དེ་ན་འགྲོ་དགོས་རོ། དེ་ནང་བཞིན་དོན་དམ་དཔྱོད་བྱེད་ཀྱི་རིགས་པ་གི་རྟགས་ཡང་དག་གི་རིགས་པ་གི་བརྟག་དཔྱད་བྱེད་ཡིན་པའི་གནས་སྐབས་སུ་ལ་དགའ་ན་འདྲ་སྡུག་ན་འདྲ་འདུག་ན་འདྲ་མ་འདུག་ན་འདྲ་ཁས་ལེན་ཀུན་བྲལ་དེ་འགྲོ་ཡག་རེད། གང་ཡིན་ཟེར་དུས་ཆོས་ཁོ་རང་རྩ་བ་ནས་རྙེད་དགོས་མ་རེད། མ་རྙེད་ཚར་ན་ད་ངས་ཁས་ག་རེ་ལེན། མེད་བཞིན་དུ་ཚུར་ཁས་ལེན་ཡག་རྙེད་མ་ལ་ཕར་དགག་ཡག་ཡང་རྙེད་གི་མ་རེད། དེའི་སྐད་ཆ་བཤད་དུས་ད་ལྟ་ནི་དེ་བཤད་དུས་རེད། རྩོད་ཟློག་ལས། གལ་ཏེ་མངོན་སུམ་ལ་སོགས་པས་ཟེར་ཏེ་དེ་ནས་མངོན་སུམ་གྱི་དེ་ནས་ཚད་མ་ཟེར་གི་བརྟག་དཔྱད་ཟེར་ན་ཡང་འདྲ། དེ་ག་ནང་བཞིན་རྗེས་དཔག་ཚད་མའི་བརྟག་དཔྱད་ཟེར་ན་ཡང་འདྲ། ལུང་གི་ཚད་མའི་བརྟག་དཔྱད་ཟེར་ན་ཡང་འདྲ། དཔེ་ཉེར་འཇལ་གྱི་ཚད་མའི་བརྟག་དཔྱད་ཟེར་ན་ཡང་འདྲ། ད་དབུ་མའི་གནས་སྐབས་སུ་ལ་དེ་འདྲ་ཞིག་གི་དེ་ནས་ཚད་མ་བཞི་ཐམ་པ་བཤད་གི་ར། ཚད་མ་བཞི་དང་རྟགས་བཞི་དགག་སྒྲུབ་བྱེད་སོགས་དེ་འཇམ་མགོན་རིན་པོ་ཆེ་ཤེས་བྱ་ཀུན་ཁྱབ་ནང་བཤད་ཡོད། འོ་ད་དེ་ཚད་མ་བཞི་གི་གང་གི་བརྟག་དཔྱད་ཟེར་བ་ཡིན་ནའི། དོན་གྱི་འགའ་ཞིག་དམིགས་ནས་ནི་ཟེར་ག་ཟེར་དེ་ནི་མངོན་སུམ་ཚད་མ། རྗེས་དཔག་ཚད་མ། ལུང་ཚད་མ། དཔེ་ཉེར་འཇལ་གྱི་ཚད་མ་སོགས་འོག་ནས་སླེབས་ཡོང་གི་རེད། དེ་ཡང་འབྲི་དགོས་མ་རེད། འོག་ལ་བྲིས་ཤོག་དེ་ཚོ་གང་གི་བརྟག་ཟེར་ན་གཅིག་བརྟག་དཔྱད་ཟེར་ན་དེ་ཚོ་གང་ཡིན་རུང་བ་ཞིག་ག་ཟེར་རྙེད་པའི་དབང་དུ་བསམ་བློ་བཏང་ན། རྙེད་པའི་དབང་དུ་བཏང་ན་ད་ཡིན་ང་རང་ལུགས་ཡིན་ཟེར་ཚུར་འཇོག་ཡ་རྙེད་གི་རེད། ཡང་ན་མཐུན་ཕྱོགས་ཟེར་ནས་རང་ལུགས་ཟེར་ནས་ཚུར་འཇོག་ཡ་ཟེར། ཡང་ན་མི་མཐུན་ཕྱོགས་ཟེར་ནས་ཕར་དགག་ཡ་རྙེད་གི་རེད་བ། དེ་རེད། ཡིན་ན་ཡང་དེའི་གི་ཚད་མ་བཞི་དང་རྟགས་བཞི་ལ་སོགས་པའི་དགག་སྒྲུབ་བྱེད་ཡོང་པའི་གནས་སྐབས་སུ་ལ་གཅིག་ག་རྙེད་གི་མ་རེད། དེ་རེད་ད། དེ་རེད། གལ་ཏེ་མངོན་སུམ་ལ་སོགས་པའི་དོན་གཞན་འགའ་ཞིག་དམིགས་ཀྱི་ཡོད་ན་ཡང་ན་སྒྲུབ་པ་ཟེར་ཆོག་རེད། མཐུན་ཕྱོགས་བཞག་ འོ་ང་ལ་འགྲིག་གི་འདུག་ངའི་བློ་ལ་འབབ་པ་འདུག་དེ་ཡག་བརྩི་གི་ཡིན་ཟེར། ཡང་ན་མི་མཐུན་ཕྱོགས་ཟེར་ཕར་དགག་ཟེར་དགག་པ་ཟེར་ཆོག་ཟ་ན་དེ། མེད་དེ་མེད་དེ་ཟེར་རྡོ་ཟ་ན་ཟེར་ཆོག་དེ་མེད་ཟེར་ཟེར་དུས་མངོན་སུམ་ལ་སོགས་པ་ཚད་མ་རྣམ་པ་བཞི་གི་བརྟག་དཔྱད་བྱས་ཡོང་པའི་གནས་སྐབས་སུ་ལ་བཅུད་གང་ཡང་རྙེད་གི་ཡོད་མ་རེད། ཚང་མ་འགྲོ་ཤོག་རེད། དེ་རེད། ང་ཚོས་ད་ལྟ་དེ་འོག་ལ་དེ་ནས་སྤྱོད་འཇུག་གི་ལུང་དུ་དྲངས་ཞུ། སྤྱོད་འཇུག་གི་གནས་སྐབས་སུ་ལ་རྡུལ་ཕྲན་སྟེང་ནས་འབད་བའི་རིགས་པ་ཞིག་ཡོད། དང་པོ་དེ་ནས་ར་ར་བ་ཀ་བ་བུམ་པ་ཁང་ཁྱིམ་ལྟ་བུ་དངོས་པོ་རགས་པ་དེ་ཉིད་ལ་དུམ་བུ་བགོས་ནས་དེ་དང་རྡུལ་ཕྲན་བར་དུ། རྡུལ་ཕྲན་དེ་ཡང་དེ་འདྲ་དེ་འདྲ་ཟེར་ན་ཐ་མ་རེད་དུས་རྡུལ་ཕྲན་ཁོ་རང་ཡང་དེ་ནས་རྡུལ་གྱི་སྟེང་ནས་མཁའ་ཡང་མཁའ་གི་སྟེང་ནས་རྡུལ་ཡང་མེད་ཟེར་བའི་གནས་སྐབས་སུ་ཐ་མ་ནམ་མཁའ་སྟོང་པ་ལ་འགྱུར་འགྲོ་ཡ་མ་གཏོགས་ལྷག་མར་རྩ་བ་ནས་ལུས་ཡ་ཡོད་མ་རེད་ལབ་འདུག་བ། དེ་མིའི་ངོ་ལ་སྐྱེ་དུས་རིགས་པ་དེ་དཔེ་ལས་སླ་བོ་ཟེར་ནས་གོ་བདེ་ཐབས་འདྲ་བོ་ཆགས་ཀྱི་འདུག་ང་ཚོ་དེ་ཚོ་ད་ལྟ་གནས་སྐབས་སུ་ལ་ང་དགའ་དབང་ཡོད་རྒྱུ་ཟེར། ཁྱེད་ཚོ་ཉན་མཁན་ཡོད་རྒྱུ་ཟེར། ཚང་མ་བཟོས་ཏེ་དེ་ནས་གཟུགས་པོ་དེ་དུམ་བུ་དུམ་བུ་ལ་གཅིག་གཏུབ་ད། སྤྱོད་འཇུག་གི་ནང་ལོགས་ནས་ཤེས་རབ་མཚོན་གྱི་གོ་དུ་ཟེར་ལབ་ཡོད་བ། དེ་ནང་གི་གཅིག་དུམ་བུ་ཟེར་གཅིག་གཏུབ་པ་ཡིན་ན་རྗེས་མ་རེད་དུ་ཤ་དང་ཁྲག་ཟེར་ཡ་གྲུབ་ཟིན་རྒྱུ་ཁོ་རང་མི་རྙེད་པའི་ཆགས་འགྲོ་གི་རེད། དེ་རེད། ཚང་མ་མེད་ནས་དེངས་འགྲོ་གི་རེད་ཁོ་དེ་རེད། དེ་ཡིན་དུས་དེ་ད་དེ་དངོས་པོ་འགའ་ཞིག་ཡོད་ན་སྒྲུབ་དགག་སྒྲུབ་བྱེད་ཆོག་གི་རེད། ཡིན་ན་དེ་མེད་ཚེ་ང་ལ་དེ་ནི་ཁས་ལེན་མེད། ཁས་ལེན་མེད་ན་དགག་པ་རྒྱག་ཡ་ཡོད་མ་རེད། དེ་རེད། གཅིག་མདའ་འཕེན་ས་ཞིག་དགོས་རེད་བ། ཡང་ན་ཁོ་ལ་འདུག་ཟེར་ནས་དགག་པ་རྒྱག་དགོས་རེད། ཁས་ལེན་འདུག་ཟེར་ནས། ཡང་ན་ཁོ་ལ་ཁས་ལེན་མི་འདུག་ཟེར་ནས་དགག་པ་རྒྱག་དགོས་ར། དཔེར་ན་རྔུལ་ནག་པ་འདྲ་བོ་ཞིག་ཡིན་ན། འཇམ་དཔལ་པ་འདྲ་བོ་ཞིག་ཡིན་ན། ཚེ་སྔ་ཕྱི་ལས་རྒྱུ་འབྲས་མེད་པ་ཁས་བླངས་པ་ཡིན་པ་སོང་ཙང་ཁོ་མེད་པ་ལ་དགག་པ་རྒྱག་ཡ་ཡོད་རེད་བ། དེ་མ་ཡིན་པ་གི་དེ་ནི་ཕྱི་ནང་གི་རྔུལ་ནག་པ་དེ་ཚོ་གཞན་དག་འདྲ་བོ་ཞིག་ཡིན་ན་ཡོད་པ་ཁས་བླངས་པ་རེད་བ། དཔེར་ན་དེ་གི་དེ་ནི་རྔུལ་ནག་པ་ནང་ལོགས་ནས་ལྟ་བ་མཐོ་ཤོས་དེ་སེམས་ཙམ་པ་རེད། སེམས་ཙམ་པས་གཉིས་སྟོང་གི་ཤེས་པ་ཞིག་ཡོད་པ་ཁས་བླངས་པ་ཡིན་པ་སོང་ཙང་དེ་ལ་འདུག་ཟེར་ནས་དགག་པ་རྒྱག་ཡ་ཡོད་རེད་བ། ད་དབུ་མ་པ་གིས་ཡོད་པ་ཁས་བླངས་ཡོད་མ་རེད། མེད་པ་ཁས་བླངས་ཡོད་མ་རེད། གང་ཡང་ཁས་བླངས་ཡོད་མ་རེད། དེ་ནི་རྩོད་པ་ཟེར་ས་ཁོ་ཀླན་ཀ་རྒྱག་ནས་སྐྱོན་འཕེན་ས་ཁོ་རང་ཡོད་མ་རེད་ལ། ཀླན་ཀ་ཟེར་དུས་སྐྱོན་འཕེན་ཟེར་རེད། དེ་ཟེར་ས་ཡོད་མ་རེད་ཟེར། ཀླན་ཀ་མེད་ཅེས་ཆོས་གང་ཡང་མི་རྙེད་པའི་ཟེར་རོ། དེ་རེད། གང་ཡིན་ཟེར་དུས་དེ་ནི་དགག་པ་རིགས་པ་ལས་འདའ་བ་མེད་དེ་ཟེར་ཏེ། དེའི་རྒྱུ་མཚན་ད་མིན་ཏེ་ཟེར་དམ་བཅས། དེའི་གི་རྒྱུ་མཚན་དེ་ཆོས་གང་ཡང་མི་རྙེད་པའི་ཟེར་རོ། དོན་དམ་དཔྱོད་བྱེད་ཀྱི་རིགས་པ་གིས་དཔྱད་ཡོང་པའི་གནས་སྐབས་སུ་ལ་ཆོས་གང་ཡང་རྙེད་གི་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཁས་ལེན་ཀུན་བྲལ་དུ་ཆགས་འགྲོ་གི་རེད་གསུངས་ཏེ་བཤད་མེད་ཟེར་རོ། སྒྲུབ་ཅིང་དམིགས་པར་བྱ་བ་དང་ཟེར། སྒྲུབ་ནས་ཚུར་རང་སོ་ལ་སྒྲུབ་ནས་ཚུར་མཐོང་ཡག་ཞིག་ཡོད་མ་རེད། དགག་ཅིང་ཕར་བསལ་ནས་མེད་པར་བཟོ་ཡག་ཞིག་ཡོད་མ་རེད། ང་ཚོ་དེ་གོས་ཀྱི་དྲི་ནག་བཀྲུ་བའི་གནས་སྐབས་སུ་ལ་དང་པོ་དྲེག་པ་དེ་ཡོད་པའི་དབང་དུ་བཏང་སྟེ་དེ་བཀྲུས་ཏེ་གོས་དེ་དྲི་ནག་བཀྲུས་ནས་ཕར་མེད་པར་བསལ་བར་ཟེར་ཡག་ཡོད་ར། ཡིན་ན་ཡང་ད་དོན་དམ་དཔྱོད་བྱེད་ཀྱི་རིགས་པ་དཔྱད་ཡིན་པའི་གནས་སྐབས་སུ་ལ་ཐ་སྙད་ཀུན་རྫོབ་ཀྱི་ཆོས་འདི་དག་ཐམས་ཅད་རྙེད་ཀྱི་ཡོད་མ་རེད། དགག་ཅིང་བསལ་བར་བྱ་བ་ཅུང་ཟད་ཀྱང་མེད་པར་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བར་བྱ་དགོས་རེད་ཟེར། ད་དེ་ལྟ་བ་ཟེར། ལྟ་བ་དེ་ལྟ་བ་དེ་སྒོམ་པས་ཉམས་སུ་བླངས། ད་སྒོམ་པས་ཉམས་སུ་བླངས་སྟངས་ཀྱི་སྐོར་དེ་ཁ་སང་གི་ངས་ཞུ་ཡ་རེད། དབུ་མ་རྩ་བ་ཤེས་རབ་དང་དབུ་མ་འཇུག་པ་ལ་སོགས་པ་ནང་ལོགས་ལ་ཡོད་མ་རེད། དེ་རེད། ཡིན་ན་ཡང་ད་དབུ་མ་ཤེས་རབ་ལ་འཇུག་པ་ནང་ལོགས་ལ་འདུག་དེ་ངས་ད་མང་ཐག་ཆོད་བྲིས་བཞག་པ་ཡིན། ཡིན་ན་ཡང་རྒྱལ་ཚབ་རིན་པོ་ཆེས་ཏོག་ཙམ་མང་སོང་འདུག་གསུངས་འདུག་དེ་རེད། ཡིན་ན་མ་བྲིས་རང་བྲིས་དུ་ཆགས་སོང་། ད་སོ་ཅན་ནི་དགའ་བོ་ཡོད་རེད། གང་ཡིན་ཟེར་ན་ང་ཚོ་ཚང་མ་དེ་ནི་ལྟ་བ་སྤྲོས་བྲལ་སྐོར་དུ་བཤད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 ་ཉམས་སུ་ལེན་སྟངས་དེ་ག་འདྲ་ཡིན་མིན་ལྐོག་གྱུར་ལ་ཆགས་ནས་ཁྱད་མཚར་སྤྲང་མོ་འདུག་བ། དཔེ་ཁྱད་མཚར་སྤྲང་མོ་འདུག་བ། དེ་གཅིག་བྱས། དེ་ནས་ང་ཚོ་བཀའ་བརྒྱུད་པ་དེ་ཚོ་ཐམས་ཅད་སྒྲུབ་པ་ཉམས་ལེན་ཟེར་མཁན་ཡིན་དུས་དེ་ཡག་པོ་འདུག་བསམ་ནས་ངས་བྲིས་པ་རེད། དེ་ཞིག་དང་པོ་ལ་སྒོམ་པས་ཉམས་སུ་བླངས་ཤིང་། དེ་ནས་སྤྱོད་པའི་ལམ་དུ་ཁྱེར་བ་ཟེར། ད་སྤྱོད་པའི་ལམ་དུ་ཁྱེར་ཟེར། ལྟ་བ་དེའི་གི་སྒོ་ནས་སྤྱོད་པའི་ལམ་དུ་ཁྱེར་དུས་ཁ་སང་དེ་ནས་གཞི་དབུ་མ་བདེན་གཉིས་ཟུང་འཇུག་གི་གནས་སྐབས་སུ་ལ། མ་རེད་དེ། ལམ་ཚོགས་གཉིས་ཟུང་འཇུག་གི་གནས་སྐབས་སུ་ལ་རྟེན་འབྱུང་སྒྱུ་འཕྲུལ་མ་རྒན་ཐ་མལ་སེམས་ཅན་ལ་ལབ་སོང་། སྒྱུ་མ་ལྟ་བུ་སེམས་ཅན་ལབ་སོང་། འོ་དེ་སྒྱུ་མ་ལྟ་བུ་ལ་སེམས་ཅན་ཐམས་ཅད་མཐོང་འགྲོ་ཡག་གི་རྒྱུ་མཚན་དེ། ལྟ་བ་དེའི་ལམ་དུ་ཁྱེར་དུས་སྒྱུ་འདྲ་བ་སྒྱུ་མ་འདྲ་བོ་ཆགས་ནས་སྙིང་རྗེ་དེ་ཡང་སྒྱུ་མ་ལྟ་བུ་དེ་ཡུལ་ཆགས་འགྲོ་གི་རེད། དེ་སྤྱོད་པའི་ལམ་དུ་ཁྱེར་བ་ཟེར། ལམ་དུ་ཁྱེར་བ། དེ་ནས་ལམ་དུ་ཁྱེར་ནས་ད་དེ་གི་ལྟ་སྒོམ་གཉིས། ལྟ་བ་དང་སྤྱོད་པ་རྣམ་པ་གཉིས་ཀྱི་སྒོ་ནས་ལམ་དུ་ཁྱེར་ནས་དེ་ནས་མཐར་ཕྱིན་པ་བཟོས་རེད་བ། ཁ་སང་དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་ལ་གསལ་སྣང་རབ་ཀྱི་མཐར་ཕྱིན་དུས་རང་དོན་ཆོས་སྐུ་ཐོབ་ཀྱི་རེད་ལབ་སོང་ང་། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་གསལ་སྣང་རབ་ཀྱི་མཐར་ཕྱིན་པའི་གནས་སྐབས་སུ་ལ་གཞན་དོན་གཟུགས་སྐུ་ཐོབ་ཀྱི་རེད་ལབ་སོང་ང་། དེ་ཐོབ་ཀྱི་རེད། དེ་ལྟ་བུ་ཟེར་ན་ད་དེ་ལྟར་མཐར་ཕྱིན་ན། ད་མ་ཕྱིན་ན་ཐོབ་ཀྱི་ཡོད་མ་རེད། ད་ང་ཚོ་དེ་མཐར་མ་ཕྱིན་རེད། དེ་མཐར་མ་ཕྱིན་དེ་ད་ལྟ་སེམས་ཅན་ཟེར་བསྡད་དེ་རེད། གལ་སྲིད་ཉི་མ་གཅིག་མཐར་ཕྱིན་པའི་དབང་དུ་བསམ་བློ་བཏང་ན་ང་ཚོ་སུས་མཐར་ཕྱིན་ན་དེའི་གི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད། དེ་རེད་ཟེར་ན། ད་རེས་རྒྱུ་མཚན་འཇོག་པར་བྱས་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་སྟེ། དེ་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ། ད་དེ་རང་དོན་ཕུན་ཚོགས་རེད། ད་དེ་ནས་དེ་ཐོབ་པ་རྒྱུ་མཚན་ལ་བརྟེན་ནས་དེ་ནས་ལྷུན་གྲུབ་དང་ཟེར་དུས་སངས་རྒྱས་ཀྱི་འཕྲིན་ལས་དེ་ཉིད་ལ་སྤྱིར་བཏང་སྐུ་གསུང་ཐུགས་ཀྱི་འཕྲིན་ལས་དེ་བསམ་གྱིས་མི་ཁྱབ་པ་བྱེད་ཡ་ཡོད་རེད་བ། ཡིན་ནའི་ཚུར་བསྡུ་ཤོག་དུས་ལྷུན་གྲུབ་དང་རྒྱུན་མི་ཆད་པ་གཉིས་ནས་བསྡུ་ཤོག་རེད། ལྷུན་གྲུབ་ཟེར་ཡ་དེ་འབད་བརྩོན་རྩ་བ་ནས་བྱེད་དགོས་ཀྱི་ཡོད་མ་རེད། དེ་རེད། སྔོན་མ་དེ་ནས་དེ་ད་འགྲོ་སྟངས་ཚང་མ་དེ་འདྲ་ཞིག་རེད། དེ་ནས་དང་པོ་མ་སྐྱེས་དགྲ་ཟེར་ཡ་དེ། རྒྱལ་པོ་མ་སྐྱེས་དགྲ་ཟེར་ཡ་དེ་དཔེ་རྒྱལ་པོ་དེ་གདུག་རྩུབ་ཆེན་པོ་ཞིག་ཡོད་རེད། ཁོ་མུ་སྟེགས་པ་རེད་བ། དང་པོ་མུ་སྟེགས་པ་རེད། གཅེར་བུ་པ་རེད་ལབ་གི་འདུག་གང་ལྟར་ཧིན་དུའི་གི་ཆོས་ལུགས་རེད། དེ་ནས་རྗེས་མ་ལྷས་བྱིན་གྱི་རོགས་པ་ཡ་བཟོས་རེད། དེ་ཟེར་ནས་སངས་རྒྱས་ལ་སྒྱོགས་འཕེན་བསྡད་པའི་གནས་སྐབས་སུ་ཁོའི་རོགས་པ་ཚུད་དེ་རེད་བ། དེ་རོགས་པ་ཡ་བཟོས་རེད། ད་དེ་འདྲའི་ཟེར་དེ་ཕ་བསད་མ་བསད་མང་པོ་བསད་ནས་རྗེས་མ་སངས་རྒྱས་ལ་དད་པ་ཤོར་ར། དེ་ཁོ་དད་པ་དྲང་མོ་ཡིན་ཟེར་ར། དད་པ་དྲང་མོ་ཡོད་དེ་དེ་ནས་ཁོ་ད་དེ་ཁོ་དེ་ནས་རྒྱལ་པོ་གང་འདྲ་ཅིག་གི་རླབས་ཆེན་པོ་ཡིན་ནའི་གནམ་གྲུ་ནི་ཡོད་མ་རེད། དེ་ནས་རླངས་འཁོར་ནི་ཡོད་མ་རེད། མེ་འཁོར་ནི་ཡོད་མ་རེད། ཁོ་ད་དྲག་ཤོས་དེ་གླང་པོ་ཆེ་ཞོན་ནས་ཡོང་ཡ་ར། གླང་པོ་ཆེ་ཞོན་ནས་སླེབས་དགོས་རེད། གླང་པོ་ཆེ་ཞོན་ནས་སླེབས་ཡོང་པ་སྐབས་སངས་རྒྱས་མཐོང་དུས་ནི་ཁོ་མཆོང་ཤོར་གོ་རེད། མ་ནམ་མཁའ་འདི་མ་པ་གོ་སེ་མཆོང་ཤོར་གོ་རེད། དེ་ནས་སངས་རྒྱས་རྫུ་འཕྲུལ་གྱི་ག་ལེ་ཐང་ནས་ཤོར་གོ་རེད། དེ་རེད། དེ་ཤོར་རེད། ད་ནས་རྗེས་མ་སངས་རྒྱས་གཤེགས་ས་ལ་ཁོ་སླེབས་ཡོང་ར། གཤེགས་ས་ལ་ཀུ་ཤི་ན་ག་ལ་སླེབས་ནས་ཁོ་ཚོ་རིང་བསྲེལ་དོན་དག་ལ་འཁྲུག་པ་རྒྱག་ཡ་དང་ཅིག་འདྲ་མི་འདྲ་དོན་དག་ལ་ཡོང་རེད། དེ་ནས་འོད་སྲུང་མཐོང་རོ། འོད་སྲུང་མཐོང་དུས་འོད་སྲུང་ལ་སོགས་པ་དགེ་འདུན་གྱི་སྡེ་མཐོང་དུས་ཁོ་རཱ་ཇ་གི་རི་ནས་ཡོང་རེད། ད་ས་རཱ་ཇ་གི་རི་ནས་ཀུ་ཤི་ན་ག་ལ་ཡོང་རེད། ད་དེ་ཡོང་བའི་གནས་སྐབས་སུ་ལ་དེ་ནས་ཁོ་མར་མཆོང་རོ། མཆོང་དུས་དེ་ནས་འོད་སྲུང་ཆེན་པོ་གི་དེ་དུས་དུ་རྫུ་འཕྲུལ་གྱིས་མར་བླངས་པ་རེད། དེ་རེད། ད་དེ་ནས་བཟུང་སྟེ་འོད་སྲུང་ཆེན་པོས་ལབ་ནས་ད་ཉི་མ་དེ་རིང་ཕན་ཆོད་ལ་ཁྱོད་དེ་འདྲ་ཟེར་ནས་དེ་ནས་རྩ་བ་ནས་མཆོང་ཆོག་གི་མེད་ལབ་རེད། དེ་རེད། མཆོང་ཆོག་གི་མ་རེད། གང་ཡིན་ཟེར་དུས་སངས་རྒྱས་དེ་ལྷུན་གྲུབ་རེད། བསམ་མནོ་རྩ་བ་ནས་བཏང་དགོས་གོ་མ་རེད། ཁོ་རང་དེ་ནས་ད་ང་ཚོའི་གི་དེ་ནས་མ་གི་འོག་ལ་དེ་གི་ཡོང་ད་སྐོར་དུ་བཤད་ཞུ། ང་ཚོའི་གི་འཕྲིན་ལས་འཇུག་པ་གི་ཅིག་ནུས་པ་ཞིག་ང་ཚོ་ལ་ཅིག་ཡོད་པ་ཞིག་ཟིན་ཐུབ་ནས་བཟུང་སྟེ་སངས་རྒྱས་ཀྱི་འཕྲིན་ལས་དེ་དེ་ན་ཡོད་ཡོད་ག་རེད་མ་གཏོགས་པ་གི་འབད་རྩོལ་དང་རྩ་བ་ཉིད་ནས་སྲིད་དགོས་མ། གྲ་སྒྲིག་རྩ་བ་ཉིད་དགོས་མ་རེད། ཏག་ཏག་འགྲིག་འདུག་རེད། ཁོ་འགྲིག་འགྲོ་གི་རེད། ཡིན་ནའི་ཉན་ཐོས་དགྲ་བཅོམ་པ་དེ་ཚོ་དེ་འདྲ་མ་རེད་བ། ཉན་ཐོས་དགྲ་བཅོམ་པ་གི་ནང་ལོགས་ནས་རྫུ་འཕྲུལ་གྱི་མཆོག་ཏུ་གྱུར་པ་དེ་མོའུ་འགལ་གྱི་བུ་རེད། མོའུ་འགལ་གྱི་བུ་གི་མི་དེ་ཚོ་གི་དེ་དག་དབྱུག་པ་རྒྱག་པ་ཁྱོན་དུ་བརྡུངས་བཞག་རེད། ཁོ་དེ་རེད། རྫུ་འཕྲུལ་ཁྱོན་ནས་གཏོང་ཡག་མ་རེད། ག་དང་པོ་གྲ་སྒྲིག་བྱེད་དགོས་རོ། དང་པོ་བསམ་མནོ་བཏང་གྲ་སྒྲིག་བྱེད། དེ་ནས་གཞི་ནས་རྫུ་འཕྲུལ་གཏོང་ཡག་མ་གཏོགས་པ་གི་ལྷུན་གྲུབ་རྩ་བ་ནས་ཡོད་མ་རེད། ཁོ་ལྷུན་གྱིས་གྲུབ་པ་ཟེར་ཡག་དེ་རྩ་བ་ནས་ཡོད་མ་རེད། དེ་རེད། དེ་དུས་སངས་རྒྱས་དེ་ད་ལྟ་དངོས་ད་རྫུ་འཕྲུལ་གཏོང་ཡག་དེ་དེ་འདྲ་ཆགས་བསྡད་ཡོད་རེད། དེ་བཤད་ཡོད་རེད། དེ་ནང་བཞིན་རེད། ཚང་མ་དེ་འདྲ་རེད། དེ་ཚོ་དུ་ཆུང་ཆུང་རེད་བ། དེ་སངས་རྒྱས་ཀྱི་ལ་དེ་རེད། འཕྲིན་ལས་དེ་ནི་རྒྱུན་ཆད་ཡག་མེད་ར། དེ་ནི་སྲིད་པ་ཇི་སྲིད་གནས་པར་གཏོང་ཟེར། གཟུགས་སྐུ་གཉིས་པོ་ཡང་གཏོང་གི་རེད་མ་རེད། ད་ཁྱོད་སྤྲུལ་པ་སྐུ་གཏོང་གི་རེད་ཟེར་ལབ་འདུག་བ། དེ་ནི་ལོངས་སྐུ་ལ་ད་མྱ་ངན་ལས་འདས་ཡག་ཡོད་མ་རེད། ཨོ་དེ་འདྲ་ཟེར་ནས་རྒྱུན་མི་ཆད་པའི་སྒོ་ནས་དེ་འཕྲིན་ལས་ཕུན་སུམ་ཚོགས་པ་འབྱུང་བ་ནི་རྒྱུ་འབྲས་ཀྱི་ཆོས་ཉིད་དོ་ལ། རྒྱུ་འབྲས་ཀྱི་ཆོས་ཉིད་དོ་ཟེར་དེ་ལ་ལུང་དང་རིགས་པ་སྐད་ཆ་གང་བཤད་ན་དགོས་མ་རེད་ཟེར། རྒྱུ་དང་འབྲས་བུ་འགྲོ་སྟངས་རེད། རྒྱུ་སྔོན་ལ་སོང་ཚར་ན་འབྲས་བུ་བཟང་ངན་ག་རེ་ཡིན་ན་རྒྱུ་ལ་དེ་དང་བསྟུན་པ་གི་ཤར་ཡོང་གི་རེད་བ། དེ་ནང་བཞིན་ཚང་མ་སླེབས་ཡོང་གི་རེད་ལབ་དེ་ཟེར་རེད། ཡ་དེ་ག་དེ་ནས་མདོར་བསྟན་པ་དེ་འགྲོ་སོང་། ད་དེ་རིང་དེ་ཚང་མ་གཏོང་ན་འགྲིག་གི། ད་གཉིས་པ་རྒྱས་པར་བཤད་པ་ལ། ད་རྒྱས་བཤད་དེ་རེད། ནི་རྒྱས་པར་བཤད་པ་ལ། འདི་ས་བཅད་དེ་ཚོ་དེ་ནི་ངས་མིང་སྙན་པོ་འདི་ཟེར་བྲིས་ཡིན། མཁན་པོ་རྒྱལ་མཚན་ལགས་སྟོན་ས་དང་མ་སོང་འདི་འདྲ་འདི་འདྲ་བྲིས་ཡོད་ལས། ཝའི་ཁྱོད་སྙན་སེང་འདྲ་བྲིས་འདུག་ད་ལབ་འདུག་ས་བཅད་དེ་ཚོ། ལྟ་བའི་སྤྲོས་པ་གཅོད་པ། ད་མཐའ་བྲལ་གྱི་ལྟ་བ་གི་སྤྲོས་པ་གཅོད་རོགས། དེ་ལྟ་བའི་གཅོད་གོ་རེད། དེ་ཚིག་དེ་ཚོ་འདྲ་བོ་འདྲ་བོ་རིང་ཐུང་དེ་ཚོ་གཅིག་པ་གཅིག་རྐྱང་ཟེར་འདྲ་ཡིན། གང་ཟེར་ན་ང་ཆུང་དུས་སྙན་ངག་མང་པོ་སྦྱངས་མྱོང་རེད། དེ་ཞེན་ཆགས་རེད། དེ་རེད། ལྟ་བའི་སྤྲོས་པ་གཅོད་པ། དེ་ནས་སྒོམ་པས་ཉམས་སུ་ལེན་པ་ཟེར་ཚང་མ་ཟིན་བྲིས་རྒྱབ་ཡོད་རེད། ད་ལྟ་བའི་སྤྲོས་པ་གཅོད་རེད་ཟེར། སྒོམ་པས་ཉམས་སུ་ལེན་གི་རེད་ཟེར་ཚང་མ་ཟིན་བྲིས་རྒྱབ། ཚིག་དེ་ཚོ་རིང་ཐུང་གཅིག་པ་གཅིག་རྐྱང་། སྡེབ་སྦྱོར་དེ་ཚོ་གཅིག་པ་གཅིག་རྐྱང་ཟེར་བསྡད་ནས་གང་ཚོ། དེ་ནས་ཉམས་སུ་ལེན་གི་རེད་ཟེར། ད་མ་འོག་ལ་ཉམས་སུ་ལེན་ད་དཔེ་ཞིབ་ཅིང་ཕྲ་བ་འདུག་ཇི་ལྟར་འཇོག་པ་མཐོང་ཚོར་དང་བཅས་པ་ཟེར་ནས་ཡོད་རེད། ཞིབ་ཕྲ་ཟེར་བྲིས་ཡོད་ངས་ཀྱང་། དེ་ནས་སྤྱོད་པས་བླང་དོར་བྱ་བ་ཟེར། སྤྱོད་པ་གི་སྒོ་ནས་དེ་ཁ་ཤས་ཕར་སྤང་དགོས་རེད། ཕར་གཡོལ་དགོས་རེད་བ། ཁ་ཤས་ཚུར་བླང་དགོས་རེད་བ། སྤྱོད་པ་ལ་བླང་དོར་གཉིས་མ་གཏོགས་བྱེད་ཡ་ཡོད་མ་རེད་བ། དེ་འདི་སྤྱོད་པས་བླང་དོར་བྱ་བ། དེ་ནས་འབྲས་བུ་ཐོབ་སྟེ་འབྲས་བུ་གཟུགས་སྐུ་ད་ཆོས་སྐུ་དང་གཟུགས་སྐུ་ཐོབ་ར། དེ་ཐོབ་ཡོང་བ་སྐུ་གསུམ་ཐོབ་ཡོང་དུས་དེ་གཞན་དོན་བྱེད་ཀྱི་རེད་བ། འབྲས་བུ་གཞན་དོན་བྱེད་པའོ། ད་དབུ་མ་ཤེས་རབ་ལ་འཇུག་པ་ནང་ལོགས་ལ་བསྟན་དོན་ག་རེ་འདུག་ཟེར་ན་ད་འདི་ཡོད་རེད་ལོ། འདི་བློར་བཟུང་བྱས་ན་འགྲིག་གི་རེད། དང་པོ་ལྟ་བའི་སྤྲོས་པ་གཅོད་པ་ཡོད་རེད། གཉིས་པ་དེ་སྒོམ་པས་ཉམས་སུ་ལེན་པ་ཡོད་རེད། གསུམ་པ་དེ་ནི་སྤྱོད་པས་བླང་དོར་བྱ་བ་ཞིག་ཡོད་རེད། བཞི་པ་དེ་ཉིད་ལ་འབྲས་བུ་གཞན་དོན་བྱེད་པ་ཞིག་ཡོད་རེད། དེ་རེད་ད། དབུ་མ་ཤེས་རབ་ལ་འཇུག་པ་ལ་བསྟན་དོན་ག་རེ་འདུག་ཟེར་ན་དེ་བཞི་རེད། དེ་མ་གཏོགས་ཡོད། ད་ལྟ་གོང་དུ་མདོར་བསྟན་པ་ཞིག་འགྲོ་སོང་ཨ། དེ་ལ་ཡང་ང་ཚོས་ད་ཅི་འགྲེལ་བཤད་རྒྱག་དུས་ཕུན་སུམ་ཚོགས་པ་ཟེར་ཡ་དེ་ཉིད་ལ་འབྲས་བུ་རང་དོན་ཕུན་ཚོགས་ལ་སྐུ་ཟེར། གཞན་དོན་ཕུན་ཚོགས་ལ་འཕྲིན་ལས་ཟེར་དགོས་རེད་ལབ་སོང་། དེ་དེ་འདྲ་ལབ་སོང་ཨ། དེའི་ཐོག་ནས་སྒོམ་ཟེར་ན་ཟེར་ཡ་དེ་མཉམ་བཞག་གི་གནས་སྐབས་སུ་ལ། ད་ནི་ལྟ་བ་ག་དེ་ད་ནི་དབུ་མ་ལྟ་བ་དེ་སྒོམ། རྗེས་ཐོབ་ཀྱི་གནས་སྐབས་སུ་ལ་སྤྱོད་པས་ཉམས་སུ་ལེན་དགོས་རེད་ལབ་སོང་། འོ་དེ་ལ་འགྲིག་ནས་བཤད་བསྡད་པ་རེད། འོ་ད་དེའི་རྣམ་པ་བཤད་བསྡད་ཡ་རེད། ད་དེའི་གི་ནང་དེ་ནི་དང་པོ་ལ་ཟེར། དང་པོ་ལ་དེ་ནི་ལྟ་བའི་སྤྲོས་པ་གཅོད་པ་རེད་བ། ལྟ་བའི་སྤྲོས་པ་གཅོད་པ་དེ་ཉིད་ལ། ད་དེ་ལ་དེ་ནི་ལྟ་བ་ལ་སྤྱིར་བཏང་ཟེར་ན་གཉིས་མ་གཏོགས་ཡོད་མ་རེད་བ། ནང་པ་སངས་རྒྱས་པའི་ལྟ་བ་ལ་གཉིས་མ་གཏོགས་ཡོད་མ་རེད། དངོས་ཡོད་གནས་ཚུལ་ཟེར་ན། གཅིག་དེ་དེ་ནི་ང་ཚོ་གང་ཡིན་ཟེར་དུས་ང་ཚོ་ལ་གོ་འཕང་གཉིས་ཡོད་མ་རེད། གོ་འཕང་གཉིས་མ་གཏོགས་ཡོད་མ་རེད། གནས་སྐབས་མངོན་པར་མཐོ་བ་མཐོ་རིས་ལམ་གོ་འཕང་ལབ་རེད། དེ་ཐོབ་བྱེད་ཀྱི་ལྟ་བ་གཅིག་དགོས་རེད། མཐར་ཐུག་ངེས་པར་ལེགས་པ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་ལྟ་བ་གཅིག་དགོས་རེད། ལྟ་ཐོབ་ཡག་གཉིས་ཡོད་རེད། ཡང་ན་འཇིག་རྟེན་འདིའི་གི་མཐོ་རིས་ལྷ་མིའི་གོ་འཕང་ཐོབ་ཡག་ལྟ་བ་ཐོབ་བྱེད་གཅིག་ཡོད་རེད། ཐོབ་ཡག་གཅིག་ཡོད་རེད། ཡང་ན་ད་དངོས་གནས་ཐར་པ་དེ་སངས་རྒྱས་ཀྱི་གོ་འཕང་རེད་བ། མ་གཏོགས་ཐར་པ་གཞན་དག་དེ་ཚོ་དེ་ནི་ཐར་པ་དངོས་གནས་མ་རེད་ཟེར་ནས། ཉན་རང་ཐར་པ་མ་རེད། དགྲ་བཅོམ་པ་ནི་མ་རེད་ལབ་འདུག་སློབ་པ་ལམ་བསྡུས་རེད་བ། བྱང་ཆུབ་སེམས་དཔའ་ནི་སློབ་པ་ལམ་བསྡུས་རེད་བ། འབྲས་བུ་མཐར་ཐུག་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ད་དེ་ལ་ད་དེ་ཐོབ་བྱ་གཉིས་ཡོད་རེད། གནས་སྐབས་དང་མཐར་ཐུག་གཉིས། ཐོབ་བྱ་དེ་གཉིས་དང་སྟོན་པའི་གི་ལྟ་བ་གཉིས་ཡོད་རེད་བ། ལྟ་བ་གཉིས་ཡོད་རེད། དེའི་གནས་སྐབས་དེ་ནི་མཐོ་རིས་ལྷ་མིའི་གོ་འཕང་ཐོབ་བྱེད་ཀྱི་ལྟ་བ་དེ་ནི་ལ་ཡང་དག་གི་ལྟ་བ་ཟེར། ཀུན་རྫོབ་བདེན་པ་གཞིར་བཞག་ནས་ཚེ་སྔ་ཕྱི་ལས་རྒྱུ་འབྲས་ཡོད་པར་ལྟ་བ་དེ་རེད་བ། དེའི་ལྟ་བ་དེ་ཡོད་རེད། དེ་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་ནི་མཐའ་བྲལ་གྱི་ལྟ་བ་ཟེར་ནས་འདྲ་སྟོང་ཉིད་ལྟ་བ་དེ་དགོས་རེད་བ། སྟོང་ཉིད་ཀྱི་ལྟ་བ་མེད་པ་དེ་ནས་བཟུང་སྟེ་སྟོང་ཉིད་རྟོགས་དགོས་མ་རེད་བ། སྟོང་ཉིད་མ་རྟོགས་པ་དེ་ནས་བཟུང་སྟེ་སྒྲིབ་པ་སྤང་དགོས་མ་རེད། སྒྲིབ་པ་མ་སྤངས་པ་དེ་ནས་བཟུང་སྟེ་ཐར་པ་ཐོབ་དགོས་མ་རེད་བ། ཐར་པ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་མ་རེད། འོ་དེ་འདི་ལྟ་བ་གཉིས་མ་གཏོགས་ཡོད་མ་རེད། དངོས་གནས་དངོས་ཡོད་གནས་ཚུལ་ལ། དེ་ཡིན་དུས་ད་དེ་གཉིས་དེ་བཤད་རེད། ཡང་དག་པའི་ལྟ་བ་ཟེར་དེ་ཀུན་རྫོབ་ཀྱི་ལྟ་བ་རེད། དེ་ནས་མཐའ་བྲལ་གྱི་ལྟ་བ་ཟེར་དེ་སྟོང་ཉིད་ཀྱི་ལྟ་བ་རེད། དེ་རེད། ད་དེའི་ནང་ལོགས་དེ་ནས་དང་པོ་ཡང་དག་པའི་ལྟ་བ་ནི་མི་དགེ་བཅུ་ནི་སྤངས་ནས་ནི་ཟེར། ད་འདི་ཚེ་སྔ་ཕྱི་ལས་རྒྱུ་འབྲས་ཡོད་ལྟ་དེ་རེད་བ། དེ་ཡིན་དུས་མི་དགེ་བཅུ་ནི་སྤངས་ནས་ནི་དགེ་བ་བཅུ་ནི་དང་དུ་བླངས་ཟེར་ཡ་དེ་རེད། དེའི་ཤེས་པ་སྟེ། སྤྱིར་རྩ་ཟེར། ད་དངོས་གནས་ཀྱི་ད་ལྟ་ཤེས་པ་དང་ལྡན་པའི་གང་ཟག་ཞིག་ཡོད་རེད་བ། ཤེས་ལྡན་གྱི་གང་ཟག་ཞིག་ཡོད་རེད། དེ་གི་འཛིན་སྟངས་གསུམ་མ་གཏོགས་ཟེར་ཡ་ཡོད་མ་རེད་ལོ། དངོས་གནས་ད་དངོས་པོའི་གནས་སྟངས་ལ་ཤེས་པ་དང་ལྡན་པའི་གང་ཟག་ཡིན་དུས་འཛིན་སྟངས་གཅིག་གསུམ་མ་གཏོགས་བྱེད་ཡ་ཡོད་མ་རེད། དེ་རེད། ཡང་ན་ནི་ཡོད་པ་འཛིན་རེད་བ། ང་ཚོས་ཡོད་པ་འཛིན་ནས་བསྡད་ཡོད། ཡོད་འཛིན་བྱས་ནས་བསྡད་ཡོད་རེད། ཡོད་པར་འཛིན་གྱི་རེད། ཡང་ན་ནི་མེད་པར་འཛིན་གྱི་རེད་བ། ཡོད་མ་རེད་ཡོད་མ་རེད་ཟེར་ཡ་དེ་འཛིན་སྟངས་དེ་བྱེད་ཀྱི་རེད་བ། ཡང་ན་ནི་འཛིན་པ་གང་ཡང་བྱེད་ཀྱི་མ་རེད། དེ་རེད། དེ་འཛིན་པ་གསུམ་དེ་རེད། དེ་གསུམ་མ་གཏོགས་ཡོད་མ་རེད། དེ་རེད། ཡིན་ན་ཡང་ད་མཐའ་གཅོད་པའི་གི་ཆེད་དུ་དེ་ནས་རྣམ་རྟོག་ད་གཞན་དག་སྲིད་མཐའ་རེད། ད་སྲིད་མཐའ་གཅོད་པའི་གི་ཆེད་དུ། མཐའ་གཅོད་པའི་གི་ཆེད་དུ་དེ་ནས་ཡོད་པ་མ་ཡིན་མེད་པ་མ་ཡིན་གཉིས་ཀ་མ་ཡིན་གཉིས་མེད་མ་ཡིན་ཟེར་ལབ་དེ་རེད། གཉིས་ཀ་མ་ཡིན་ཟེར། གཉིས་ཀ་ཡོད་པ་ཅན་གྱི་སུ་གཅིག་གིས་འཛིན་གྱི་མ་རེད། འཛིན་ཤེས་ཀྱི་མ་རེད། དེ་རེད། དཔེར་ན་ཁ་ཁའི་ཡོད་མེད་གཉིས་ཀ་འཛིན་མཁན་རེད་ཟེར་མཁན་དེ་གི་དངོས་པོ་གཉིས་ལ་མ་ལྟོས་ནས། ད་ནི་དངོས་པོ་གཉིས་ལྟོས་ས་མ་འདྲ་བ་གཉིས་ལ་ལྟོས་ནས་འཛིན་བསྡད་ཀྱི་ཡོད་རེད་མ་གཏོགས། གཅིག་གི་སྟེང་དེ་གཉིས་ལ་ཡོད་མེད་གཉིས་གཅིག་གི་དུས་ནམ་ཡང་འཛིན་ཡ་ཡོད་མ་རེད། མཁན་པོ་དགའ་དབང་གཤིན་པོ་རེད་ཤི་འདུག་མཁན་པོ་དགའ་དབང་གསོན་པོ་རེད། ཤི་གསོན་གཉིས་ཀ་རེད། གང་འདྲ་ཟེར་ནས་ལབ་ཡ་རེད། ཡང་ན་ཤི་བོ་རེད། ཡང་ན་གསོན་པོ་རེད། དེ་ན་གི་ཡང་ན་ཡོད་པ་ལྟ་ཡ་རེད། ཡང་ན་མེད་པ་ལྟ་ཡ་རེད། ཡང་ན་གང་ཡང་མི་ལྟ་ཡ་རེད། དེ་གསུམ་མ་གཏོགས་འཛིན་ཡ་ཡོད་མ་རེད། དེ་རེད། ད་མེད་པར་ད་དེ་གསུམ་དེ་དང་པོ་བཤད་རེད། དེ་མ་གཏོགས་ཡོད་མ་རེད་ཟེར་དེ་རེད། སྤྱིར་ཤེས་པ་ལྡན་པའི་གང་ཟག་གིས། ཤེས་པ་ལྡན་པའི་གང་ཟག་དེ་གིས་དེ་ནི་གང་ཟག་གིས་རིན་ཆེན་ཕྲེང་བ་ལས་མེད་པ་པ་ནི་ངན་འགྲོར་འགྲོ་ཟེར་དུས། ད་དེ་ཚེ་སྔ་ཕྱི་ལས་རྒྱུ་འབྲས་མི་འདུག་ཟེར། སྔོན་མ་ཡིན་ན་རྒྱང་འཕེན་པ་གིས་དེ་འདྲ་བཤད་རེད་བ། ཕྱིས་སུ་དེ་ནི་ཚེ་འདིའི་གི་ཞེན་པ་མ་གཏོགས་པ་གི་སྐྱེ་བ་ཕྱི་མ་ལ་ཟེར་ན་ཡང་འདྲ། རྒྱུ་འབྲས་ལ་བསམ་བློ་བཏང་མི་ཤེས་མཁན་དམར་ཤོག་ཟེར་ཡ་དེ་ཚོའི་གི་རྒྱ་གུང་ཁྲན་ཏང་ཟེར་ནས་བཤད། དམར་ཤོག་གི་ལྟ་བ་དེ་དེ་བཤད་འདུག་ཡོད་ར། མེད་པ་པ་ནི་ངན་འགྲོ། དེ་རྒྱུ་མེད་པར་ལྟ་བ་ར། རྒྱུ་མེད་པར་ལྟ་བ་དེ་ཉིད་ལ་རྒྱུ་མཚན་ལ་བརྟེན་དེ་རྒྱུ་ཟེར་འབྲས་བུ་ངན་འགྲོ་ལ་སྐྱེ་གི་རེད་ཟེར་ཡ་དེ་རྒྱུ་འབྲས་གཉིས་དེ་བཤད་རེད། ཡོད་པ་པ་ནི་བདེ་འགྲོར་འགྲོ་ཟེར། ད་དེ་ང་ཚོ་རེད། ཡོད་པ་པོ་ལྟ་དེ་ཡ་དེ་ཚེ་སྔ་ཕྱི་ཡོད་པ། ལས་རྒྱུ་འབྲས་ཡོད་པ། ད་འབྱུང་ནི་མ་འབྱུང་ནི་ཅིག་བྱས་དེ་ར། ང་ཚོས་ག་དུས་ནས་བཤད་ཡིན་པ། དེ་ནས་ང་ཚོའི་བོད་པ་དེ་ཁོར་ཡུག་གི་དབང་གིས་དེ་ནས་ཅིག་སྤྱིར་དུ་ཤ་ཟ་ཡ་མེད་ན་འགྲིག་དཀོན་པོ་རེད་བ་ཅིག་ལྷག་པར་དུ་ཁོར་ཡུག་དེ་གྲང་ངར་ཆེན་པོ་ཡིན་དུས་ཤ་དང་ཚལ་མ་ཟོས་ན་གྲང་ངར་བཟོད་ཐུབ་གི་མ་རེད་ཟ། དེ་འདྲའི་རྒྱུ་མཚན་ད་མང་པོ་ཞིག་ལ་བརྟེན་ནས་སེམས་ཅན་གསོད་ནས་ཟ་གི་རེད་ད། ཟ་གི་རེད། དཔེ་བསད་གི་རེད། ང་ཚོས་བསད་རེད་དེ། ངས་བསད་མྱོང་། ར་ཞིག་བསད་མྱོང་། ང་ཡ་དེ་མི་གཞན་དག་གི་མགོ་སྐོར་བཏང་བསད་བཅུག་སོང་མ་གཏོགས་ང་རང་འདོད་བཞིན་དུ་དེ་བསད་མེད། ད་དེ་འདྲའི་སི་བསད་པའི་གནས་སྐབས་དེ་བསད་པའི་གནས་སྐབས་སུ་ལ་ད་གང་ཟེར་ན་ང་ཚོ་ཡོད་པ་རེད་ད། ཡོད་པ་རེད། སྙིང་རྗེ། ད་དེ་དཀའ་ལས་ཐོག་སོ་སོའི་སྲོག་ལ་ཐོག་འདུག་སྲོག་རེད་མོད། གསོད་པའི་གནས་སྐབས་སུ་ལ་ཡང་ག་འདྲ་ཟེར་བསད་གི་རེད། དེ་ནས་ངས་ལ་ཁ་ཚང་གི་ཅིག་བཤད་ཁྱེད་ཚོ་དང་མ་རེད། ད་ང་ཚོས་བཤད་པའི་གནས་སྐབས་སུ་གང་བསད་གི་རེད། སེམས་ཅན་བསད་འདུག་རེད་ད། ད་ཁ་གི་ཀ་མ་པ་ཅི་ནོ་ཀ་མ་པ་ཅི་ནོ་ཀ་མ་པ་ཅི་ནོ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཟེར་གསུངས་འདུག་རེད། ད་ཤ་དང་མ་ཟོས་རང་ཟོས་ཆགས་རེད་མ་གཏོགས། ད་འདི་ཁོ་ལ་ཚོར་བ་བདེ་སྡུག་ཡོད་པ་ཧ་གོ་གི་རེད། དེ་ག་ནང་བཞིན་གྱི་འདི་བསད་ནས་སྐྱེ་བ་རྗེས་མ་ལ་སྡུག་ཅག་ཡོང་ཡག་ཡིན་པ་ཧ་གོ་རེད། ཁོ་ཤི་ཡག་དེ་སྡུག་ཅག་ཡིན་པ་ཧ་གོ་རེད། ཚང་མ་ཧ་གོ་གོ་རེད། དེ་རེད། ད་དེ་སོ་སོ་ལ་ཐོག་འོང་དུས་དེ་ནི་བོད་ཀྱི་ཁ་དཔེ་ལ་ཡོད་རེད། རང་ལ་ཐོག་ན་རོགས་ཟེར་རེད་དེ། ང་རང་ལ་ཐོག་འོང་གི་ད་ན་ཁོ་བཙོན་ཁང་ནང་བཅུག་ཤོག་རེད་བ། རྐུ་མ་ཁོ་རེད་ཟེར། དེ་ནི་རང་ལ་ཐོག་ན་རོགས་ཟེར། སྐེ་ལ་ཐོག་ན་མིག་ལབ་རེད། སྐེ་བཏོག་དགོས་ལབ་ན་སྐུ་མཁྱེན་ང་མིག་ཆད་པ་གཅོད་རོགས་གྱིས། སྐེ་མི་བཏོག་རོགས་གྱིས་ཟེར་ཤི་ས་ལ་ཐོག་རེད་བ། དེ་བོད་ལབ་ཡག་ཡོད་རེད། ད་དེ་འདྲའི་ཟེར་ནས་ཅི་ང་རང་ཤི་ས་ལ་ཐོག་དེ་བཟོས་རེད་མ་དེ་དེ་བཟོ་རེད། དེ་འདི་དེ་ཡོད་པ་པ་ནས་བདེ་འགྲོ་འགྲོ་ཟེར། འོ་ཐོག་ན་མ་བཟོ་བཟོ་རེད་མ་གཏོགས་དོན་དག་དེ་ཡོད་པར་ལྟ་དེ་གི་རེད། དེ་རྒྱུ་ཟེར་ར་ཡོད་པ་པ་དེ་མེད་པར་ལྟ་དེ་གི་འབྲས་བུ་ལ་བདེ་འགྲོ་ལ་འགྲོ་གི་ར་དེ་རེད། ད་འདི་གཉིས་ལ་མི་བརྟེན་ཟེར། ད་འདི་མཐའ་བྲལ་གྱི་ལྟ་བ་དེ་རེད། དེ་རེད། ད་ཡང་ན་ཡོད་པར་ལྟ་བ་བཤད་རེད། ཡང་ན་མེད་པར་ལྟ་བ་འཛིན་ཡ་རེད། ཡང་ན་གང་ཡང་མི་འཛིན་ཡ་རེད། དེ་དུས་ཡང་དག་ཇི་བཞིན་ཡོངས་ཤེས་ཟེར་ཟེར། ཡང་དག་པ་ཟེར་བ་ཀུན་རྫོབ་ཀྱི་གནས་སྐབས་སུ་ལ་སྒྱུ་མ་ལྟ་བུ་མ་གཏོགས་མེད། དོན་དམ་གྱི་གནས་སྐབས་སུ་ལ་མཐའ་གང་ཡང་འཛིན་ཡ་མི་རྙེད། གང་ཡིན་ཟེར་ན་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ལ་སོགས་པ་ཚད་མ་གི་རྟགས་འཕངས་པའི་གནས་སྐབས་སུ་ལ་གང་ཡང་མི་རྙེད། འདིའི་གོང་དུ་རྩོད་ཟློག་ནང་ལོངས་པ་ཡང་དེ་རེད། དེ་དུས་ཡང་དག་ཇི་བཞིན་ཡོངས་ཤེས་ཟེར། གཉིས་ལ་མི་བརྟེན་ཟེར། གཉིས་ལས་མི་བརྟེན་ཟེར་དུས་ཡོད་པ་ལ་ལྟ་བ་ཡང་མི་འཛིན། མེད་པ་ལྟ་བ་ཡང་མི་འཛིན། ད་འཛིན་དུས་དེ་མཐའ་བྲལ་སྟེང་སླེབས་ར། ལྟ་བ་ཁས་ལེན་ཀུན་བྲལ་ཟེར་ཡ་དེ་སྟེང་དུ་འགྲོ་གི་རེད། དེ་མི་བརྟེན་ཟེར་དེ་རྒྱུ་ཟེར་དེ་གི་ད་ནི་མཐའ་རེད། དངོས་གནས་མཐའ་འགྲོ་གི་རེད། ད་སྲིད་ཞིའི་མཐའ་གཉིས་ལས་མི་གནས་པའི་ཐར་པ་ཐོབ་གི་རེད། དེ་རེད་ཞེས་པ་ལྟར། ཡང་ན་ནི་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་དང་མཐོ་རིས་དང་ཐར་པ་དེ་ཚོ་མེད་པར་འཛིན་གི་ཡོད་རེད་ཟེར། ཡོད་མ་རེད་ཡོད་མ་རེད་ཟེར་བཤད་དོན་དང་དངོས་གནས་རྒྱུ་མཚན་དེ་ཅང་ཡོད་མ་རེད་ད། ང་རང་ཤེས་མ་སོང་ཡོད་མ་རེད་ལབ་རེད། དེ་མ་ཤེས་པ་ཙམ་གྱིས་མེད་པ་ལ་གང་ཡིན་དེ་མེད་པར་དུ་འཛིན་ལ་ཟེར། ཡང་ན་ནི་ཡུལ་དང་ཤེས་པ་དང་ལས་འབྲས་དེ་ཚོ་ཡོད་པར་འཛིན་རེད་བ། དཔེར་ན་བྱེ་བྲག་སྨྲ་བ་འདྲ་བོ་ཡིན་ན་སུ་བཟུང་བ་རྡུལ་ཕྲན་ཆ་མེད་ཡོད་རེད་ལབ་རེད། ཡུལ་བཟུང་རེད། ནང་ཤེས་པ་སྐད་ཅིག་ཆ་མེད་ཡོད་རེད་ལབ་རེད། ཡུལ་བཟུང་རེད། དེ་རེད། ཡང་སེམས་ཙམ་པ་འདྲ་བོ་ཞིག་ཡིན་པ་དབང་དུ་བསམ་བློ་བཏང་ན་སུ་ཡོད་ཡོད་མ་རེད་ཟེར་མེད་པར་འཛིན་རེད། དེ་མེད་པར་འཛིན། ནང་གཉིས་སྟོང་གི་ཤེས་པ་ཡོད་རེད་ཟེར་དེ་ཀ་དེ་ནི་ཤེས་པ་དེ་འཛིན་ར། དེ་ནི་ལས་འབྲས་དེ་ཚོ་ང་ཚོ་ཇི་ལྟར་ཡོད་རེད་ཟེར་བཤད་འདུག་གོ། ལས་འབྲས་སུ་ཡོད་པར་འཛིན་ཅིང་ཟེར། ཡང་ན་ནི་ཡོད་པ་ཡང་འཛིན་གི་མ་རེད། མེད་པ་ཡང་འཛིན་གི་མ་རེད། གང་ཡང་མི་འཛིན་པས་མི་འཛིན་པ་ལས་མེད་པར་ལྟ་བུ་གི་གཉེན་པོ་དེ་ནི་དེ་མེད་པར་ལྟ་བུ་ཀུན་གཞི་ལ་ཚེ་སྔ་ཕྱི་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་བཤད་དེ་རེད་བ། དེ་ཚོ་ཟེར་ནས་ད་ནི་ཀུན་རྫོབ་བདེན་པ་རེད་ད། དེ་ཡིན་དུས་དེ་ནི་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་སུ་ཡོད་པར་ཡིད་ཆེས་པ་དེ་ལ་ཡང་དག་གི་ལྟ་བ་ལབ་རེད། ད་ཡང་དག་གི་ལྟ་བ་དེ་དཔེ་གལ་ཆེན་པོ་ཡིན་པ་ཆེད་དུ་བརྗོད་པའི་ཚོམས་ལས་འཇིག་རྟེན་པ་ཡང་དག་ལྟ་ཟེར། ད་འདི་ཐ་སྙད་ཀུན་རྫོབ་ཀྱི་ནང་ལོགས་ནས་མཐོ་རིས་ཀྱི་ཐོབ་བྱེད་ཀྱི་དེ་ནི་ཡང་དག་གི་ལྟ་བ་རེད། ད་འཇིག་རྟེན་པ་ཡང་དག་ལྟ་ཟེར། ད་ཚེ་སྔ་ཕྱི་ལས་རྒྱུ་འབྲས་ཡོད་པར་ལྟ་བ་རེད། དེ་གི་ལྟ་བ་ཆེན་པོ་དེ་ད་ལྟ་དེ་ལྟ་བ་ནང་ནས་ལྟ་བ་ཡག་ཤོས། བཟང་ཤོས་འཇིག་རྟེན་པ་ལ་དེ་ལས་ལྷག་བརྗོད་པ་གི་ལྟ་བ་ཡོད་མ་རེད། འཇིག་རྟེན་པའི་ནང་ལོགས་ནས་ང་ཚོས་མཐོ་རིས་ཐོབ་དགོས་ན། དེ་ནས་མདོ་ཁམས་ཀྱི་ལྷ་དང་མི་གཉིས་ཡོད་རེད། དེ་ལ་ནི་ཡང་དག་ལྟ་བ་བཞིར་བཞག་དགོས་རེད། དེའི་གི་གོང་དེ་ཉིད་ལ་གཟུགས་ཁམས་གནས་རིས་17། གཟུགས་མེད་སྐྱེ་མཆེད་མུ་བཞི། དེའི་གི་འཕགས་པ་སོ་སོར་དེ་ནས་བསམ་གཟུགས་21ཐམ་པ་ཡོད་རེད། དེ་སྐྱེ་བར་བྱེད་པ་ལ་ད་དགེ་བ་བཅུ་བླང་ཡག་དང་མི་དགེ་བཅུ་སྤང་ཡག་གི་ཡང་དག་གི་ལྟ་བ་དེ་གཞིར་བཟུང་ནས་དེའི་སྟེང་དེ་ཉིད་ལ་ཏིང་ངེ་འཛིན་རྒྱུ་སྒྲུབ་ནས་འགྲོ་དགོས་རེད་བ། དེ་མ་གཏོགས་འགྲོ་ཡ་ཡོད་མ་རེད། འོ་དེ་ཡིན་དུས་དེ་ལྟ་བ་ཆེན་པོ་རེད། སུ་ལ་ཡོད་ཀྱང་པ་དེ་ནི་ཚེ་རབས་སྟོང་དུ་ཡང་ངན་འགྲོ་ལ་འགྲོ་གི་མ་རེད་གསུངས་ཤེས་པ། དེ་ནི་རྒྱུད་ལ་ཡོད་པ་དག་གིས་ཡང་དག་ལྟ་བ་རྒྱུད་ལ་ཡོད་པ་དག་གིས་དེ་ནི་ག་རེ་བྱེད་དགོས་རེད་ཟེར་ན། ད་དང་པོ་དགེ་མི་དགེ་ཧ་གོ་དགོས་རེད་བ། དེ་ཧ་གོ་ཡ་རེད། ཡོད་པ་དག་གིས་རིན་ཆེན་ཕྲེང་བ་ལས་ཟེར། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་འདི་རྒྱུ་དུས་ཀྱི་ཀུན་སློང་དང་དེ་དུས་ཀྱི་ཀུན་སློང་ཟེར་ནས་ང་ཚོ་གཉིས་བཤད་དེ་ཡོད་བ། འདི་གི་རྒྱུ་དུས་ཀྱི་ཀུན་སློང་དེ་རེད་ད། གཙོ་བོ་རྒྱུ་དུས་ཀྱི་ཀུན་སློང་རེད། འདོད་ཆགས་དང་ཞེ་སྡང་གཏི་མུག་དང་དེའི་ཀུན་ནས་བསླངས་ནས་སྒྲུབ་བཞག་པ་ལས་ག་རེ་ཡིན་པ་ཡིན་ན་ཡང་ཚང་མ་མི་དགེ་བ་རེད་ལབ་རེད། དེ་གྱི་ལས་ནི་མི་དགེ་བ་ཟེར། ད་ཀུན་སློང་གི་ད་ནི་རྒྱུ་དུས་ཀྱི་ཀུན་སློང་གི་ད་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གི་ཟེར་གི་རེད། མི་དགེ་བ། ད་མ་ཆགས་ཞེ་སྡང་གཏི་མུག་མེད་ཟེར་འདི་ཡང་དེ་ནི་གཅིག་དེ་རེད། ད་རྒྱུ་དུས་ཀྱི་ཀུན་སློང་རེད། དེ་ཡིན་དུས་མ་ཆགས་པ་དང་འདོད་ཆགས་མེད་པ་དང་ཞེ་སྡང་མེད་པ་དང་གཏི་མུག་མེད་པ་དང་དེའི་རྣམ་པ་གསུམ་དེ་ལས་དགེ་བ་རེད། ད་མི་དགེ་བ་གི་ལས་དེ་ག་ག་རེ་ཟེར་ན་སྤྱིར་ཁམས་གསུམ་འཁོར་བའི་སྡུག་བསྔལ་ཡོངས་རྫོགས་སྐྱེ་གི་རེད་ལབ་རེད། དེ་རེད། སངས་རྒྱས་ད་དེ་མཚོ་སྟེང་རེད་ལབ་རེད། ཡིན་གྱི་ར། སངས་རྒྱས་ཤཱཀྱ་ཐུབ་པ་ཡང་དེ་ནས་གཤེགས་འགྲོ་གི་གནས་སྐབས་དེ་སྔོན་མྱོང་མྱོང་རེད། དེ་སྔོན་མྱོང་ནས་དེ་ནས་ཁོང་སྐུ་རྒྱབ་སྙུང་གི་འདུག་ཟེར་རེད། དེ་ནས་ཉི་མ་གཅིག་ལ་ནི་ཚེར་མང་ཟོས་རེད། སེང་ལྡེང་གི་ཚེར་མང་ཟོས་ནས་དེ་ཟོས་རེད། དེ་ནས་ལྷས་བྱིན་གྱིས་རྡོ་འཕངས་ཡོང་པའི་གནས་སྐབས་སུ་གཟུགས་པོ་ལ་ད་མ་ཕོག་རེད་དེ། མཐེ་མོའི་སྟེང་ནས་དེ་ནས་རྡོ་ཆུང་ཆུང་བ་ཞིག་བརྒྱབ་ནས་ཡང་སངས་རྒྱས་ཁྲག་འཐུང་རེད། དེ་འདྲ་བཟོས་རེད། དེ་ནས་རྗེས་མ་གཤེགས་འགྲོ་བའི་གནས་སྐབས་སུ་ཕལ་ཆེར་ཟས་དུག་ཁོ་རང་གཅིག་ཟོས་ནས་གཤེགས་སོང་རེད། དེ་རེད། མི་ལ་རས་པ་དེ་ནས་ཟས་དུག་ཅན་སྤྲད་ནས་གཤེགས་སོང་རེད་བ། དེ་ནང་བཞིན་ཞིག་ཡོད། དེ་ཚོ་ལྟ་བུ་ཁོ་ཚོ་སངས་རྒྱས་དང་དེ་ནས་ཆེན་པོ་ལ་ཡོད་པ་དེ་ཚོའི་གི་རྒྱུད་ལ་ཡོད་པའི་སྡུག་བསྔལ་ཆུང་ཆུང་ཞིག་ཡིན་ན་ཡང་རྒྱུ་མེད་རྐྱེན་མེད་ཀྱི་ཡོང་གི་ཡོད་མ་རེད་ད། དེ་རེད། འདོད་ཆགས་ཞེ་སྡང་གཏི་མུག་དེ་ད་ང་ཚོའི་བདེན་པ་བཞི་གི་ནང་དེ་ནས་ཀུན་འབྱུང་བདེན་པ་ལ་བརྟེན་ནས་གྲུབ་པ་རེད། དེ་རེད། ད་ལྟ་ང་ཚོའི་གི་གནས་སྐབས་སུ་ལ་དཔེར་ན་ཐ་ན་ཁ་ལག་མང་པོ་ཟ་ཤོག་དུས་ཁྱེད་ཚོ་དེ་ན་གི་ཡོད་ན་མེད་ན་གྲོད་ཁོག་ན་ནས་དེ་ནས་ང་ཚོ་ལྷག་པར་ཤ་ཟ་ཤོག་དུས་ཨ་ལབ་ནས་ཁ་དེ་དྲི་མ་ཕོག་ནས་ཅིག་ན་ཡ་ཡོད་རེད། ད་ཤ་དེ་གཙོ་བོ་དེ་རེད། ད་དེ་ལ་དགའ་རོགས་ནས་ཅིག་ལབ་རེད། ང་ཚོས་ནི་དབྱིན་ཇི་གི་དེ་སྡུག་ཅག་ལབ་འདུག་ཨ་ལབ་དུས་སོ་རི་ལབ་ནས་ལབ་དགོས་གི་འདུག་སྡུག་ཅག་ལབ་གི་འདུག་ཡིན་ནས་གཏུག་དྲི་བཏང་ན་ཁོ་ཚོ་ཇུས་གཏོགས་ཁོ་རང་མི་འདུག་ར། ཧོ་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 ཟེར། དེ་འདྲ་བྱེད་ཀྱི་འདུག་བ། འོ་དེ་ཡིན་དུས་དེ་འདྲ་ཞིག་ཅིག་ན་ཡག་རེད། ད་དེ་ཚོ་ཡིན་ན་ཡང་ནས་དེ་མི་དགེ་བ་ལ་ཡོང་གི་རེད། ད་མི་དགེ་བ་ལ་ཡོང་གི་རེད། དེ་ག་ནང་བཞིན་ཡིན་གྱི་ཉན་གྱི་ཆུ་འདི་ཚོ་ཐམས་ཅད་ལ་གྲོད་ཁོག་ཏུ་དེང་སང་ག་འདྲ་བྱེད་ཀྱི་ཡོད་ན་ཡང་། ཁོ་མ་རེད་ཅིག་ཁྱོད་ལ་ཡག་པོ་ཟེར་དེ་གི་ཅིག་ཀུ་ཀུ་ར་པ་ཁོ་རེད་བ། ད་གཙོ་བོ་ཟེར་ནས་དེ་ང་ཚོ་ཡག་པོ་ཟེར་ནས་དེ་ཚོ་ལ་ཏོག་ཙམ་བྱམས་པོ་བྱེད་ཀྱི་འདུག་བ། ཁྱེད་ཚོས་བྱམས་པོ་ཟེར་ཉན་གྱི་སྐུ་གསུམ་པ་སྐྱིད་པོ་ཅིག་རྔ་མ་གཡུ་དགའ་དགའ་ཟེར་གྱི་འདུག་བ། བྱམས་པོ་ཟེར་དེ་ཡང་ཁོ་རང་གི་ཅིག་སྔར་བསགས་ཀྱི་ལས་དགེ་བ་གི་ཡོང་གི་རེད་ད། ཐ་ན་དེ་ཙམ་ཡང་ལས་དགེ་བ་གི་ཡོང་གི་རེད། ཚང་མ་བདེ་བ་ཡོངས་རྫོགས་ད་མཐོ་སྲིད་རྩེ་ནས་དམའ་མནར་མེད་དམྱལ་ཁམས་ཀྱི་བར་དེ་ནས་ལ་ཏོག་ཙམ་སྐྱིད་པོ་ཡོང་ན་རྒྱུ་དགེ་བའི་ཡོང་གི་རེད། དེ་ནས་ད་ག་ནང་བཞིན་གྱི་ད་ལམ་ལ་ཞུགས་པ་གང་ཟག་ག་གང་འདྲ་ཞིག་ཡིན་པ་ནས་སྡུག་བསྔལ་ཆུང་ཆུང་ཞིག་མིན་པ་ཡིན་ན་ཡང་ དེ་མི་དགེ་བ་གི་ཡོང་ཧོ་རེད། ང་ཚོ་དུས་གསུམ་མཁྱེན་པ་གི་སྐྱེ་བ་གོང་མའི་ལོ་རྒྱུས་བཤད་ནས་དེ་ནས་ཁོང་དུས་ཆེན་ལ་རྣམ་པ་རྩ་བ་ནས་ཡོད་མ་རེད་ལབ་ཡིན་པ། ཨོ་དེ་ནང་བཞིན་ཆགས་ཧོ་རེད། ཚང་མ་ཐམས་ཅད་ཡོང་ཧོ་རེད། དེ་རེད། ཨོ་མི་དགེ་བ་ལས་སྡུག་བསྔལ་ཀྱང་ཡོངས་རྫོགས་གང་དང་། དེའི་ནང་ནས་ལྷག་པར་དུ་ངན་འགྲོ་ཐམས་ཅད་ཟེར། ངན་འགྲོ་ལ་སྐྱེ་ཡ་དེ་གཙོ་བོ་དེ་ཟེར་གི་རེད། དེ་ནས་དགེ་ལས་དགེ་བའི་ལས་དེ་ག་སྐྱེ་རུ་བདེ་འགྲོ་དང་སྐྱེ་བ་ཀུན་ཏུ་བདེ་བ་དག་ཟེར་ཏེ་ཁམས་གསུམ་འཁོར་བའི་སེམས་ཅན། དཔེར་ན་ང་ཡི་དྭགས་ཀྱི་ལུས་སུ་བླངས་པ་ཡིན་ནའི་ཡི་དྭགས་ཀྱི་ལུས་སུ་བླངས་པའི་གནས་སྐབས་སུ་ལ་ཟས་ཡག་ག་དེ་ཚོ་ཐུབ་ཀྱི་མ་རེད་ད། སྡུག་ག་སྣབས་ལུད་འདྲ་བོ་ཁ་ལུད་འདྲ་བོ་སྡུག་ག་ཤེས་ཐུབ་རེད། དེ་ཐུབ་པར་ཟད་པ་དེ་ཡང་ད་ལྟ་གི་ལས་འབྲས་དེ་སྨིན་པ་གི་དེ་ཆགས་ཀྱི་རེད་བ། ང་ཚོ་ལ་ཁྱད་མཚར་དེ་འདྲ་བཤད་ནས་བཤད་ཡ་ཡོད་རེད། ཡ་མ་དུས་ཚོད་མང་པོ་འགྲོ་སོང་། བཤད་ནས་བཤད་ཡ་ཡོད་རེད། དངོས་གནས་དེ་ཡིན་མིན་དེ་ནས་ལོ་རྒྱུས་ནང་ནས་གང་མཐོང་མ་སོང་། སྔས་མ་བཤད་ལ་དེ་ནས་དེ་འདྲ་བཤད་པ་རེད་ཟེར། དེ་ནས་ང་ཚོ་ལ་ལོ་རྒྱུས་བཤད་བསྡད་ཡ་ཡོད་རེད། དེ་ནས་ཚུར་བོ་ལ་ང་ཚོའི་ས་ནས་སྐར་མ་པ་ལ་ལོ་རྒྱུས་མང་པོ་བཤད་ཡ་ཡོད་རེད་བ། དེ་ཡིན་དུས་དེ་ནས་ཚེམ་པོ་གྲུབ་མཁན་ཞིག་ཡོད་རེད། ཚེམ་པོ་གྲུབ་སྐར་མ་པ་ག་དེ་ན་བཟའ་དུ་ཚེམ་བསྡད་མཁན་ཞིག་ཡོད་རེད། ན་བཟའ་ཚེམ་དེ་ག་ཁོ་དེ་ནས་སྤྲང་པོ་ཞིག་ཡོད་རེད་ཟེར་ཏེ། དེ་ནས་སྐར་མ་པ་ལ་འབུལ་བ་དཔེ་མང་པོ་བརྒྱ་འབུལ་སྟོང་འབུལ་ཟེར་ནས་མང་པོ་ཡོད་སླེབས་འདུག་ཟེར། དེ་ཁོ་སེམས་པ་སྐྱོ་རེད་ཟེར། ད་ཅི་དེ་ནས་སྐར་མ་པ་ལ་འདི་འདྲ་ཡོང་གི་འདུག་ང་ལ་ནི་གང་གང་མེད། དཀའ་ལས་རྒྱབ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 ་མཐའ་མ་ད་ཞེ་དྲག་སྤྲད་ཡོད་ཟེར་མ་རེད་བ། ཚུར་བ་ཚང་གི་ཞེ་དྲག་སྤྲད་ཡ་ལུགས་སྲོལ་ཁོ་རང་ཡོད་མ་རེད་ཟེར། ཚུར་བ་ཚང་ཁྱད་ཆོས་ཅིག་ཡོད་རེད་ཟེར། རྐུ་མ་རྒྱབ་སོང་ན་ཁྱོད་རྐུ་སོང་ལབ་ཡ་ཡོད་མ་རེད་ཟེར། ངས་རྐུ་ཁུ་བ་རྐུ་འདུག་ཟེར་ར། ཡིན་ནའི་རྔན་པ་ཟེར་ན་ཁྱོད་ཡག་པོ་ཟེར་ཟེར་རྔན་པ་སྤྲད་ཡ་ལུགས་སྲོལ་ཡོད་མ་རེད་ཟེར། དེ་ཡིན་དུས་ཁུ་བ་མ་ཐོབ་ཡིན་ཟེར་ར། དེ་འདྲ་ཟེར། དེ་ནས་སེམས་པ་སྐྱོ་བསྡད་དེ། དེ་ནས་སྐར་མ་པ་ལྷན་དུ་ཡོད་དེ་ཁོ་སྐད་ཆ་བཤད་ཡིན་ཟེར་ར། ཙི་ཁྱེད་ལ་ནི་བསོད་ནམས་དེ་འདྲ་ཟེར་བརྒྱ་འབུལ་སྟོང་འབུལ་ཟེར་ནས་ཡོང་ཡ་འདུག་ང་ལ་ནི་གང་གང་མི་འདུག་སྐྱེ་དམན་སྤུ་གུ་དེ་ཚོ་དཀའ་ལས་འདུག་ཟེར་སྐད་ཆ་བཤད་ཡིན་ཟེར་ར། སྐར་མ་པ་སྙན་གྱི་ནི་ཨོ་རེད་ཟེར། ད་སང་ཉིན་འབུལ་བ་ག་ཚད་འབུལ་བ་ག་ཚད་སླེབས་སོང་ན་ཆ་ཚང་ཁྱོད་རང་ལ་སྤྲད་ཡོད་ཡིན་གསུངས། གསུངས་པ་རེད་ལབ་རེད། དེ་རེད། ད་ངས་ཡིག་ཆ་ནས་མཐོང་མ་སོང་། ད་ཡང་དེ་ང་ཚོའི་ངག་རྒྱུན་ལོ་རྒྱུས་རེད། ད་ང་ཚོའི་ངག་རྒྱུན་ལོ་རྒྱུས་རེད། དེ་འདྲ་བཤད་པ་ནི་སང་ཉིན་ད་ཁོ་རེ་བ་ཆེན་པོ་ཟེར་ཅིག་ཀོ་ཀོ་ཀོ་དུ་མི་གཅིག་ག་ཡོང་ཡ་ཡོད་མ་རེད་ཟེར། རྡོག་པོ་གཅིག་ག་ཡོང་ཡ་ཡོད་མ་རེད་ཟེར། རྡོག་པོ་གཅིག་ཡོང་ཡ་མེད་དུ་སུ་འགྲོ་ཤེས་ལ་ཚུར་བུ་ཕོ་ནས་ད་ལྟ་ཡོང་ས་ཏག་ཏག་རེད་འདུག་འབྲོག་པ་ཡོང་ས་ཏག་ཏག་རེད་འདུག་ཚུར་བུ་ཕོ་ནས་མི་གཅིག་མ་ཡོང་ནས་སྐར་མ་པ་གཅིག་མཇལ་རེད་ཟེར། དེ་ནས་ཁོ་དགའ་ཐག་ཆོད་ནས་གཅིག་རྒྱུགས་སོང་བ་རེད་ཟེར། གཅིག་རྒྱུགས་སོང་དུས་ཀོ་བ། སེམས་ཅན་མུ་གེ་ཤི་སོང་བ་ཀོ་བ། དེ་ཡང་ཀོ་བ་གི་གཡག་གི་ཀོ་བ་ཟེར། གཡག་པགས་པ་དེ་རོ། ཀོ་བ་དེ་རྒྱབ་ལོགས་ནས་རུལ་ནས་ཨེ་གོང་བོག་སོང་བ་ཞིག་ཡོད་རེད་ཟེར། དེ་སྐར་མ་པ་གི་མདང་རེད་ཟེར། དེ་ཁོ་དཔེ་སེམས་པ་སྐྱོ་ཐག་ཆོད་ན་ཙི་ང་ལས་ངན་དེ་གང་ཡིན་ན་ཟེར། སྐར་མ་པ་དུས་རྒྱུན་དེ་འདྲ་ཡོང་ཡ་ལ་ད་ལྟ་འདི་མ་གཏོགས་ཡོང་ཡ་མི་འདུག་གང་ལ་ཟེར། ཁོ་ངུས་རེད། སེམས་པ་སྐྱོ་རེད་ཟེར། དེ་སྐར་མ་པ་གི་གསུང་རེད་ཟེར། ཁྱོད་རང་སེམས་པ་མ་སྐྱོ་ཟེར། དེ་ནས་སྔས་མ་ཁྱོད་རང་ལ་སྔར་བསགས་ཀྱི་དགེ་བ་ཁྱོན་ནས་མི་འདུག་ཟེར། དེ་རེད། སྐྱེ་བ་གོང་མ་གོང་མ་ཞིག་ལ་ཁྱོད་རང་ཚེམ་པོ་རྒྱག་མཁན་རེད་འདུག་ཟེར། དེའི་གནས་སྐབས་སུ་ལ་ད་ལྟ་ང་ཚོ་ཁབ་ཚོར་སོགས་མ་ཡོད་ཅིང་མགོ་ལ་པགས་པ་ཞིག་འདི་ནི་ལྷེབ་ལྷེབ་ཞིག་གོན་རེད། ང་ཚོ་ནི་མཐེབ་གཅིག་ལ་རེད་ད། མཐེབ་མེད་བཅུ་བཞི་རེད་ཟེར། མཐེབ་གཅིག་ལ་རེད་ད། གང་ཟེར་འདི་ན་ཅེ་གོན་ནི་ཚེམ་པོ་རྒྱ་མཚོ་ཟེར་ཟེར་ཞིག་དེ་འདྲ་མ་རྙིང་པ་ཨེ་གོང་བོག་སོང་བ་ཞིག་ཁྱི་མོ་སྤུ་གུ་བཞག་བསྡད་པ་ཁྱི་ཨ་མ་ཞིག་ལ་སྤྲད་མྱོང་འདུག་ཟེར། དེའི་གི་དགེ་བའི་རྒྱུ་མཚན་ལ་བརྟེན་ནས་དེ་རིང་ཀོ་བ་རུལ་བ་འདི་ཐོབ་པ་རེད་ཟེར། གལ་སྲིད་དེ་མིན་ན་དེ་རིང་རྩ་བ་ནས་ཐོབ་གི་མ་རེད་བསམ། དེ་ཁྱོད་སེམས་གསོ་ཟེར་རེད་ཟེར་བཤད་ཡ་ཡོད་རེད་ད། ད་དེ་དངོས་གནས་ལོ་རྒྱུས་དུ་སོང་ཡོད་མེད་ཧ་མ་གོ། ད་རྒྱུ་འབྲས་འགྲོ་སྟངས་བདེན་པ་བདེན་རྐྱང་རེད་དེ། འགྲོ་སྟངས་དེ་ག་རང་རེད། སྔོན་ལ་གཅིག་དགེ་བ་ཞིག་འགྲོ་དགོས་རེད་མ་གཏོགས་དགེ་བ་ཞིག་མ་སོང་བ་ཟེར་ནས་སྟབས་ལེགས་དུས་བབ་ཟེར་ནས་ནམ་ཡང་ཐོབ་ཡ་ཡོད་མ་རེད། དེ་རེད། ལས་འབྲས་བསླུ་བ་མེད་པ་འདི་ཐམས་ཅད་མཁྱེན་པའི་ཁྱད་ཆོས་ཡིན་ཟེར་དེ་དེ་རེད། བསླུ་མེད་ད་ཐམས་ཅད་མཁྱེན་པའི་གཟིགས་སྐྱོང་མ་རེད་ད། ཡང་ཐམས་ཅད་མཁྱེན་པའི་ཁྱད་ཆོས་རེད་ཟེར་དེ་སངས་རྒྱས་གཟིགས་སྐྱོང་འདྲ་བོ་ཞིག་གོ་འདུག་ལས་རྒྱུ་འབྲས་དེ་ཚོ་ང་ཚོས་མི་མང་ཆེ་ག་ཅེ་ང་ཚོས་གི་འདུག་མ་འདུག་བསམ་བློ། ཁོ་དེ་ནང་པ་མ་རེད་དེ་ཟེར་ན་སྡིག་པ་ཨེ་ཡོད་གང་ཤེས་ལབ། ང་མི་མང་པོས་ལབ་གི་འདུག་དེ་རེད། དགེ་བ་ཨེ་ཡོད་གང་ཤེས་ལབ་འདུག་དེ་ལྟར་སྐད་ཆ་མ་ད་དངོས་གནས་ཚུར་ད་ལྟ་ཚོ་ཕ་སྐྱོར་ཤོག་དེ། སྐྱེ་གང་སྐྱེས་པའི་དགེ་བ་དང་མི་དགེ་བའི་གནད་འགག་ཤེས་པའི་སྒོ་ནས་དེ་ནས་དགེ་སྡིག་སྤང་བླང་གི་གནས་ལ་འཇོག་དགོས་རེད་ལབ་དགོས་རེད། ད་ད་ར་ཡིན་དེ་གནད་འགག་ཤེས་པའི་ཟེར་ཟེར་ད་དེ་ན་མ་བཞག་རང་བཞག་ཆགས་སོང་། ཁ་ཤས་ནི་དུས་ཚོད་རྫོགས་སོང་སྟེ། ད་འདིའི་ཞབས་དེ་ནས་མི་དགེ་སྤང་བྱ་མི་དགེ་བ་བཅུ་བླང་བྱ་དགེ་བ་བཅུ་གི་རྣམ་གཞག་ཐོག་ནས་དེ་ཡང་ཏོག་ཙམ་བཤད་འདུག་གོ་ཏོ། ཨོ་དེ་ཡིན་དུས་ད་ཁྱེད་རྣམ་པ་ཤེས་ཨ། དེ་ནས་ད་ལྟ་འདིའི་རིན་ཆེན་ཕྲེང་བ་གི་ལུང་ཞིག་འཕངས་སོང་བ་དེ་དགེ་མི་དགེ་དབྱེ་འབྱེད་ཟིག་རེད། ད་ཞབས་ཀྱི་ཕྲ་བ་དང་གང་ཞིག་དེ་རྩ་བ་རགས་པ་འདྲ་བོ་ཟེར་ན་ད་འདི་ཙམ་ཅིག་གི་འགྲིག་གི་ཡོད་རེད། དེ་ཟེར་དེ་གི་དགེ་མི་དགེ་གཉིས་དེ་ཧ་གོ། དེ་ནས་མི་དགེ་བ་བཅུ་དང་དགེ་བ་བཅུ་ཟེར་ཡ་དེ་ཡང་རགས་པ་དབང་དུ་བཟོས་པ་རེད་མ་གཏོགས་ཚང་མ་འདུས་པ་ཞིག་མ་རེད་གསུངས་ནས་ཀོང་སྤྲུལ་རིན་པོ་ཆེ་བཤད་འདུག་བ། དེ་ཡོད་ནི་ཚོ་ད་ང་མངོན་པ་མཛོད་ལ་དེ་འདྲ་བཤད་ཞིག་ཡོད་ད་ར། འོ་ད་དེ་བཤད་སར་ཐོག་འགྲོ། འོ་དེ་དུས་དགེ་བ་དང་མི་དགེ་བའི་གནད་འགག་ཤེས་པས་ཟེར་ད་ར་ཡ།